ང་དྲི་རྩད་ཐེངས་མ་མང་པོ་བྱས་སོང་། བྱས་སོང་བ་སྐད་ཆ་བདེན་པ་ཡིན། ང་ཡང་སྐད་རྒྱབ་སོང་། དྲི་རྩད་བྱས་སོང་། ཡིན་ནའང་ང་རང་གི་རྩ་ཁྲིམས་བཅའ་ཁྲིམས་ཉེས་ཁྲིམས་སྲུང་ནས་མ་འགལ་ཙང་རྒྱལ་ཁབ་ཀྱི་ཁྲིམས་ཡང་དག་ཡིན་དུས་ང་མར་གློད་བྱུང་། ཆོ་རོང་པོ་ཡིན་ཡ། ད་ཁྲིམས་ལ་རྒྱལ་ས་སྙིང་གི་འདུག་གས་ཨེ་སྙིང་གི་འདུག་གས་གཅིག་བལྟས། དེ་ནས་མར་ལ་ཆབ་སྲིད་ཀྱི་ཞྭ་མོ་གཡོག་ཐུབ་ཀྱི་འདུག་གས་གཅིག་བལྟས། དེ་ནས་ཆོས་ལུགས་ཀྱི་ནང་ལོགས་ནས་ཨ་ནི་ཅིག་ལྕགས་ཞྭ་རེད་ཟེར་ཞྭ་མོ་གཡོག་ཐུབ་ཀྱི་འདུག་གས་གཅིག་བལྟས། ཡང་མིན་ན་ཁོ་ཅིག་ལྟ་ལོག་པ་རེད་ཟེར་ཞྭ་མོ་གཡོག་ཐུབ་ཀྱི་འདུག་གས་གཅིག་བལྟས། འདམ་ཉམས་པ་རེད་ཟེར་ཞྭ་མོ་གཡོག་ཐུབ་ཀྱི་འདུག་གས་གཅིག་བལྟས། བྱས་ཙང་ཁྱེད་ཚོ་གི་མི་དང་མི་ཐུག་ན་ང་སུ་གང་ཅི་ལས་རྩ་བ་ཉིད་ནས་ཞེད་ཀྱི་མི་འདུག་ཡིན་ན་ཡང་མི་དང་འདྲེ་མོ་འདྲ་པོ་དང་དུད་འགྲོ་འདྲ་པོ་ཐུག་ན་ང་ཞེད་ཀྱི་འདུག་མི་རིགས་ཀྱི་ནང་ལོགས་ལ་ལྷ་སྲུང་མ་གི་འཁྲུག་གཞི་འདྲ་པོ་ཅིག་བཞག་བྱས་བྱས་རོ། འདྲེ་དེ་ག་གནོད་ཀྱི་རེད་ཟེར། ཤེས་འདྲེ་ཤོར་ད་ལྟ་འདི་འདྲས་འདྲ་པོ་ཅིག་ལབ་བྱས་བྱས་དེ་གི་བར་མཚམས་ནས་ཁོ་དད་པ་ཟེར་ཡ་དེ་སྒེར་དོན་འདྲ་པོ་ཅིག་གི་རྣམ་པ་ཅིག་ཆགས་བསྡད་ཡོད་རེད། དད་པ་བྱེད་དང་མ་བྱེད་ཟེར་ཡ་དེ་སོ་སོ་སྒེར་དོན་ཅིག་རེད། ཡིན་གཅིག་བ་བྱེད་ཡིན་གཅིག་གི་ཏང་རྒྱབ་རེད་ཤག་དེ་སོང་ཙང་དེ་ང་དེ་ཁྱོད་ཀྱི་ཨ་སང་། ལོ་ལོ་ལོ། ཚུལ་འཆལ་ཀུན་ཉེས་འདི་ཚུལ་གཤིན་རྗེ་བུ་ཆུང་དཀར་ནག་དེའུ་དེ་རེད་ལ་འཕྲུལ་དེབ་རེད། ཨོ་དེ་ད་དེ་ནང་གི་ད་དེབ་དེ་ནང་དགེ་མཚན་དེ་གའི་ལོ་སྐྱོན་དེ་གའི་བཞག་བཞག་གང་མི་འདུག་དགེ་མཚན་དེ་ཚོ་མགོ་དེ་ནས་མར་ལ་ཆོས་ལུགས་ག་འདྲས་ག་འདྲས་བྱེད་དགོས་པ། ཡང་དག་པའི་ཆོས་ལུགས་ཀྱི་འགྲོ་སྟངས་ག་འདྲས་ཡིན་བསྡད་པ། མི་ལ་དེ་ཚོ་གི་མ་པ་དེ་ཚོ་ག་འདྲས་སེ་བསྟེན་ཡོད་པ་དེ་ཚོ་གི་སྐོར་མང་པོ་བྲིས་ཡོད་རེད་ལ། ཨོ་ད་དེ་གའི་དེ་ཞིབ་དེ་གའི་མ་བསྟན་ནི། ད་དེ་ན་སྐལ་བ་ཡོད་རེད། ཟིན་མ་ནུས་ཟེར། ངས་དེ་སྐྱོན་གཉིས་ཀར་བཤད་སྐད་འཕྲིན་ཨང་གྲངས་དེ་གདོང་ཕེབས་ཞུ་ད། སྐད་འཕྲིན་ཨང་གྲངས་ངས་གཙོ་བོ་དེ་དང་པོ་དེ་གང་དེ་སྐད་འཕྲིན་ཨང་གྲངས་ཡོད་རེད། དེ་ཐོག་ནས་སྐད་ཆ་མང་པོ་བཤད་མི་འདུག་བ། སྐྱོན་དང་ཁྱེད་གཉིས་ཀར་བཤད་ན་འདིར་རྒྱུ་མཚན་ཡོད་རེད། དེ་གོ་བ་ལེན་ཡོད་རེད་བ། ད་དུང་ང་ཚོ་ད་མི་གྲངས་དེ་ལོངས་ནས་མ་ལོངས་ནས་སང་ཉིན་བྱས། སང་ཉིན་ཕྱི་དྲོ་ནས་འགོ་བཙུགས་དགོས་ཡིན་ན་འདྲ། སང་ཉིན་ནས་ཨ་ནི་དངོས་སུ་ང་ཚོ་ག་རེ་རེད་ཟེར་དུས་བུ་ཆུང་བཀའ་ཐང་གི་ཚོགས་པའི་ནང་ལོགས་ལ་འགྲེལ་བཤད་དང་དེ་གའི་ཚང་མ་ལ་འགོ་བཙུགས་ཀྱི་ཡིན། འོ་ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་འགོ་བཙུགས་བཞག་གི་ཡིན། ད་ང་ཚོ་ཡང་མི་གྲངས་དེ་ཡར་གཅིག་ལོངས་དགོས་རེད་ཟེར་དེ་འདྲ་སྒུག་བསྡད་ན་མི་མང་པོ་ཅིག་ད་དེབ་ཉོས་བྱས་སྒུག་བསྡད་ཡོད་རེད། ཉན་ཡག་ལ་སྒུག་བསྡད་ཡོད་རེད། དེ་ཏག་ཏག་བསྡད་ས་མ་རེད། འོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ཡང་དག་པའི་ལམ་ཕྱོགས་འགྲེལ་བཤད་དེ་ཚོ་ཡག་པོ་རྒྱབ་ཐུབ་ན་ཡག་པོ་རེད། ད་ཚོད་འཛིན་མེད་ཀྱི་ འགྲེལ་བཤད་དེ་གའི་ཚང་མ་ལོག་ཅིག་བརྒྱབ། ཨ་ནི་དེ་གི་ལམ་ཁ་ནས་འདི་ང་རའི་གི་ཨ་ནི་ལྟ་ཚུལ་གྱི་ཐོག་ནས་འགྲེལ་བཤད་ཅིག་བརྒྱབ། ཨ་ནི་ཁྱེད་རྣམ་པའི་ལག་པ་ལ་དེབ་དེ་ཆ་ཚང་ལ་འབྱོར་བ་རེད་བ། འབྱོར་ཚར་དུས་ཙམ་པ་ལ་ཨ་ནི་ཁྱེད་རྣམ་པ་གིས་གཟིགས་པའི་གི་མྱོང་ཚོར་ཅིག་བྱས། ཨ་ནི་ང་ཚོ་མྱོང་ཚོར་གཉིས་འདི་བསྡུར་བྱས་བྱས་རེད་བ། བསྡུར་བ་ཅིག་བཏང་བྱས་བྱས་ཨ་ནི་མཉམ་དུ་བགྲོ་གླེང་ཅིག་བཟོ་རེད་བ། འོ་ཏག་ཏག་རེད། ཏག་ཏག་ད་ཡ་དཔེ་དཔེ་ཡག་པོ་བྱུང་སོང་། ཨ་ནི་ང་ཚོ་ཕན་ཚུན་བར་ལ་བགྲོ་གླེང་ཅིག་བཟོ། དེ་འདྲ་ཡག་པོ་ཞེ་པོ་ཅིག་ཡོང་ས་རེད་བསམ་གྱི་འདུག་ད་བགྲོ་གླེང་དེ་བསྟན་འཛིན་སེམས་ལ་དགེ་སྐྱོན་གཉིས་བགྲོ་གླེང་བྱེད་མོ་རེད་ད། ཨོ་ལགས་སོ་ལགས་སོ། ད་བུ་ཆུང་གི་ནག་ཟེར་ད་དེ་ ད་དགེ་སྐྱོན་གཉིས་ཀྱི་བགྲོ་གླེང་བྱེད་ན་ད་བློ་སྐྱེད་རག་ཡ་འདུག་བློ་སྐྱེད། རྒྱུད་དང་འབྲེལ་བ་ཡོད་པའི་ ད་དེ་རྒྱ་གར་བཤད་ན་བློ་སྐྱེད་རག་ཡ་ཡོད་མ་རེད་བ། རྒྱུད་དེ་གལ་ཆེན་ཟེར་རེད་ད། ད་བློ་སྐྱེད་ལ་དེ་ཟེར་མེད་ལས་དེ་དགེ་དང་སྐྱོན་གཉིས་ཀྱི་ཚང་མ་བྱ་ད་ནི་བཀའ། དེ་རྗེས་སུ་ད་ཁྱེད་རྣམ་པ་གོ་ཉན་ཡོད་ན་རྒྱབ་ལོགས་དེ་གི་ངའི་གཙོ་བིན་དང་པོ་དེ་ག་འདྲ་སྐད་འཕྲིན་ཨང་གྲངས་ལ་གདོང་ཕེབས་ཤོག་བུ་ཟེར་དེ། སྐད་ཆ་འདྲ་ཞིག་ཉིན་མ་རེད་བ། སྐྱོན་འདོན་མཁན་ཡོད་མ་རེད་བ། ཁར་ཐུག་ང་ཚོ་སྐད་འཕྲིན་ཨང་གྲངས་འདི་ག་ནས་སྐད་འཕྲིན་གདོང་ཕེབས་ཤོག་ད་ངའི་གཙོ་བིན་དང་པོ་ཞིག་འདུག་བ། དེ་ག་འདི་136389763བྱས་ཀྱོག་ཁ་བ་འདྲ་ཤོག་རེད། དེ་ག་ནས་སྐད་འཕྲིན་འདི་གདོང་། ཨ་ནི་དེབ་འདི་གཟིགས། དེབ་འདི་གཟིགས་ཚར། ད་ཡག་པོ་ཡིན། སྐྱོན་རེ་ཞིག་རྒན་རེ་ཞིག་དང་དེ་ཕན་ཚུན་མེད། ཅིག་རེད། ཧ་གོ་འགྲོ་གི་རེད་བ། ད་འགྲོ་བ་མཉམ་འགྲོ་གི་རེད་བ། ད་ང་ཚོ། ད་ང་ཚོ་ག་རེ་ཡིན་ན་མེད་ན་ལས་མི་གྲངས་འདི་ད་ག་ལ་གང་འཚམ་སླེབས་ཡོང་གི་འདུག་ཨ་ནི་འདི་ནས་ང་ཚོ་ཚོགས་པའི་ནང་ལོགས་ལ་ད་སང་ཉིན་ནས་ཅིག་ང་ལས་བྱེད་འགོ་ཚུགས་ཤིང་། ང་རང་ལ་དེབ་མང་པོ་དེབ་རྩ་ཐུག་ལྟ་མྱོང་བྱས་འདུག་འདུག་ད་གན་ཚ་ནི་ཚོགས་པའི་ནང་ཚུད་ལོ་གཅིག་ལྷག་འགྲོ་ཟིན། ད་བློ་སྐྱེད་མང་པོ་རག་སོང་། དེ་དཔེ་ཡག་པོ་རེད་འདུག་ད་རེས་གན་ནི་འདུག་པོ་བྱས་དེབ་གཏོང་ཡག་དཔེ་ཡག་པོ་རེད་ཟེར་འདུག་ད་དཔེ་མི་སྲིད་མི་དཔེ་ཡག་པོ་འདུག 做长期的，会不会就在一个加分口呢？让我们一起来期待一下。我们今天晚上再见。 ཨ་ལས་དམག་དཔོན་ལགས་ཡིན་འདྲ། སྐད་ཅོར་ཞེ་པོ་ཅིག་རྒྱག་མཁན་ཞིག་འདུག་སུ་ཡིན་ན་བསམ་སོང་། ཨ་ནི་ང་ཚོ་འདུག་སེ་བྱེད་ད་ཨ་ནི་ཡག་པོ་འདུག་ཨ། ཨ་ནི་ང་ཚོ་དེ་སྐད་ཅོར་ཞེ་པོ་སླེབས་སོང་། ཁྱེད་རྣམ་པ་གོ་ཉན་ཡོད་ན་ཟེར་གོ་བ་རེད་ལ། གཙོ་རྡོག་རྡོག་དེ་ངས་ཡིན་གཅིག་མིན་གཅིག་ཉན་དེ་ཉོ་དགོས་ཡོད། ཉན་དེ་ཡག་ཤོས་ཡིན་གྱི་ཤེས་ཀྱི་མེད་ལ། ཨ་ནི་ཁྱེད་རྣམ་པ་ངས་འཕྲུལ་དེབ་དེ་བཟོས་ན་བཟོས་པ་རེད། དེ་ག་འདི་ཁ་ལས་ཅིག་རྒྱབ་བཞག་རེད། ལས་ཚེ་ཉོ་མཁན་མང་ཙམ་བྱུང་ན་ང་རང་ལས་ཁྱད་ཆོས་ཡོད་རེད་བ། གཉིས་ནས་ང་འགྲེལ་བཤད་དང་དེ་ཚོ་ནས་ཡིན། མི་མང་ནས་རྒྱག་དགོས་རེད། ཉུང་ནས་རྒྱག་དགོས་རེད། གོ་བསྡད་དུས་ཙམ་པ་ལ་ཨ་ནི་ཅིག་གང་མགྱོགས་ར་པོ་ཅིག་ད་ང་རའི་ལས་ཀ་དེ་ག་དེ་རིང་བྱས། ཨ་ནི་ང་ཚོ་སང་ཉིན་ནས་ཨ་ནི་སྐད་འཕྲིན་གྱི་ཚོགས་པ་ད་ལྟ་བུ་ཆུང་དཀར་ནག་ནང་ལོགས་ལ་འགྲེལ་བཤད་དེ་གའི་ཚང་མ་ལོག་ཅིག་ལྷོད་ལྷོད་བྱས། དེ་ནས་མར་ལ་དྲ་སྒམ་དྲ་སྒམ་བཟོས་བྱས་ཨ་ནི་རྒྱབ་བཞག་གི་ཡིན། ཨ་ནི་འདིའི་བབ་ལམ་ཁ་ནས་ཨ་ནི་ཁྱེད་རྣམ་པ་དེབ་གཟིགས་མགྱོགས་དེ་གའི་གི་ནས་ལས་ཀའི་དེབ་དེ་ཡག་པོ་བྱས་གཟིགས་རུ་བ། འགྲོ་སོང་ཅིག་ནི་བཏང་ཚར་བ་རེད། ཀླད་ཙི་གཟིགས། ཨ་ནི་གཡུག་མ་བཞག་པ་བྱས་ལྷོད་ལྷོད་བྱས་བྱས་བལྟས། ཨ་ནི་འདི་གི་ལམ་ཁ་ནས་ང་ཚོ་ཕྱོགས་གཉིས་ཀྱི་ནས་ཨ་ནི་སོ་སོ་གི་ལྟ་ཚུལ་གྱི་ལམ་ཁ་ནས་དེབ་དེ་གི་ནང་དོན་རུ་བ། དེ་གི་ལྟ་ཚུལ་གྱི་ལམ་ཁ་ནས་བགྲོ་གླེང་ཅིག་བཟོ་རུ་བ། ད་ང་ཚོ་བགྲོ་གླེང་བཟོ་བགྲོ་གླེང་བཟོ་ཟེར་དུས་ཙམ་པ་ལ་གཙོ་བོ་དང་པོ་དེ་འདི་དགོས་ཀྱི་འདུག་བརྗོད་གཞི་ཞིག་བརྗོད་གཞི་ཅིག་གཏན་ལ་ཕབ་པའི་གི་ལམ་ཁ་ནས་ཨ་ནི་བགྲོ་གླེང་ཅིག་བཟོ་ན་ཡག་པོ་འདུག་མ་གཞི། གཞན། ཁ་ཤས་ཡང་འདི་བར་མཚམས་ནས་ཁྱོད་འདི་བཤད་ཆོག་གི་མ་རེད། ཁྱོད་འདི་ལེན་ཆོག་གི་མ་རེད་ཟེར་ན་ཡོང་གི་མ་རེད་བ། དེ་ཡིན་དུས་སྔོན་ལ་ཁྱེད་རྣམ་པས་དེབ་དེ་ཅིག་བལྟས། བལྟས་ཚར་བའི་གི་རྗེས་ལ་ཨ་ནི་དེབ་དེ་ག་རེ་ཡིན་དང་མིན་ཨ་ནི་ཅིག་ལབ་ཤོག་ད་ཡང་སྙན་ཆ་ལོགས་ཀ་ཅིག་ཐོན་ཡོང་གི་རེད། རྒན་ལགས་ད་ལྟ་དེ་ང་དེའི་ནང་ལ་ཞུགས་མཁན་ཡིན་ལ་ཡང་། ད་ནི་ཚོགས་པ་དེའི་ནང་ལ་ཡང་སྐད་རིགས་འདྲ་མི་འདྲ་ར་ཞིག་བཤད་པ་ཡིན་ན་ཡང་ཏག་ཏག་རང་ཞིག་མ་བསྡད་པ་རེད། དེ་ཡང་བཤད་རེས་ཞིག་ཕོག་གི་མི་འདུག་ལགས་ལགས་ཁྱེད་ནང་མ་རེད་ལ། ཨ་ནི་ང་ཚོ་འདི་རེད་ལ། ཚུལ་འཆལ་ཀུན་ཉོན་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་འདི་གི་ཚོགས་པ་རེད་ལ། ད་དེ་ཉོས་སོང་ན་དེབ་དེ་བལྟས་ཨ་ནི་དེབ་དེ་གི་ལམ་ཁ་ནས་བགྲོ་གླེང་བཟོ་ས་གི་སྐད་འཕྲིན་གྱི་ཚོགས་པ་ཅིག་རེད། ཨ་ནི་ཁྱེད་རྣམ་པ་དེབ་དེ་གཟིགས་གནང་ན་གོང་ཚད་དེ་150་རེད་ཤག་ཨོ་ལགས་སོ། དེ་ན་ཡོད་ཡོད། དེ་རིན་པ་ག་ཚོད་རེད་ལགས། ཨོ་150་རེད་ཤག་ལ། 150་རེད་ཤག་ཡ་རྒན། ཁྱེད་བཙོང་རྒྱུ་ཡིན་དང་། ད་ལྟ་དེ་ལ་ཚུལ་འཆལ་ཀུན་ཉོན་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་ལྡེའུ་བྱེད་པ་འཕྲང་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་བྲིས་བཞག་རྒྱུ་བྱེད། འདིར་གཙོ་བོ་བརྗོད་བྱ་ཅི་རེད་དོ། བརྗོད་བྱ་འདྲ་པོ་ཅིག་ཡིན་ན་ངས་ཁྱེད་རང་ལ་དེ་ནས་མ་མགོ་ནས་ཁོ་རང་གི་བརྩམས་པར་དམ་བཅའ་བ་དེ་གི་ནང་ལོགས་ནས་ག་ལ་གང་འཚམ་ཅིག་ཐོན་ཡོང་ཡ་འདྲ་པོ་རེད། ད་ཡང་ང་ཚོ་དམིགས་འཛུགས་འདྲ་པོ་བཤད་བསྡད་ན་ཤེས་རེད་ཟིན་ནོ། སྟོན་པའི་བསྟན་པ་གསེར་གྱི་རི་བོ་ལ། སྨོན་ལོག་བདུད་སྤྲུལ་ར་རྒན་གསེར་རྫུས་ནས། དུས་ངན་སྐལ་དམན་ངན་འགྲོའི་གནས་སུ་ཁྲིད། བཀའ་གཏེར་ལུང་བསྟན་ད་ལྟའི་དུས་ངན་འདི། མཁྲིས་ནད་ཅན་གྱི་དུང་དཀར་སེང་སྟག་དང་། དུས་ངན་མི་རྣམས་ལྷ་བདུད་ནོར་བུ་ལ། བསྟན་སྲིད་རང་གཞན་ཀུན་གྱི་ལྟ་བྱེད་ཞིག་ཅུང་ཟད་ཕན་དུ་རེ་ནས་རྙེད་དེ་རྩོམ། ཁོ་རང་གི་བརྩམས་པར་དམ་བཅའ་བ་གཙོ་བོ་གི་དེ་གི་ནང་དོན་དེ། སངས་རྒྱས་ཀྱི་བསྟན་པ་གི་གསེར་གྱི་རི་བོ་འདྲ་པོ་གི་བསྟན་པ་གི་ཨ་ནི་བསྟན་པ་དེ་ལ་རོ། སངས་རྒྱས་ཀྱི་བསྟན་པ་དེ་ལ་ཨ་ནི་སྨོན་ལམ་ལོག་པའི་གི་བདུད་ཀྱི་སྤྲུལ་པ་གི་ཨ་ནི་ར་རྒན་དེ་འདྲ་ཁ་ཤས་ཅིག་གིས་ཅིག་ཤཱཀྱ་ཐུབ་པ་གི་རྗེས་འཇུག་ཡིན་མདོག་གི་ཆོས་པ་ཡིན་ཁུལ་གྱི་ཆོས་མིན་གྱི་བྱ་བ་བྱེད་བསྡད་མཁན་རོ། དེ་འདྲ་གི་མི་དེ་འདྲ་གི་སེར་མོ་བའི་དཀྱིལ་ལ་འཛུལ་བྱས་བྱས་དུས་ངན་པ་གི་སྐལ་དམན་གྱི་ཨ་ནི་ཅིག་སྐལ་བ་དམན་བསྡད་པའི་གི་མི་རྣམས་དེ་དག་དེ་ངན་འགྲོ་གི་གནས་སུ་ཁྲིད་འགྲོ་གི་འདུག་ཨ་ནི་བཀའ་དང་བསྟན་བཅོས་རྣམས་ཀྱི་ནང་ལོགས་ལ་བསྟན་བཞག་པའི་གི་ད་ལྟའི་གི་དུས་ངན་འདྲ་པོ་དེ་ལ་ཨ་ནི་མཁྲིས་ནད་ཅན་གྱི་དུང་དཀར་སེར་སྟག་དང་ཟེར། མཁྲིས་ནད་ན་བསྡད་པའི་གི་མི་དེ་གའི་དུང་དཀར་པོ་སེར་པོ་མཐོང་པ་ནང་བཞིན་གྱི་ག་རེ་རེད་ཟེར་དུས་དུས་ངན་གྱི་མི་རྣམས་ཀྱིས་ལྷ་དང་བདུད་གཉིས་ནོར་བའི་གི་སྐབས་འདི་ལ། ལྷ་ག་རེ་ཡིན་བསྡད་པ་དང་བདུད་ག་རེ་ཡིན་བསྡད་པ་དེ་ནོར་བའི་གི་སྐབས་འདི་ལ། ཨ་ནི་ག་རེ་རེད་ཟེར་དུས་དུས་ངན་མི་རྣམས་ལྷ་བདུད་ནོར་བའི་གི་སྐབས་འདི་ལ་བསྟན་སྲིད་རང་གཞན་ཀུན་གྱི་རྟག་ཆད་ཀྱི་གཞི། བསྟན་པ་དང་སྲིད་གཉིས་ཀྱི་རང་གཞན་ཀུན་གྱི་རྟག་ཆད་ཀྱི་གཞི་འདྲ་པོ་ལ། ཨ་ནི་ཅིག་ཕན་ན་བསམ་བྱས་བྱས་ཁོ་རང་གིས་དེ་བརྩམས་པ་ཡིན། དེ་འདྲའི་འདྲ་པོ་ཅིག་དེའི་གི་ནང་ལོགས་ལ་ཤོག་གྲངས་314་ཡོད་རེད། དེའི་གི་ནང་ལོགས་ལ་ད་ལྟ་ཆོས་ལུགས་ཀྱི་སྤྱིར་གྱི་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་འགྲོ་སྟངས་དེ་ཚོ་ག་འདྲས་ག་འདྲས་ཡིན་བསྡད་པ། ཡང་དག་པར་འགྲོ་ན་ག་འདྲས་ག་འདྲས་འགྲོ་དགོས་ཀྱི་ཡོད་པ་དེ་ཚོའི་གི་སྐོར་དེ་གས་བཤད་བཞག་ཡོད་རེད། ཨ་ནི་ཨོ་རེད། ད་དེང་རབས་ཀྱི་ད་ལྟ་ཆོས་པ་ག་གེ་མོ་ཁ་ཤས་ཅིག་གི་མིང་དོན་འདྲ་པོ་བྱས་བྱས་དེ་ཚོ་གི་ལེན་བཞག་པའི་གི་ལས་ཀ་དང་ཁོང་ཚོ་གི་འགྲོ་སྟངས་སྤྱོད་སྟངས་དེ་ཚོ་དང་ཤཱཀྱ་ཐུབ་པ་གི་ད་ལྟ་བཀའ་དང་བསྟན་བཅོས་ཟེར་ཡ་ཆེ་བ། ཨོ་རེད། ཤཱཀྱའི་བཀའ་དང་མཁས་པའི་རྒྱ་གར་གྱི་མཁས་པ་གི་བསྟན་བཅོས་དེ་ཚོའི་གི་རིགས་ཀྱི་འགྲོ་སྟངས་ཡོད་རེད་བ། ཨོ་རེད། འདི་ཚོ་གཉིས་ཀྱི་བར་ལ་འདུ་བ་ཅིག་བཏང་བྱས་བྱས་ད་ཁོ་ཆོས་རང་ཆགས་ཀྱི་ཡོད་དང་ཆོས་མིན་ཆགས་ཀྱི་ཡོད་མེད་འདི་ག་འདྲས་ཡིན་མེད་འདི་ཚོ་གི་སྐོར་དེ་ལ་བཤད་བཤད་རྒྱུ་རེད། དཔེར་ཆ་བཞག་ན་ང་ཚོ་ད་ནང་ང་ཚེ་ཟེར་བ་མ་རེད། ད་ཉེ་རབས་ཟེར་ན་འདྲ། དེ་གི་ནང་ལོགས་ནས་ཨ་ནི་ཆོས་པ་ག་གེ་མོ་ཁ་ཤས་ཅིག་གི་ལས་ཀ་ལེན་སྟངས་བྱས་པ། དེ་རེད་དེ་རེད། དཔེར་ཆ་བཞག་ན་སྲུང་མ་གི་རྙོག་དྲ་བཞག་བྱས་བྱས་འདྲ་མ་འདྲ་བཤད་བསྡད་ཡ་དང་འདས་ལོག་ཡིན་ཟེར་ཅིག་འདྲ་མ་འདྲ་བཤད་བསྡད་ཡ་དང་དེ་ནས་མ་ལ་བཀའ་བརྒྱུད་པ་གི་ད་ལྟ་ཞྭ་མོ་ཞྭ་མོ་བྱས་པ། ཨོ་རེད། ཞྭ་མོ་གི་དོན་དག་ལ་ད་ལྟ་སི་ཏུ་དང་ཞྭ་དམར་གཉིས་ཀྱི་ད་ལྟ་ཞྭ་མོ་འདི་གི་དོན་དག་རྒྱག་རེས་ཞེ་པོ་རྒྱབ་པ་རེད་བ། དེ་ཚོ་གི་སྐོར་དེ་གའི་ཚང་མ་ལོག་བྲིས་བཞག་ཡོད་རེད། ཨོ་རེད། དེ་ཚོ་ཡང་དག་པའི་གི་བསྟན་པ་ལ་ཕན་གྱི་ཡོད་དམ་མེད། ཡང་དག་པའི་ཆོས་ལུགས་ཡིན་དམ་མ་ཡིན་དེ་ཚོ་ཡོད་རེད། དེ་ནས་མ་ལ་ཨ་ནི་ཡ་ཆེན་གྱི་ད་ལྟ་ཨ་མཆོད་བླ་མ་དེ་ཚོ་གི་འདས་ལོག་དེ་ཚོ་ངོས་འཛིན་རྒྱབ་བྱས་བྱས་ད་ལྟ་དེ་ཚོ་མཉམ་པོ་ཉལ་བའི་གི་སྐོར་དང་དེ་ཚོ་མང་པོ་བྲིས་ཤག་དེ་ནས་མ་ལ་ཨ་ནི་གསེར་རྟ་གི་ཨ་ནི་མཁན་པོ་འཇིགས་ཕུན་གྱི་ཕྱི་ལོགས་ལ་མར་ཕྱིན་བྱས་ཀརྨ་པ་དུག་གིས་ཤི་བ་རེད་ཟེར་མངོན་ཤེས་བཤད་བཞག་པ་དང་དེ་ནས་མ་ལ་དགེ་ལུགས་པའི་གི་སྲུང་མ་ཨ་ནི་སྦྱིན་སྲེག་བསྲེགས་བཞག་པ་དེ་ཚོ་གི་སྐོར་དེ་ཚོ་ཚང་མ་ཡོད་རེད་ལ། རེད་རེད། འདི་རྩོམ་པ་པོ་སུ་རེད་ཟེར་ཐལ། དེ་ག་སྐྱེ་རྒུ་མདོ་ཟེར་བ་རེད། སྐྱེ་རྒུ་མདོ་གི་ད་ལྟ་འཕྲང་སྒོ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས། བཤད་གྲྭ་གི་མཁན་པོ། ཀརྨ་བཤད་སྒྲུབ། འཕྲང་སྒོ་དགོན་པ་ཟེར་ག་ན་བ་རེད། སྐྱེ་རྒུ་མདོ། སྐྱེ་རྒུ་མདོ། ཨོ་སྐྱེ་ཁུལ་གྱི་དགོན་པ་དེ། ཨོ་དེ་སུ་བྱས། ཨ་ནི་དེབ་དེ་སྔོན་མ་བྱས་ན་2005-6་དེ་བ་ནས་འདོན་རྒྱུ་རེད། ཨོ་རེད། རེད་དེ་ད་ཕྱིས་སུ་ལ་ག་རེ་རེད་ཟེར་དུས་ཙམ་པ་ལ། 2007-8་དེ་ཡར་མར་དེ་བ་ལ་ཨ་ནི་ཆོས་ལུགས་ཀྱི་ཚོགས་སྡེ་ག་གེ་མོ་དང་དེ་འདྲའི་ཁ་ཤས་ཅིག་གིས་ཨ་ནི་ཁོང་ཚོ་གི་ཅིག་བྱེད་སྟངས་བྱེད་ལུགས་དེ་ཚོ་ལ་དགག་པ་ཡོད་དེ་དུས་ཙམ་པ་ལ་ཁོང་ཚོ་གིས་ཨ་ནི་ཁྱིམ་ཚང་ནང་ལ་དེབ་དེ་ཉར་ཉན་གི་མ་རེད། ཨ་ནི་འདྲ་མ་འདྲ་ཁོག་ཡོང་གི་རེད་ཟེར་ཡ་འདྲ་པོ་དང་ཅིག་གནོད་གི་རེད་ཟེར་ཡ་འདྲ་པོ་ལབ་ཡ་དང་ཨ་ནི་དེབ་ཁང་དེ་ཚོ་གི་ནང་ལོགས་ནས་དེབ་དེ་ཚོ་ཚང་མ་ཉོས་བྱས་མེ་སྲེག་བཏང་ཡ་དང་དེ་འདྲའི་ལས་འགུལ་མང་པོ་སྤེལ་འདུག་བ། དེ་འདྲའི་དེབ་ཅིག་མ་རྩ་རིག་མ་མྱོང་ལ། དེ་བ་དེ་རེད། ཨོ་རེད་རེད་རེད། ད་ཅི་དེ་འདྲ་ཅིག་ཟེར་ལེ། ཚུལ་འཆལ་དཀོར་ཉེས། ཚུལ་འཆལ་ཆོས་བྱས་བྱས་དཀོར་ཟས་བསྡད་པའི་གི་ཉེས་པ། ཨོ་རེད་རེད་རེད། བདེན་རྫུན་ཤན་འབྱེད། བདེན་པ་ག་རེ་ཡིན་བསྡད་པ་དང་རྫུན་མ་ག་རེ་ཡིན་བསྡད་པ་དེ་གཉིས་གཉིས་ཤན་འབྱེད་ཡག་གི་ཨ་ནི་ཅིག་དཀར་ནག་གི་སྒོ་ཕྱེ་ཡག་གི་ལྡེའུ་འདྲ་པོ་ཅིག་དབྱེ་འབྱེད་ཀྱི་ལྡེའུ། དེ་ཅི་འདས་ལོ་འདྲ་པོ་དེ་ཚོ་ཐམས་ཅད་ཅི་ཡོད་མ་རེད་འདྲ་ཟེར་དེ་འདྲ་འདྲ་ཅིག་ཅི་བརྗོད་བྱ་འདྲ་ད་ཅི་དེ་འདྲ་རེད་འདོད་རེད་ལེ། ཡོད་རེད། འདས་ལོག་དེ་ཚོ་གིས་ཁོང་ཚོ་གིས་ག་འདྲ་ག་འདྲ་བཤད་ཀྱི་ཡོད་མེད་ཁ་ནས་ད་ལྟ་འཇམ་དཔལ་བློ་ཤེས་ཀྱིས་བཤད་བསྡད་ཡ་དེ་རྦད་དེ་འཇམ་དཔལ་བློ་ཤེས་ཀྱིས་ཕལ་ཆེར་དེབ་དེ་ཞེ་པོ་བལྟས་ཡོད་ན་ཐང་གི་འདུག་ང་དོགས་པ་ཞེ་པོ་ཟ་ཡོང་གི་འདུག་དེའི་ནང་ལོགས་ད་ལྟ་འདས་ལོག་སྐོར་བཤད་རྒྱུ་དེ་ག་རེ་རེད་ཟེར་དུས་འཇམ་དཔལ་བློ་ཤེས་ཀྱིས་བཤད་བསྡད་དུས་2010་གྲངས་ནང་ལོགས་རེད་བ། རེད་རེད། ཁོ་རང་གིས་བྲིས་བཞག་རྒྱུ་དེ་དང་ད་ལྟ་འཇམ་དཔལ་བློ་ཤེས་བཤད་བསྡད་ཡ་དེ་ཆ་ཆ་རྐྱང་རེད་ཤག་ཨོ་རེད་རེད་རེད། འདས་ལོག་སྐོར་བཤད་ཡ་དེ་གས། ངས་ཕལ་ཆེར་འཇམ་དཔལ་བློ་ཤེས་ཀྱིས་དེབ་དེ་བལྟས་བྱས་བཤད་ཀྱི་མིན་འགྲོ་བསམ་བསམ་ཞིག་ང་དོགས་པ་སླེབས་སོང་། དེ་ང་རའི་དོགས་པ་རེད་བ། དེ་རེད་དེ་རེད་དེ་རེད། དེ་ནི་ཅི་འདས་ལོག་འདྲ་པོ་དེ་ཚོ་ཡོད་མ་རེད་ཟེར་ན་ཅི་སྒྲུབ་བྱེད་ཀྱི་ལུང་འདྲ་པོ་དང་ཅི་བརྗོད་སྦྱོང་ར་རིགས་པ་འདྲ་པོ་ཅི་ད། འདས་ལོག་ཡོད་མ་རེད་ཟེར་མ་རེད་ལ། དེ་ཚོ་གི་ད་ལྟ་ཅིག་འདས་ལོག་གི་དཀར་ཆག་དེ་ཚོ་ད་ལྟ་ཨ་མཆོད་བླ་མ་གི་གདམས་པ་ད་ལྟ་ཚུལ་ཁྲིམས་དབང་མོ་དེ་ཚོ་འདས་ལོག་ངོས་འཛིན་བརྒྱབ་ཡོང་དུས་ཙམ་པ་ལ་ཚུལ་ཁྲིམས་དབང་མོ་དེ་ཚོ་མཉམ་པོ་ཉལ་བའི་གི་སྐོར་དང་དེ་ནས་མར་ལ་འདས་ལོག་དེ་ཚོ་གི་ཨ་ནི་ག་རེ་ཟ་སོ་སོ་གི་ཕ་ཡུལ་གི་ས་ཆ་དེ་མ་ཤེས་མ་ཤེས་ཡ། མི་དེ་ཚོ་མར་ཤི་སོང་ན་ག་པར་སྐྱེལ་འདུག་ཟེར་དུས་ཙམ་པ་ལ་ཨ་ནི་ཅིག་ས་ཆ་ཁོང་ཚོ་གི་གཡས་གཡོན་གི་ས་ཆ་དེ་མ་ཤེས་ཅིག་ག་གེ་དབུས་གཙང་གི་ས་ཆ་གི་མིང་ཙམ་ཡང་འབོད་ཐུབ་གི་མི་འདུག་ཟེར། ཨོ་རེད། ཨ་ལས་ཕྱི་ལོགས་རྒྱལ་ཁབ་ད་ཕར་བཞག་ཞོར་བ། དེ་ཚེ་ལོ་དེ་ཚོ་རྒྱལ་ཁབ་ནང་མ་སྲིད་འདི་ལ་ཡིན་ན་ཅི་ཤེས། དེ་ཚོ་གི་རིགས་ཡང་བཤད་ཐུབ་ཀྱི་མི་འདུག་ཟེར། དེ་བས་ཀྱང་དེ་ཚོ་གི་གྲས་ཀྱི་དམྱལ་བའི་ནང་ལ་བདུན་གཅིག་ཕྱིན་པ་ཡིན་ཟེར་ཡ་འདྲ་པོ་ད་དེ་འདྲས་ལབ་ཡོང་གི་འདུག་ཟེར། ད་དེ་ཚོ་གི་སྐོར་དུ་མང་པོ་ཞིག་བྲིས་ཤག་ཨོ་རེད་རེད་རེད། དེ་ནས་དེ་ཨ་ནི་དེ་བས་ཀྱང་ད་ལྟ་འདས་ལོག་དེ་ཚུལ་ཁྲིམས་དབང་མོ་དེ་ཚོ་ཡང་ངོས་འཛིན་འདས་ལོག་གི་དཀར་ཆག་དེ་ཚོ་ད་ལྟ་ཡ་ཆེན་གྱི་ད་ལྟ་ལུང་རྟོགས་རྒྱལ་མཚན་གྱི་འདས་ལོག་གི་དཀར་ཆག་ཟེར་ཡ་ཅིག་བྲིས་ཤག་ཟེར་གྱི་འདུག་དེབ་དེ་ཁོ་རང་གིས་བལྟས་པ་ཡིན་ཟེར་གྱི་འདུག་དེ་ནས། ཨ་ནི་འདི་གི་ནང་ལོགས་ལ་ཡིན་ན་ལས་ཀ་ད་ག་རེ་ཡོད་རེད་ཟེར་དུས་དཔེ་བཙོག་པ་འདུག་ཟེར། རྒྱུ་མཚན་ག་རེ་རེད་ཟེར་ཨ་མཆོད་བླ་མ་གིས་ད་ལྟ་ཚུལ་འདས་ལོག་ཅིག་ཡང་སྲིད་འདས་ལོག་ཅིག་ངོས་འཛིན་བརྒྱབ་འདུག་བ། ཁྱོད་འདས་ལོག་ཨོ་རེད། བུ་མོ་ཨ་ནི་བུ་མོ་དེ་དགོང་དག་དེ་ཁོ་རང་མཉམ་པོ་ལ་ཉལ་བྱས་བུ་མོ་དེ་མཉམ་པོ་ལ་ཉལ་ཚར་བའི་གི་རྗེས་ལ་ངའི་ཉམས་དང་རྟོགས་པ་ལ་ཕན་གྱི་འདུག་ཟེར་ལབ་བཞག་པ་ད་དེ་ཚོའི་སྐོར་མང་པོ་འདུག་ལ། དེ་ནས་སང་ཉིན་དགོང་དག་ཡང་ཉལ་ག་ཤོག་ཟེར་ལབ་བཞག་པ་ད། ད་དེ་དཔེ་བཙོག་པོ་རེད་ལ། ད་དེ་ཡང་རེ་རེ་བྱས་བྱས་བཤད་དགོས་བྱུང་ན་ལས་ན་ཤོག་གྲངས་314་ཡོད་རེད། ཨོ་རེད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 ། བཀའ་མོ་མ་རེད། ཀུན་གྱིས་ཤེས་པའི་གི་མངོན་ཤེས་གཞན་དོན་ཕར་ཞོག་འདི་ས་སྐྱེ་ཁུལ་གྱི་དགོན་པ་དེ་ཅི་ས་གི་དགོན་པ་ཅི་ཨེ་རེད། བཀའ་བརྒྱུད་དགོན་པ་རེད། བཀའ་བརྒྱུད་རེད་པ། ཀརྨ་བཀའ་བརྒྱུད་རེད། ཡིན་ན་ལས་ཀ་བཀའ་བརྒྱུད་པའི་གི་ད་ལྟ་བཀའ་བརྒྱུད་པའི་གི་ཀརྨ་པར་ཤིང་གི་དུས་ཚོད་ནས་བྱས་ཞྭ་མོ་འདི་ཚོ་སྤྲད་པའི་གི་བརྒྱུད་རིམ་དང་དེ་ག་ཚང་མ་ལ་ཡང་རྒྱབ་བཞག་པ་རེད། རེད་རེད་རེད་རེད། ཁོ་རང་ཡིན་ན་འདི་རེད་ཟེར་གྱི་འདུག་ངོ་ཤེས་བསྡད་མཁན་གྱི་མི་དེ་ཚོ་གིས་བཤད་ཡོང་དུས་གྲུབ་ཐོབ་ཀྱི་ཆ་ལུགས་རེད་ཟེར་གྱི་འདུག་ཨོ་རེད་རེད། ཡོད་མ་རེད་ཟེར་གྱི་འདུག་དཔལ་འབྱོར་དང་དེ་འདྲས་དང་ག་གེ་ག་ཤེད་ཆེན་མོ་རེད་ཟེར་གྱི་འདུག་ཁོ་རང་ད་དེ་བ་ལ་ཅིག་ཆོས་ལོག་འདྲ་པོ་བྱས་བསྡད་མཁན་ཡིན་པའི་ཞུ་གོ་ག་ས་ག་ལ་ལབ་བསྡད་མཁན་ཞོག་རེད་ཟེར་གྱི་འདུག་ལམ་སང་ལམ་སང་། མཛུབ་མོ་བཙུགས་བྱས་ད་ལྟ་གསེར་རྟ་ལ་ལོ་3་བཞུགས་པ་རེད་ཟེར་གྱི་འདུག་བ། དེ་རེད་དེ་རེད། དེ་ཚོ་གི་ལམ་ཁ་ནས་བྲིས་བཞག་དེ་རེད། ད་དེབ་དེ་དུས་ཚོད་2008་ཙམ་དུ་བ་ལ་བས་དེ་དུར་ལ་བས་འདུག་བ། ད་གསེར་རྟ་ཁོ་རའི་ནང་ལོགས་ལས་ད་ལྟ་གསེར་རྟ་གི་ད་ལྟ་གྲྭ་རྒན་དེ་ཚོ་ཤེས་ཡོད། གསེར་རྟ་ཁོ་རའི་ནང་ལོགས་ལས་སྔོན་མ་དེབ་དེ་རྒྱག་པ་རེད་ས། བཙོང་མཁན་སླེབས་ཤག་ཟེར་འདུག་བཙོང་བྱས་ཀྱང་ཞོགས་ཀས་དེ་སླེབས་ཚེ་བཙོང་ཟེར་གྱི་འདུག་ཨ་ནི་དགོང་དག་སྒང་དེ་ལ་ཁོང་ཚོ་གསེར་རྟ་གི་ད་ལྟ་དོན་གཅོད་ཁང་ཟེར་བ་མ་རེད། ད་ཁོ་སྒོ་ཕྱེ་མཁན་ཅིག་དེ་གས་ཀྱི་སྒང་ནས་ཡར་བལྟ་ཡོང་དུས་ཨ་ནི་རྒྱབ་ལོགས་དེ་ནས་མར་ལ་འཇིགས་དཔོན་གྱི་དོན་སྙིང་མི་འདུག་ཟེར། དམག་སྨན་ཁང་ནང་ལ་ཤི་བ་དང་འཇིགས་དཔོན་གྱི་རྣག་ཁྲག་དང་ཁུ་ཁྲག་དང་དེ་ཚོ་མི་མང་གི་ཁའི་ནང་ལོགས་ལ་བླུགས་པ། མི་མང་གི་ཀ་སྦུག་ནང་ལོགས་ལ་སྒྲུབ་བྱས་བྱས་དེ་འདྲས་བླུགས་བཞག་པ་དང་དེ་ཚོ་སྐོར་མང་པོ་བྲིས་འདུག་བ། ཨ་ནི་དགེ་ལུགས་པའི་སྲུང་མ་དེ་ཚོ་སྦྱིན་སྲེག་བཀྲག་པ་དང་མགོ་ལོག་གི་ད་ལྟ་སྦྱིན་བདག་བསྟན་པ་དར་རྒྱས་ཟེར་ཡ་དེ་གས་ཨ་ནི་སྦྱིན་བདག་འདྲ་པོ་དོན་དངུལ་འདྲ་པོ་སྤྲད་ཡོང་བསྡད་དུས་ཙམ་པ་ལ་དངུལ་དེ་གས་ཀྱི་ཁོ་རའི་གི་སྲིང་མོ་དེ་ཚོ་རྦད་དེ་ཆང་ས་བརྒྱབ་པ་སྤུན་ཀྱག་བུ་མོ་ཅིག་ཨ་ནི་མནའ་མ་ལ་བཏང་ཆང་ས་བརྒྱབ་པ་དང་དེ་ནས་ཕྱི་ལོགས་ལ་མར་ཕྱིན་བྱས་བྱས་ཨ་ནི་ཅིག་ལས་ཀ་ལེན་ཤག་འགྱོ་དེ་འདྲ་ཡོད་རེད་བ། ཡ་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 ཡ། ད་དེ་ཚོ་གཅིག་ཁུངས་བཙུན་མ་འདྲ་པོ་ཅིག་ཡིན་གྱི་མ་རེད་པ། ཨ་ནི་ཁོང་ཚོ་གི་དེ་དང་ཁོ་ཡོངས་གྲགས་འདྲ་པོ་མཁས་པ་ཅིག་མ་རེད་པ། སུ་ལ། འདི་རྩོམ་མཁན་དེ། དེབ་འདི་བརྩམས་མཁན་དེ་བརྩམས་ཆོས་མང་པོ་ཡོད་རེད། ཁོ་རང་གི་འདི་ཙམ་མ་ཡིན་པ་ལ་འདི་སྔོན་ལ་ཡིན་ན་ལས་དྲ་ཐོག་ཁ་ནས་བརྩམས་ཆོས་ག་ལ་གང་འཚམ་མཐོང་མྱོང་། ཡིན་ན་ཡང་ཁོ་རང་ཡིན་ན་ལས་དེབ་འདི་བཏོན་ཚར་བའི་གི་རྗེས་ལ་ཁྲ་འགོ་དགོན་པ་ནས་འདོན་དགོས་ཁེལ་བ་རེད། ད་འདི་ཡོངས་གྲགས་རེད་ཀྱི་མ་རེད་ལ་ཡ་དེ་ དབུས་གཙང་གི་ཕྱོགས་ནས་ངོ་ཤེས་རང་ཤེས་ཀྱི་མི་འདུག་མ་གཞི་ཡོངས་གྲགས་ཀྱི་ག་རེ་རེད་ཟེར་དུས་མདོ་སྨད་ཀྱི་ཕྱོགས་ནས་ད་ལྟ་ཐུབ་བསྟན་ཕུན་ཚོགས་ཟེར་ཡ་དང་དེ་ནས་མ་ལ་ཐུབ་བསྟན་ཕུན་ཚོགས་ཕར་བཞག་ཤོག་ད་དེ་བ་གི་ཅིག་དྲ་ཐོག་སྒང་ལ་ཡར་མར་འགྲོ་བསྡད་མཁན་འདྲ་པོ་ད་ནི་ཆོས་ལུགས་ཀྱི་ཚོགས་སྡེ་ནང་ལོགས་ལ་ག་གེ་མོ་མང་ཆེ་གི་ངོ་མ་ཤེས་མཁན་ཟེར་མི་འདུག་ལ། ཨོ་རེད་རེད། ད་དེ་ཚོ་ད། ཡིན་ན་ཡང་ཁོ་རང་ལ་དཀའ་ངལ་མང་པོ་ཅིག་འཕྲད་བྱས་བྱས་མཐར་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་རང་དགོན་པ་ཁྲ་འགུ་དགོན་པ་ནས་ཡང་དོན་གོ་ཁེལ་བ་རེད་ཟེར་གྱི་འདུག་དེབ་དེ་བཏོན་ཡོང་བསྡད་དུས་དེབ་དེ་གི་ནང་ལོགས་ཀརྨ་བཀའ་བརྒྱུད་ཀྱི་ནང་ལོགས་ཀྱི་བྱེད་སྟངས་དེ་ཚོ་ཡང་མང་པོ་ཅིག་ལ་དགག་པ་བརྒྱབ་བཞག་ཡོད་དུས་ད་དེ་ལ་དགག་ལན་སྤྲད་མཁན་འདྲ་པོ་ཅིག་བྱུང་མི་འདུག་ཡིན་ན་ཡང་ག་རེ་རེད་ཟེར་ཁོ་རང་དགོང་དག་ཉལ་བསྡད་དུས་ཙམ་པ་ལ་ཐབ་ཁུང་གི་ནང་ལོགས་ལ་ཤོག་སྦག་བླུགས་བྱས་བྱས་རྦད་དེ། གྲྭ་རྒན་དེ་འདྲ་གིས་ཤོག་སྦག་བརྒྱབ་དེ་འདྲ་བྱས་བསྡད་རུ་མ་བཅུག་བྱས་དགོང་དག་ཉལ་རུ་མ་བཅུག་བྱས་རྦད་དེ་འདྲ་ཅིག་བྱས་བྱས་ཨ་ནི་གཞུག་གུ་དོན་གོ་ཁེལ་བ་རེད་ཟེར་གྱི་འདུག་བཤད་གྲྭ་གི་མཁན་པོ་རེད་ཟེར། ཁོ་རང་ཁྲ་འགུ་དགོན་པ་གི་བཤད་གྲྭ་གི་མཁན་པོ་རེད་ཟེར། དེ་རེད་དེ་རེད་དེ་རེད། ད་ཁོ་སྤྱིར་བཏང་ནི་ཅིག་ཡོངས་གྲགས་འདྲ་པོ་ཅིག་མིན་པ་ཅིག་ད་ཅིག་བྱས་པའི་ཆོག་པ་འདྲ་དེ་འདྲ་ཅིག་ཤེས་ནི་དགོས་པ་ཅིག་ད་དེ་འདྲ་དེ་འདྲ་ཡིན་ས་རེད་པ། རེད་ལ་ང་ཚོ་སྐུ་ཞབས་ཞོགས་དུང་དང་ཚ་སྒང་བློ་གྲོས་དཔལ་ལྡན་དང་འདྲ་པོ་འདྲ་པོ་ཡིན་ས་རེད། དེ་བས་ཀྱང་ད། ཨོ་ད་དེ་ཚོ་ཅིག་དེ་བས་ཀྱང་ད་དེ་ཚོ་དེ་ག་ད་ག་རེད་ད། ད་སྐུ་ཞབས་ཞོགས་དུང་དང་ཚ་སྒང་བློ་གྲོས་དང་ཕར་མ་མཐུན་ཡག་དེ་ག་རེ་རེད་ཟེར་དུས་ཁོ་རང་དེ་སངས་རྒྱས་ཀྱི་བསྟན་པ་ལ་དགའ་པོ་ཡོད་ཟེར། བསྟན་པ་ལ་ཤ་ཞེན་ཡོད་ཟེར། ད་དཔེར་ཆ་བཞག་ན་སངས་རྒྱས་ཀྱི་བསྟན་པ་དེ་གནས་དགོས་ཀྱི་འདུག་ཟེར་ཨུ་ཚུགས་བརྒྱབ་བསྡད་མཁན་ཅིག་རེད་ཤག་ལ་ཁོ་རང་ཡང་། ཨོ་དེ་རེད་དེ་རེད། ད་སངས་རྒྱས་ཀྱི་བསྟན་པ་གནས་ན་དེ་ལ་ཅིག་ཐོབ་ཆ་དང་ཅིག་ཤེས་རབ་ཀྱི་ཆ། དག་ཐེར་དགོས་ཀྱི་དེ་འདྲའི་ཅིག་འདྲ་མི་འདྲ་ཡར་སོང་དགོས་ཀྱི་རེད་པ། བསྟན་པ་དེ་དཔེ་མི་སྲིད་པའི་གི་གཙང་མ་ཅིག་དགོས་ཀྱི་འདུག་ཟེར། བསྟན་པ་དེ་གི་ནང་ལོགས་ལ་སྨོན་ལོག་དུག་སྦྲུལ་ར་གན་དེ་ཚོ། བདུད་ཀྱི་སྤྲུལ་པ་ར་གན་དེ་ཚོ་སེར་མོ་འོག་གི་དཀྱིལ་ལ་འཛུལ་བྱས་བྱས་སངས་རྒྱས་ཀྱི་བསྟན་པ་ལ་རྨ་ཁ་བཟོ་ཡོང་གི་འདུག་མི་མང་ལ་མགོ་སྐོར་བཏང་གི་འདུག་ཨ་ནི་སྤྱི་ཚོགས་ལ་འཁྲུག་གཞི་བསླང་གི་འདུག་ཨོ་རེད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 ། ད་དེ་ཚོ་དེ་རྩ་བ་ཉིད་ནས་མཐོང་འདོད་མི་འདུག་དེ་ཚོ་དེ་ང་ཚོ་གི་ཅིག་ཁོ་རང་གི་ད་ལྟ་བླ་མ་བཤེས་གཉེན་བསྟེན་ཚུལ་དེ་ཚོ་གི་ནང་ལོགས་ལ་ཡིན་ན་ཡང་ག་རེ་བཤད་ཡོད་རེད་ཟེར་དུས་ཙམ་པ་ལ་དེ་ནས་མ་ལ་ལུང་འདྲ་པོ་མང་པོ་ཅིག་དྲངས་ཤག་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཚོང་འདུས་ཀྱི་ཅ་ལག་ཉོས་པ་ནང་བཞིན་གྱི་ང་ཚོ་ཅ་ལག་ཅིག་ཉོ་དུས་ཡིན་ན་དེ་ད་ག་ར་པོ་གི་ཅིག་བརྟག་དཔྱད་འདྲ་པོ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་འདི་ཕྱི་གཉིས་འདྲ་པོ་ཅིག་གི་སྐྱབས་གནས་ཡིན་ཟེར་ཡག་གི་བླ་མ་ཟེར་ཡག་དེ་ལ་བརྟག་དཔྱད་དགོས་ཀྱི་ཡོད་བསྡད་པ་ཁྱི་དང་གློ་བ་འཕྲད་པ་ནང་བཞིན་བྱེད་རྒྱུ་མེད་བསྡད་པ་དེ་འདྲ་གི་སྐོར་ད་མང་པོ་ཅིག་བསྟན་ཤག་ལ། ད་དེབ་དེ་ལ་ཙག་ཙིག་འགྲེལ་བཤད་ན་རྒྱབ་ཚར་གི་མ་རེད་བ་ང་ཚོ་ཐད་གཏོང་ནང་ལ། རེད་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 རེད། འདི་འདྲའི་འདྲ་པོ་ཅིག་བྱས་བྱས་དེབ་དེ་བྲིས་ཤག་ལ། ཡིན་ན་ཡང་ད་ལྟ་ངའི་དེབ་དེ་ཡིན་ནའང་སྔོན་མ་2008ལོ་ལ་ཆབ་མདོ་ནས་ད་ལྟ་རྒན་ལགས་ཅིག་ཁོ་རང་གི་རྒན་ཁོ་རང་ད་སྨན་པ་འདྲ་པོ་ཅིག་རེད། བོད་སྨན་གྱི། ཨོ་རེད། རྒན་གྱིས་ཨ་ནི་གཟིགས་གནང་བྱས་བྱས་ཉར་ཚགས་བྱས་འདུག་བ་ལ། དེ་དུས་ཙམ་པ་ལ་མང་པོ་ཅིག་འདི་བྱས་སོང་ཟེར་གྱི་འདུག་དང་པོ་བཙོང་ཡོང་དུས་ཙམ་པ་ལ་ཆབ་མདོ་གི་ད་ལྟ་གླིང་སྐོར་ལམ་ཁ་གི་དེབ་ཁང་ཅིག་བ། དེའི་ནང་ལོགས་དེ་ལ་དཔེ་རྩིས་ཤག་ཟེར་གྱི་འདུག་རྦད་དེ། ཨ་ནི་ཞོགས་ཀས་དེ་ཁོ་རང་གིས་ཉོས་པ་ཡིན་ཟེར་འདུག་དགོང་དག་དེ་ཡར་ཉོ་གར་འགྲོ་བསྡད་དུས་ཙམ་པ་ལ་གྲྭ་རྒན་དེ་འདྲ་རྦད་དེ་ཅིག་ཁ་ཤས་ཅིག་སླེབས་ཤག་ཟེར་གྱི་འདུག་དེ་གས་ཀྱིས་དེབ་ཆ་ཚང་ཉོས་བྱས་ཁྱེར་ཕྱིན་ཟེར་གྱི་འདུག་གཞུག་གུ་ལ་དེབ་དེ་སླེབས་སོང་ན་བཙོང་ཉན་གྱི་མ་རེད། ང་ཚོ་ལ་འབྲེལ་བ་བཟོ་ཤོག་ཟེར་གྱི་ས། དེབ་ཁང་གི་སྦྱིན་བདག་དེ་ལ་ཡང་དེ་འདྲ་ལབ་སོང་ཟེར་གྱི་འདུག་དེ་ནས་བྱས་བྱས་ཨ་ནི་དེབ་དེ་བཙོང་ཡ་མི་འདུག་ཟེར་གྱི་འདུག་དེ་རེད་དེ་རེད། ད་ནང་བསྟན་ཕུན་སུམ་ཚོགས་པ་འདྲ་པོ་དེ་ཚོ་ད་ཅི་ག་རུ་ཉོབ་ཤེས་འདྲ་ཅིག་རེད་མ་གཏོགས་ཅི་ཡོད་ས་མ་རེད་པ། ད་དེ་ཁྱེད་རང་གི་ལྟ་ཚུལ་རེད་བ་ལ། ང་བཀའ་འགྱུར་བསྟན་འགྱུར་ཟེར་དེ་ཚོ་ཡང་ཁ་རུ་ཉོབ་ཤེས་འདྲ་པོ་ཅིག་མཐོང་བསྡད་ཡོད། ལྟ་སྙིང་སུ་འགྲོ་གི་མེད། མགོ་ནས་ལྟ་གི་མེད། དེ་རེད་དེ་རེད། བཀའ་འགྱུར་བསྟན་འགྱུར་དེ་ཚོ་ཁྱེད་ཉོབ་ཤེས་མཐོང་འདུག་འདི་ལས། མཐོང་གི་ཡོད་ལ། ལྟ་སྙིང་མགོ་སྐོར་ ད་དེ་རེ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 ད། དེ་ནས་ཁྱེད་ཀྱི་ཅོ་ཟེར་དགོས་འདི་རྒྱབ་ལྗོངས་ལ་གཙོ་བོ་ཅོ་ཟེར་དགོས་དེ་ནས་བསྟན་བཅོས་འདྲ་ཟེར་དགོས་རེད། ད་ཅི་ཟེར་དགོས་འདི་ཡིག་ཚོགས་འདྲ་སྒྲིག་དགོས་ལ་ཡ། ད་འདི་སྐད་ཁུ་ཅི་དེ་རེད། ད་དེ་ནས་གྲྭ་རྒན་འདྲ་པོ་ཡིན་ན་འདྲ་དེ་དེ་ཕར་ཅོ་ཟེར་དགོས་དེ་ནས་ཆོས་ལུགས་དེ་ཚོ་བསྟན་པ་ཅིག་གཙང་མ་འདྲ་པོ་ཅིག་ཡིན་དགོས་ཟེར་དགོས་དུས་དེ་ནས་ཆོས་ལུགས་གཙང་མ་འདྲ་པོ་ཅིག་ཡིན་དགོས་ཟེར་དགོས་དུས་དེ་ཚོ་བཀའ་བསྟན་བཅོས་ལ་ཕར་ཕུག་ཐུབ་མི་འདུག་ལས། རེད་ལ། བཀའ་བསྟན་བཅོས་ལ་གཏུགས་ཤག་དེ་ད་ཡིན་ན་ཡང་ངས་ད་ལྟ་དེབ་དེ་ལ་ ཨོ་ད་བཀའ་བསྟན་བཅོས་གཏུགས་ཤག་ཡག་ཅིག་འདུག་ག་ལ། ཁྱོད་དེའི་རྗེས་སུ་འབྲང་གི་རེད་ལ་ཡ། ཡིན་ཤེས་ཀྱི་མི་འདུག་ལ། ཁྱེད་རང་དགག་པ་རྒྱག་སྙིང་བྲོ་ན་བརྙན་དང་པོ་ཁྱེད་རང་གི་ཉོབ་བཤད་ཡིན་པ་དེ་ཁྱེད་རང་གིས་དེབ་དེ་ག་ཚད་བལྟས་པ་ལ། དེབ་དེ་བལྟས་བྱས་དེབ་དེ་གི་ནང་ལོགས་ཀྱི་ག་རེ་ག་རེ་ཉོབ་བཤད་ཡིན་བསྡད་པ་དེ་རྫུན་མ་ཡིན་བསྡད་པ་དེ་འདྲའི་འདྲ་པོ་ཅིག་ཁྱེད་རང་གིས་ག་གི་མཐོང་སོང་ལ། གཅིག་འདི་སྐད་ཆ་དྲི་ཡ་ཡོད། གཉིས་འདི་ག་རེ་རེད་ཟེར་དུས་ཙམ་པ་ངས་ཁྱེད་རང་ལ། དེབ་དེ་གི་ནང་ལོགས་ཀྱི་ག་རེ་རེད་ཟེར་དུས་བཀའ་དང་བསྟན་བཅོས་དེ་ཚོ་དང་དེ་ཚོ་ང་དང་འབྲེལ་བ་མེད་ཟེར། ཡིན་ན་ཡང་དེབ་དེ་གི་ནང་ལོགས་ལ་དེ་ནས་མ་ལ་གཅིག་བཤད་ཡོང་ཡ་དེ་ཚོ་གི་ནང་ལོགས་ནས་དཔེར་ཆ་བཞག་ན་འཇིགས་ཕུན་འདྲ་པོ། སུབ་སྐྱོག་འདི་ག་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་ར་གི་ག་རེ་རེད་ཟེར་དུས་ཙམ་པ་ལ་རྙིང་མ་གི་ཆོས་ལུགས་ཀྱི་གཅིག་ཞེ་པོ་ཅིག་ཡིན་ཟེར་གི་བ་རེད་དེ། ད་ཡིན་ན་ཡང་དགེ་ལུགས་པའི་སྲུང་མའི་པ་རུ་དེ་བ་ལ་འཛུལ་བྱས་ཡ། དགེ་ལུགས་དང་རྙིང་མ་གི་ཆོས་ལུགས་དེ་གཉིས་གཉིས་དེ་གཉིས་ཆ་གཏོང་ན་ཡང་ང་ལ་འབྲེལ་བ་གང་ཡང་མེད་དེ། ད་ཡིན་ན་ཡང་མི་རིགས་ཀྱི་ནང་ལོགས་ལ་ལྷ་སྲུང་མ་གི་འཁྲུག་གཞི་འདྲ་པོ་ཅིག་བཞག་བྱས་བྱས་རེད་བ། འདྲེ་དེ་ག་གནོད་ཀྱི་རེད་ཟེར། ཤེས་འདྲེ་ཤོར་ད་ས་འདི་འདྲས་འདྲ་པོ་ཅིག་ལབ་བྱས་བྱས་དེ་གི་བར་མཚམས་ནས་ཁོ་དད་པ་ཟེར་ཡ་དེ་སྒེར་དོན་འདྲ་པོ་ཅིག་གི་རྣམ་པ་ཅིག་ཆགས་བསྡད་ཡོད་རེད། དད་པ་བྱེད་དང་མ་བྱེད་ཟེར་ཡ་དེ་སོ་སོ་སྒེར་དོན་ཅིག་རེད། ཡིན་གཅིག་མིན་གཅིག་ཅིག་ག་བྱེད་དགོས་རེད་ཟེར་ཡ་ད་དེ་ཚོ་ཡོད་མ་རེད། མེད་དེ་དུས་ཙམ་པ་ལ་ཨ་ནི་ཅིག་འདི་གི་བར་མཚམས་ནས་སྐད་ཆ་དེ་བཤད་ཡོང་པའི་གི་བརྒྱུད་རིམ་གི་ནང་ལོགས་ནས་མི་རིགས་ཀྱི་ནང་ལོགས་ལ་བཟའ་ཚང་མང་པོ་བཟའ་འཐོར་འགྲོ་ཡ་ད་རེད་བ། ཨ་ནི་ནང་སྤུན་ཟླ་གི་བར་རུ་ལ་མཐུན་སྒྲིལ་མེད་པ་ཆགས་ཡ། རེད་བ། དེ་འདྲས་ཀྱི་ལས་ཀ་མང་པོ་ཅིག་ལས་འགུལ་མང་པོ་ཅིག་བྱུང་བ་རེད་ལ་ནི། འདི་གི་དུས་ཚོད་ནས་བྱས་བྱས་བྱུང་ཡོང་བ་རེད་ལ་ནི། ད་ལྟ་གི་དུས་ཚོད་ལ་ཡིན་ན་ལས་ཤ་རུས་གཅིག་ནས་ཆད་བསྡད་པ་གི་སྤུན་ཟླ་ཕན་ཚུན་ཐུག་ཡོང་བའི་གི་བརྒྱུད་རིམ་གྱི་ནང་ལོགས་ལ་དངོས་གནས་དྲང་གནས་ཅིག་སྤུན་ཟླ་གི་འདུ་ཤེས་མེད་པ་ལ་དགྲ་ཡི་འདུ་ཤེས་འདྲ་པོ་བཞག་བསྡད་ཡག་གི་རྣམ་པ་འདྲ་པོ་ཅིག་མང་པོ་ཅིག་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་འབྱར་ཡོང་བསྡད་དུས་ཙམ་པ་ལ། དེ་ཚོ་གི་འབྱུང་རྩ་དེ་ཚོ་ག་ནས་ག་ནས་ཡིན་མེད། དེ་ཚོ་དངོས་གནས་དྲང་གནས་ཀྱི་འཁྲུག་གཞི་འཁྲུག་རྐྱེན་དེ་ཚོ་བསླང་མཁན་སུ་ཡིན་མེད། དེ་ཚོ་གི་འབྱུང་རྩ་དེ་ཚོ་དེ་གི་ནང་ལོགས་ལ་ཁ་གསལ་པོ་ཡག་པོ་བཀོད་འདུག་ག་དེ་ཡིན་བསྡད་དུས་ཙམ་པ་ལ་དེ་ཚོ་ང་ཚོ་གི་དངོས་གནས་དྲང་གནས་མང་ཚོགས་དེ་ཚོ་གི་བལྟས་ཡོང་ན་ག་ལ་གང་འཚམ་གྱི་གཉིད་ཅིག་སད་ས་རེད་བསམ་བསམ་འདྲ་པོ་ཅིག་དང་། སྤུན་ཟླ་གི་ཕན་ཚུན་ལ་དངོས་གནས་དྲང་གནས་ཨོ་ད་དེ་ཚོ་གི་ཁ་ལ་བལྟས་བྱས་བྱས་དེ་འདྲས་འདྲ་པོ་གི་འཁྲུག་གཞི་འཁྲུག་རྐྱེན་བྱས་བྱས་ང་ཚོ་གི་མི་རིགས་ཀྱི་ནང་ལོགས་ལ་མཐུན་སྒྲིལ་མེད་པ་བྱས་བསྡད་ན་ཡོང་ས་མ་རེད་འདུག་ག་དེ་ཚོ་དངོས་གནས་དྲང་གནས་རྒྱབ་ལོགས་ལ་ཁོང་ཚོ་གི་དམིགས་ཡུལ་དེ་འདྲས་འདྲ་པོ་འཁྱེར། ཨ་ནི་མགོ་དང་པོ་ཨ་ནི་མི་རིགས་ཀྱི་ནང་ལོགས་ལ་དཀྲུག་ཡོང་མཁན་དེ་ཚོའི་གྲས་ཡིན་ས་རེད་འདུག་ག་བསམ་པའི་གི་བསམ་བློ་ཅིག་སླེབས་ཡ། དེ་འདྲས་ལ་ཕན་གྱི་རེད་བསམ་བྱས་བྱས་ཡིན། གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ། ད་ལྟ་ཁྱེད་རང་གིས་དེ་ཚོ་ཉག་ཤས་ཉོག་ཤས་ཉོག་ཤས་རེད་ད་ཟེར་གྱི་ཞེ་པོ་ཅིག་བཤད་བསྡད་སོང་ང་། ཉག་ཤས་ཉོག་ཤས་ཡིན་མིན་ཟེར་ཡ་དེ། ངས་ད་ལྟ་ཆབ་དགོས་ཀྱི་རེད། བཀའ་བསྟན་བཅོས་ཟེར་དེ་ཚོ་ཉག་ཤས་ཉོག་ཤས་མཐོང་གི་འདུག་ས་ག་བྱས་པས་མ་གཞི་ང་བཀའ་བསྟན་བཅོས་ལྟ་ཡ་ལ་དགའ་པོ་མེད་རེད་བ། ལྟ་སྙིང་ཁོ་རང་འགྲོ་གི་མེད། འདི་ཡིན་བསྡད་དུས་ཙམ་པ་ལ་ལྟ་སྙིང་འགྲོ་མ་འགྲོ་ཟེར་ཡ་དེ་ངས་ཀྱི་ཡང་ད་ལྟ་དེབ་དེ་ཨོ་ཟེར་ཁྱེད་ཚོ་ཡིན་གཅིག་མིན་གཅིག་ལྟ་དགོས་རེད་ད་ཟེར་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། དེབ་དེ་གི་ནང་དོན་དེ་འདྲའི་འདྲ་པོ་ཅིག་འདུག་ཟེར་བའི་གི་བརྒྱུད་རིམ་དེ་ནས་ཨ་ནི་ཁྱེད་རྣམ་པ་ལྟ་སྙིང་འགྲོ་མགྱོགས་དེ་ཚོ་བལྟས་ན་ཆོག་བསྡད་ཡོད་རེད། ཁོ་ཨ་ནི་དེ་ཚོའི་གི་ལམ་ཁ་ནས་ཅིག་ཕན་ཐོགས་ཀྱི་འདུག་གས་ལྟ་ན་ཆོག་གི་རེད། ཡང་ཨོ་ཟེར་དེབ་དེ་བལྟས་ན་ཆོག་ཡོང་ས་མ་རེད་བསམ་མཁན་དེ་གས་མ་བལྟས་ན་ཆོག་གི་རེད། དེ་ཚོ་ཡང་སྒེར་དོན་འདྲ་པོ་ཅིག་རེད། སྒེར་གྱི་འདོད་པ་རེད། ཡིན་གཅིག་མིན་གཅིག་ལྟ་དགོས་རེད་ཟེར་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་ལྟ་དགོས་མ་རེད་ཟེར་ཡ་ཡོད་མ་རེད། ཡིན་ན་ཡང་བལྟས་ན་དེ་འདྲའི་འདྲ་པོ་ཀླད་རྩ་ཅིག་ནང་དོན་འོ་འདུག་སེ་འདུག་སེ་འདུག་སེ་འགྲེལ་བཤད་རྒྱག་ཡ་དེ་ངའི་འགན་འཁྲི་འདྲ་པོ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ལ། གཅིག་ནས་ང་དང་པོ་ཐོག་མར་དེབ་དེ་ལག་པ་ལ་རག་ཡོང་བསྡད་དུས་ཙམ་པ་ལ་མི་སྣ་མང་པོ་ཅིག་གིས་དེབ་དེ་སྔོན་མ་ལྟ་མྱོང་ཡོད་ཟེར་རབ་ཙམ་བལྟས་བྱས་བྱས། དེའི་དུས་ཚོད་ལ་ཨ་ནི་ཆོས་ལུགས་པ་ཁ་ཤས་ཀྱིས་ཨ་ནི་འདི་ཁང་ནང་གི་ནང་ལོགས་ཁང་པའི་ནང་ལོགས་ལ་ཉར་རྒྱུ་ཡོད་མ་རེད། ཨ་ནི་འདི་ག་ཅིག་གནོད་པ་ཡོང་གི་རེད། བར་ཆད་ཁྱིམ་ཚང་ནང་ལོགས་ལ་བཀྲ་མ་ཤིས་པ་དོན་མ་དགེ་བ་ཡོང་གི་རེད་ཟེར་ལབ་བྱས་བྱས། ཨ་ནི་དུས་ཚོད་ལ་དུས་བྱས་བྱས། ཨ་ནི་དེའི་དུས་ཚོད་ལ་ཁོང་ཚོ་ཡིན་ན་ལས་ཀ་ཅིག་རྣམ་རྟོག་འདྲ་པོ་དེ་མང་པོ་ཡོད་ཟེར། དེའི་དུས་ཚོད་ལ་ཕར་དུས་བྱས་བྱས་ཨ་ནི་མེ་སྲེག་འདྲ་པོ་བཏང་སོང་། ཨ་ནི་དེའི་རྗེས་ལ་དེབ་དེ་རྦད་དེ་ལྟ་སྙིང་ཞེ་པོ་ཅིག་འགྲོ་དུས་ཙམ་པ་ལ་ད་རྩ་བ་ཉིད་ནས་རག་གི་མི་འདུག་ཟེར། དེབ་དེ་དཀོན་པོ་ཞེ་པོ་འདུག་ཟེར། འདི་ཡིན་བསྡད་དུས་ཙམ་པ་ལ་ད་ལྟ་དེབ་དེ་གི་ནང་དོན་དེ་ཚོ་ཡིན་ན་དྲ་ཐོག་ཁག་དང་དེ་ཚོ་ཚང་མའི་གི་ནང་ལོགས་ལ་ག་ལ་གང་འཚམ་དེབ་དེ་ལག་པ་ལ་ཡོད་བསྡད་ཀྱོག་མི་སྣ་ཚང་མ་ལོག་གི་དེ་ནས་མ་ལ་ཅིག་བཤད་ཡོང་བསྡད་དུས་ཙམ་པ་ལ་ད་མང་པོ་ཅིག་གདོང་ཡོང་གི་རེད། དཔེར་ཆ་བཞག་ན་ད་ལྟ་དྲང་ཐིག་གི་སྐད་ཆ་དེ་ཚོ་ཡང་མང་པོ་ཅིག་འགྲོ་བསྡད་ཀྱི་འདུག་བ། དེབ་དེ་གི་སྐོར་ནས་བྲིས་པའི། དེ་འདྲས་གོ་ཡོང་དུས་དེབ་དེ་ལྟ་སྙིང་ཞེ་པོ་འགྲོ་གི་འདུག་ཟེར་བཤད་ཡོང་འདུག་དེ་ཡིན་བསྡད་དུས་ཙམ་པ་ལ་ཨ་ནི་ངས་དེ་ལབ་པ་རེད། དེབ་དེ་ང་གཡར་ཐུབ་ཀྱི་མ་རེད་ཟེར། ང་ལ་གཅིག་ལས་མེད་ཟེར། ཨ་ནི་དེབ་དེ་བཙོང་ཤོག་ཟེར་ན་ང་དེབ་དེ་བཙོང་སོང་ན་ཨ་ནི་དེ་ནས་ང་ལ་དེབ་མེད་པ་ཟེར། འདི་ཡིན་བསྡད་དུས་ཙམ་པ་ལ་ཡང་སྔོན་མ་ནང་བཞིན་2008་9་ནང་བཞིན་གྱི་ཆོས་ལུགས་པ་ཁོ་རང་ཚོའི་ལག་པ་ལ་རག་མེ་སྲེག་བཏང་བཞག་ན་ཨ་ནི་ཚར་བ་རེད་བ། ཨ་ནི་ཁྲ་འགུ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཁོ་རང་གིས་ལས་སྣ་ཤོག་གྲངས་314་ལྷག་ཙམ་ཅིག་དངོས་གནས་དྲང་གནས་ཅིག་བརྩམས་བྱས་བྱས་རེད་བ། བརྩམས་བྱ་འདྲ་པོ་ཅིག་སྤེལ་བྱས་བྱས་དེ་འདྲས་འདྲ་པོ་ཅིག་བརྩམས་ཡོང་དུས་ཙམ་པ་ལ་ཁོ་རང་གིས་དཀའ་ལས་ཡང་ག་ལ་གང་འཚམ་ཅིག་བརྒྱབ་ཡོད་ཀྱི་རེད་བ། འབད་བརྩོན་ཡང་ག་ལ་གང་འཚམ་ཅིག་བྱས་ཤིང་། ད་དེ་གི་ནང་དོན་དེ་ཚོ་ལྟ་ཡོང་དུས་ཡིན་ན་ལས་ཀ་ངས་ཅིག་ཞེ་པོ་དེ་མཐོང་མ་སོང་། དེ་ད་ཡིན་ན་ཡང་ག་རེ་ཟེར་དུས་ཨོ་ཟེར་ཆོས་ལུགས་ཟེར་ཡ་དེ་ཁོ་ཁོ་རའི་ས་ལ་བསྡད་བྱས་ཁོ་ར་ཁོ་རའི་གི་དད་པ་དེ་སྒེར་དོན་གི་ས་ལ་བསྡད་ན་སྐྱོན་མི་འདུག་ཨ་བསམ་བསམ་ཅིག་འདུག་ད་ལྟ་ཁྲ་འགུ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་བྲིས་བཞག་རྒྱུ་དེ་ནང་བཞིན་ཡིན་ན་རེད་བ། ཨ་ནི་དད་པ་ཡོད་མེད་ཟེར་ཡ་དེ་ཚོ་སོ་སོ་སྒེར་དོན་རེད། ག་ལ་དད་པ་བྱས་ན་ཡང་འགྲིག་གི་ཡོད་རེད་ཟེར་ངས་ལབ་བསྡད་ཀྱི་ཡོད། ཆོས་ལུགས་ལ་དད་པ་ཡོད་ཀྱོག་དེ་ཚོ་མུ་མཐུད་དད་པ་བྱེད་ཤོག་ཟེར། ཁྱེད་ཚོ་འདོད་པ་རེད་ད་ཟེར། དེ་སྒེར་དོན་རེད་ད་ཟེར། དད་པ་མེད་ཀྱོག་དེ་ག་ལ་ཡིན་གཅིག་མིན་གཅིག་བྱེད་དགོས་རེད་ཟེར་ཡ་གི་དབང་ཆ་དེ་ཡང་ཡོད་མ་རེད་ད་ཟེར། ང་ཚོས་ཀྱི་ཁྱེད་ཚོ་ལ་དད་པ་མ་བྱེད་ཟེར་ཡ་གི་དབང་ཆ་དེ་ང་ཚོ་ལ་ཡོད་མ་རེད་ལ་ནི། ཁྱེད་ཚོ་ང་ཚོ་ལ་ཡིན་གཅིག་མིན་གཅིག་དད་པ་བཞག་དགོས་ཡོད་ཟེར་ཡ་གི་དབང་ཆ་དེ་ཡང་ཡོད་མ་རེད། དད་པ་ཟེར་ཡ་དེ་ཁོ་སྒེར་དོན་རེད་ཟེར། མི་རིགས་ཟེར་ཡ་དེ་སྤྱི་དོན་རེད་ཟེར། ང་ཚོ་མི་རིགས་དང་དད་པ་ཟེར་ཡ་དེ་དབྱེ་མཚམས་དགོས་ཀྱི་འདུག་ཟེར། རེད་བ། ཆོས་ལུགས་ཀྱི་དད་པ་ཟེར་ཡ་དེ་དང་རེད་བ། ད་མི་རིགས་ཟེར་ཡ་དེ། མི་རིགས་ལ་དད་པ་དང་མི་རིགས་ལ་དགའ་ཞེན། མི་རིགས་ཀྱི་འདུ་ཤེས་རེད་བ། གདུང་ཞེན་དང་རིགས་ཞེན་དེ་ཚོ་གི་རིགས་དེ་དང་ཆོས་ལུགས་དེ་མཉམ་དུ་ལ་བསྲེག་མ་ཡོང་ཨ། རྩ་བ་ཉིད་ནས་བསྲེག་མ་ཡོང་ཨ། ཁ་སྒོ་ལོང་གི་ཧོ་ར་ཡ་མི་ཉན། ཆོས་ལུགས་པ་ག་གེ་མོ་ཁ་ཤས་ཤིག་གིས་སྐད་ཆ་འདྲ་པོ་ཅིག་རྒྱག་པ་དེ་བཤད་བསྡད་ཀྱི་འདུག་ག་རེ་རེད་ཟེར་དུས་ཙམ་པ་ལ་མི་རིགས་དེ་ཆོས་ལུགས་སྒང་ལ་གནས་བསྡད་ཡོད་པས་སོ་བཤད་ཀྱི་འདུག་ཡིན་ན་ཡང་དེ་རྩ་བ་ཉིད་ནས་མ་རེད་ད་ཟེར་ངས་ལབ་བསྡད་ཀྱི་ཡོད། ག་རེ་རེད་ཟེར་དུས་བོད་གངས་ཅན་ལྗོངས་ཀྱི་མི་རིགས་ཟེར་ཡ་དེ་ལོ་ངོ་ཁྲི་ཕྲག་མང་པོའི་གི་ཡར་སྔོན་ནས་ལོ་རྒྱུས་ལྡན་བསྡད་པའི་གི་མི་རིགས་ཅིག་རེད། རེད་བ། ཨ་ནི་དེ་བས་ཀྱང་ག་རེ་རེད་ཟེར་དུས་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡ་དེ་བོད་གངས་ཅན་ལྗོངས་ལ་མ་དར་གྱི་ཡར་སྔོན་ནས་ང་ཚོ་གི་བོད་མི་རིགས་ཟེར་ཡ་དེ་གྲུབ་ཚར་བ་རེད་ད། ང་ཚོ་དེ་བས་ཀྱང་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡ་དེ་བོད་ཀྱི་ནང་ལོགས་ལ་མ་དར་གྱི་ཡར་སྔོན་ནས་བསྟན་པ་12་དམ་ལ་མ་བཏགས་ཀྱི་གོང་རེད་བ། གཉན་ཆེན་ཐང་ལྷའི་མགོ་བཏགས་མ་བཞེས་ཀྱི་གོང་རེད་བ། རྡོ་རྗེ་རྒྱ་གྲམ་མགོ་ལ་མ་བཞག་གི་གོང་རེད་བ། རྡོ་རྗེ་ཕུར་པའི་གི་ཨ་ནི་བྲག་ལ་མ་ཕུག་གི་གོང་ལ་ག་རེ་རེད་ཟེར་དུས་བོད་གངས་ཅན་ལྗོངས་ཀྱི་བཙན་པོའི་དབུ་འཕང་དགུང་ལ་བསྟོད་བྱས་བསྡད་བསྡད་ཡོད་རེད་མ་གཞི་བོད་བཙན་པོ་གི་རྒྱལ་ཁབ་དེ་ཀླ་ཀློ་དང་མཐའ་ཁབ་འདྲ་པོ་བྱས་བྱས་ལས་ཡོད་མ་རེད་ད། དད་པ་ཟེར་ཡ་དེ་ད་དེ་སྒེར་དོན་རེད་ད་ཟེར་ཕ་ཚ་དེ་བཞག་ཡོད། བསྟན་འཛིན་བསམ་གྲུབ། ཨོ། རྡོ་རྗེ་ཤུགས་ལྡན་བོད་ལ་མ་འཁྲུངས་གོང་རེད་བ། རེད་རེད། རྡོ་རྗེ་ཤུགས་ལྡན་བོད་ལ་མ་འཁྲུངས་ཀྱི་གོང་ནས་བོད་པ་གི་དབུ་འཕང་དགུང་ལ་བསྟོད་བྱས་བསྡད་དེ་ཡོད་རེད་ད། དངོས་གནས་རེད། རྡོ་རྗེ་ཤུགས་ལྡན་ཟེར་ཡག་གི་ད་ལྟ་དཔེར་ཆ་བཞག་ན་སྟོད་ལུང་གི་རྨོ་ལགས་ཁྱེད་ཀྱི་བུ་དེ་ཚོ་ད་ལྟ་སོག་པོ་གི་དཔེར་ཆ་བཞག་ན་ག་རེ་ཟ། ཤེས་འདྲི་རྩོད་པ་སོག་པོ་གི་ག་རེ་ཟ། ད་ལྟ་མུ་ནེ་བཙན་པོ་གི་རྐུ་མ་རྒྱབ་རྒྱོག་ཅིག་གནས་ཆུང་ཟེར་ཡག་ཅིག་ཁོ་ཁི་པད་དཀར། པད་དཀར་ཟེར་ཡག་དེ་མུ་ནེ་བཙན་པོ་གི་རྐུ་མ་རྒྱབ་བྱས་ཁྱེར་ཡོང་རྒྱོག་ཅིག་ཡོད་བ། འདི་དེ་ཚོ་གི་གྲས་བོད་ལ་མ་སླེབས་ཀྱི་ཡར་སྔོན་ནས་བོད་གངས་ཅན་གྱི་ལྗོངས་དེ་དངོས་གནས་ ར་ཤི་ལྷ་མོ། ཐོག་རེད། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་སོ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 ་གི་སྤྱི་ཚོགས་ཀྱི་འཕེལ་རིམ་ཅིག་དང་འབྲེལ་བྱས་བྱས་ཨ་ནི་གཞན་མི་རིགས་ཀྱི་རིག་གནས་ག་རེ་ཡིན་ན་འདྲ། རིག་གཞུང་ག་རེ་ཡིན་ན་ཡང་དེ་ཚོ་གི་གྲས་དེ་ག་རེ་རང་མི་རིགས་ནང་ལོགས་ལ་སྤེལ་བ་དེ་ངས་སྡུག་པོ་རེད་ཟེར་གས་བཤད་ཀྱི་མེད། ཡིན་ན་ཡང་ད་རིག་གཞུང་འདི་མེད་པའི་གཞུག་གུ་ལ་ང་ཚོ་གནས་ཐུབ་ཀྱི་མ་རེད་ཟེར་ཡ་འདྲ་པོ་དང་ཡིན་གཅིག་མིན་གཅིག་དད་པ་བཞག་དགོས་ཡོད་ཟེར་ཡ་དེ་ཚོ་གི་གྲས་དེ་རྩ་བ་ཉིད་ནས་ཡོང་གི་མ་རེད། ཁྱོད་ག་ལ་དད་པ་བཞག་ན་ཡང་འགྲིག་གི་རེད་ཟེར། དད་པ་ཟེར་ཡ་དེ་སྒེར་དོན་རེད། དད་པ་ཟེར་ཡ་དེ་གི་ཨ་ནི་སྒེར་དོན་འདྲ་པོ་ཅིག་ཆགས་བསྡད་ཡོད་རེད་མ་གཞི་གཞན་པའི་སྐད་མ་རེད། ངས་སྔོན་མ་ནས་ལབ་བསྡད་ཀྱི་ཡོད། དངོས་གནས་ཡིན་ད། ཅིག་ཁ་ཤས་ཀྱིས་མི་རིགས་ཀྱི་ནང་ལོགས་ལ་འཁྲུག་གིན་འཁྲུག་གིན་འདྲ་པོ་བསླངས་ཀྱང་ཨ་ནི་དེ་ཚོ་རྡོ་རྗེ་ཤུགས་ལྡན་དེ་ཉིད་དེ་ཚོ་དང་མཉམ་དུ་འགྲོ་ཉན་གྱི་མ་རེད་ད་ཅིག་བཤད་བསྡད་ཀྱི་འདུག་ང་ཡིན་ན་ཉི་མ་གཅིག་དངོས་གནས་དྲང་གནས་སྲུང་མ་ཟེར་ཡ་ཅིག་དམིགས་བསལ་གྱི་རྡོ་རྗེ་ཤུགས་ལྡན་ཡིན་ན་འདྲ་སྲུང་མ་ག་རེ་ཡིན་ན་བསྟེན་མ་མྱོང་རེད་བ། སྲུང་མ་གཅིག་དང་གཅིག་ལ་རེ་བ་ག་གེ་ཞུ་མ་མྱོང་། སོ་སོ་གི་ལས་ཀ་དེ་ག་རེ་ཡིན་ན་ཡང་སོ་སོ་གི་ཐག་འདྲ་པོ་བཅད་བྱས་འགྲོ་བསྡད་ཀྱི་ཡོད། བྱུང་ན་ག་རེ་རེད། སོ་སོ་གི་འབད་བརྩོན་བྱས་པའི་གི་འབྲས་བུ་ལ་གཙོ་བོར་ངོ་བོར་ཤར་བསྡད་ཀྱི་ཡོད། མ་བྱུང་ན་སོ་སོ་གི་མ་འཇོན་པའི་གི་ངོ་བོར་ཤར་བྱས་བྱས་སྐད་ཆ་བཤད་བསྡད་ཀྱི་ཡོད། བྱ་བ་སྒྲུབ་བསྡད་ཀྱི་ཡོད། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ངས་ལབ་བསྡད་ཀྱི་ཡོད། དད་པ་ཟེར་ཡ་དེ་སྒེར་དོན་རེད་ད། གལ་སྲིད་ང་དངོས་གནས་དྲང་གནས་ཅིག་དད་པ་གཅིག་ལ་བཞག་འདོད་ན་ངས་ཁ་ཅིག་ལ་དད་པ་བཞག་ན་ཕྱི་གསལ་ནང་གསལ་གྱི་ཐད་ནས་ཁ་ཅིག་ལ་དད་པ་བཞག་གི་རེད། གལ་སྲིད་ང་རྡོ་རྗེ་ཤུགས་ལྡན་ལ་དངོས་གནས་དྲང་གནས་ཀྱི་དད་པ་ཅིག་སླེབས་སོང་ན་ངས་ཕྱི་གསལ་ནང་གསལ་གྱི་རྡོ་རྗེ་ཤུགས་ལྡན་བསྟེན་གྱི་རེད་ཟེར། སུ་གང་ཅིག་ལ་འབྲེལ་བ་ཡོད་མ་རེད་དེ། ཁོ་བསྟེན་བསྡད་མཁན་མཉམ་པོ་ལ་འགྲོགས་ཉན་གྱི་མ་རེད་ད་ཅིག་བཤད་བསྡད་ཡ་དེ་ཚོ་མི་རིགས་ཀྱི་ནང་ལོགས་ལ་འཁྲུག་གཞི་འཁྲུག་རྐྱེན་བསླང་ཡ་རེད། ངའི་ངོ་ཐོག་ནས་བརྩིས་བཏང་ན་དངོས་གནས་ཡིན། ང་དམིགས་བསལ་གྱི་ཆོས་ལུགས་ལ་དད་པ་ཟེར་གྱི་མེད་དེ། ད་ཡིན་ན་ཡང་དངོས་གནས་དྲང་གནས་ཆོས་ལུགས་ལ་དད་པ་ཡོད་ཀྱོག་གི་མི་ཡིན་ན་ལས་མཉམ་དུ་ཧ་ཧུ་ཟེར་འགྲོ་བསྡད་ཀྱི་ཡོད། ཇོ་རོང་པོ་ཡིན་ཚང་མ་མཉམ་པོ་ལ། དངོས་གནས་རྡོ་རྗེ་ཤུགས་ལྡན་བསྟེན་བསྡད་མཁན་དེ་ཚོ་ཡང་ངས་དངོས་གནས་དྲང་གནས་བོད་པ་རང་གི་ངོ་བོར་ཤར་བྱས་བྱས་ངས། དངོས་གནས་དྲང་གནས་སྤུན་ཟླ་གི་ངོ་བོར་ཤར་བསྡད་དགོས། ཀྲུང་གོ་མི་རྒྱལ་རྒྱལ་ཁབ་ཆེན་མོ་གི་མི་རིགས་56ཡོད་རེད། དེའི་གི་ནང་ལོགས་ཀྱི་རྒྱལ་ཁབ་གཅིག་པ་གི་འདུ་ཤེས་ཡོད་རེད། གཉིས་ནས་ག་རེ་རེད་ཟེར་དུས་འདི་ལས་མཛའ་བརྩེ་ཉེ་ས་གཅིག་གི་མི་རིགས་གཅིག་གི་འདུ་ཤེས་ཅིག་ཡོད་རེད། མི་རིགས་གཅིག་པ་གི་འདུ་ཤེས་ཤ་ཁྲག་རུས་གསུམ་གཅིག་ནས་མཆེད་པའི་གི་འདུ་ཤེས་ཅིག་བཅངས་བྱས་ཨོ་ཟེར་སུ་ཐུག་ན་ཡང་ངའི་སྤུན་ཟླ་ངའི་གྲོགས་པོ་དངོས་གནས་ད་བཀྲ་ཤིས་བདེ་ལེགས་ཟེར་འགྲོ་བསྡད་དགོས། ཇོ་རོང་པོ། དཔེར་ན་ང་ཚོ་འོ་བ་གླིང་དེ་བ་ལ་ཡོད་བསྡད་པའི་གི་བོད་རིགས་ཀྱི་ཁ་ཆེ་ཡོད་རེད། དད་པ་ཤར་བསྡད་མཁན་དེ་ཚོ་ལ་མཉམ་པོ་རེད་ནས་གྲོགས་པོ་བཀྲ་ཤིས་བདེ་ལེགས་ཟེར་ལྟོ་མཉམ་དུ་ཟས་བསྡད་དགོས། ཁོང་ཚོ་ཡང་དཀོན་མཆོག་གསུམ་མཉམ་དུ་ཟས་བསྡད་ཀྱི་འདུག་ལ་ཕ་ལ་ཡང་མཉམ་དུ་ཟས་བསྡད་ཀྱི་འདུག་ད། ཡ་ཡ་ཡ། བུ་ཆུང་བསྟན་འཛིན་བཟང་གྲོགས། ད་སུ་སྐད་ཆ་ཡིན་ན་ཡང་དངོས་གནས་དེ་ཡིན། ཚང་མ་ལོག་ལ་དེ་ཡིན། དངོས་གནས་ཁྱེད་ཚོ་ག་རེ་དད་པ་བཞག་བསྡད་དགོས་ན་དད་པ་ཟེར་ཡ་དེ་སྒེར་དོན་རེད། བྱེད་མ་ཆོག་ཟེར་ཡ་ཅིག་སུ་གང་ཅིག་གིས་བཀག་ཡང་ཐུབ་ཀྱི་མ་རེད་ལ་མེད་པ་ཡང་བཟོ་ཐུབ་ཀྱི་མ་རེད། ཡིན་ན་ཡང་ག་རེ་རེད། དད་པ་དེ་ཁ་ཁྱེར་འདྲ་པོ་བྱེད། མང་ཚོགས་ཀྱི་དད་པ་དེ་ཁ་ཁྱེར་བྱེད་བྱ་མི་རིགས་ཀྱི་ནང་ལོགས་ལ་དངོས་གནས་དྲང་གནས་སྤུན་ཟླ་གི་ནང་ཁུལ་ལ་འཁྲུག་གཞི་འཁྲུག་རྐྱེན་བསླངས་བསྡད་ཡ་ད། ད་ཅིག་མང་ཚོགས་ཀྱི་ནང་ལོགས་ལ་འཇིགས་སྐུལ་བཟོས་བསྡད་ཡ་ཁྲམ་བཤད་བརྒྱབ་བསྡད་ཡ་དེ་ཚོའི་གྲས་བྱས་བསྡད་ན་ཡག་པོ་མི་འདུག་ཤེས་མ་ཤེས་སོ་སོ་དད་པ་དེ་ག་རེ་བྱས་ན་ཡང་ཆོག་གི་འདུག་རྩ་བ་ཉིད་ནས་དགག་པ་མེད། བསམ་འཆར་མེད། ངས་ནམ་རྒྱུན་ནས་ལབ་བསྡད་ཡོད། འདི་ད་བར་དུ་གི་ངའི་དམ་བཅའ་འདྲ་པོ་ཅིག་ཡིན། སྤུན་ཟླ་ནང་ཕན་ཚུན་གྱི་བར་དུ་ལ་མཐུན་སྒྲིལ་དཀྲུག་བསྡད་ཡ་དང་ཨ་ནི་དངོས་གནས་དྲང་གནས་ནང་ཕན་ཚུན་གྱི་བར་དུ་ལ་གཅིག་གིས་གཅིག་ལ་དངོས་གནས་དྲང་གནས་གཉའ་གནོན་བྱེད་ཡ་འདྲ་པོ་དང་། དངོས་གནས་དྲང་གནས་འདི་འདྲའི་འདྲ་པོ་བྱས་བསྡད་ན་ཁྱད་མཚར་ཅིག་འདུག་བ་ལ་ང་ཚོ། ཨ་ནི་འདི་གི་བར་མཚམས་ནས་ང་ཚོ་གི་དངོས་གནས་དྲང་གནས་འབྱུང་གི་ཡོད་ན། ཨ་ནི། འཇོན་པའི་གི་ལས་ཀ་བྱེད་ས་ག་ས་ག་ལ་ཡོད་རེད་དེ། ད་དེ་མེད་པའི་གི་བར་ནས། ཨ་ནི། མི་རིགས་གཅིག་གི་ནང་ལོགས་ལ་ག་རེ་ཟེར་སྤུན་ཟླ་ཕན་ཚུན་གྱི་བར་དུ་ལ་རྦད་དེ་ཅིག་ཨ་ནི་ཅིག་ཕར་ཚུར་ལ་འདྲ་འདྲ་པོ་ལྟ་རེས་བྱེད་བསྡད་ཡ་དེ་དེ་ཡག་པོ་མི་འདུག་ཨོ་རེད། ཡག་པོ་བཤད་སོང་། གཅིག་གིས་གཅིག་ཟུར་ཕུད་བྱས་བསྡད་ཡ་ལས་ཀ་རེད་བ། དེ་རེད་དེ་རེད། ད་ང་ཚོས་ཀྱང་འདུག་སེ་ག་ལ་དེ་ཉན་ནས་ནས་འདུག་སེ་བཤད་ཡོང་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ད་རེས་ཁ་སང་ཡིན་ན་འཇིགས་སྐུལ་སོགས་དེ་ཉན་མང་པོ་ཅིག་ག་ཐུག་རྒྱབ་བྱུང་ལ་ནི་དངོས་གནས་དྲང་གནས་དཀའ་ངལ་ཡིན་ན་ང་ལ་མང་པོ་ཅིག་འཕྲད་ཡོང་གི་འདུག་དེ་ད་ཡིན་ན་ཡང་དངོས་གནས་དྲང་གནས་ད་དུས་ཚོད་ཀྱི་རེད་ཀྱི་གནས་ལུགས་དེ་ཚོ་ཀླད་ཙམ་ཅིག་མང་ཚོགས་ཀྱིས་ཤེས་དགོས་ས་རེད་ཨ་བསམ་བསམ་རེད་ཅིག་ང་རེ་གི་དངོས་གནས་དྲང་གནས་ཡོང་གི་འདུག་གཅིག་བྱས་ན་ངའི་གི་དུས་ཚོད་ཡང་ནོར་ཡོད་སྲིད་གི་རེད། ངས་བཤད་པའི་གི་བརྒྱུད་རིམ་ནང་ལོགས་ལ་ཚང་མ་ལ་ངའི་ཚད་མ་ཡིན་ཟེར་བཤད་གི་མེད། ངའི་དེ་བདེན་པ་ཡིན་ཟེར་བཤད་གི་མེད། ཡིན་ན་ཡང་ང་རེ་གི་བསམ་ཚུལ་དང་ང་རེ་གི་སྤྱི་ཚོགས་ལ་ལྟ་ཚུལ་རེད་བ། ཨ་ནི་བྱེད་ཚུལ་དེ་ཚོའི་གི་ལམ་ཁ་ནས་ང་རེ་གི་དངོས་གནས་དྲང་གནས་དེ་ནས་མ་ལ་གང་ཐུབ་ཀྱིས་ཅིག་བཤད་བསྡད་ཀྱི་ཡོད། འདི་ཡང་ག་རེ་རེད་ཟེར་དུས་ཙམ་ནས། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མང་པོ་མང་པོ་ཡོད་ད། འདུག་སེ་ཡིན་ལ། ཨ་ནི་ཁ་ཤས་ཡང་བློ་ལ་ཤོང་གི་མ་རེད་ད་འདུག་སེ། ད་ལྟ་ཁྲ་འགུ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱི་དེབ་དེ་མདང་དགོང་བཤད་ཡོང་པའི་གི་བརྒྱུད་རིམ་གྱི་ནང་ལོགས་ངས་དེ་ནས་མར་འགྲེལ་བཤད་བརྒྱབ་ཡོང་དུས་རྒྱབ་ལོགས་ནས་འདྲ་མ་འདྲ་བྱས་བྱས་ངས་ཐད་གཏོང་ཐེངས་མ་གསུམ་བཀག་པ་རེད། ཡ་ཡ་ཡ། ཇོ་བོ་རིན་པོ་ཆེ། ད་དོ། ད་དེ་གི་འཛིན་སྐོར་ཧུ་ལ་དྲན་ད་ལར་ཧོ། ད་ལྟ་བར་དུ་ཅིག་ཏུ་དེ་ནས་ཡ་ཐད་གཏོང་ནང་ལོགས་ལ་ཡ་ཡོང་ཚེ་དེབ་དེ་ག་རེ་ཟེར་ནང་ལ་ཉར་ནས་ལས་ཀའི་བར་ཆད་ཡོང་གི་བ་རེད། ཁྱོད་ཐད་གཏོང་ནང་ལོགས་བཤད་ཅིག་ཡིན་ན་ཅིག་ལབ་ཡོང་གི་འདུག་བར་ཆད་ག་རེ་ཡོང་གི་འདུག་ཟེར་གི་ཁྱོད། བར་ཆད་བཟོ་དེ་ངས་སུ་རེད་འདུག་ཟེར་གི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཡག་པོ་སོང་སོང་། བཀྲ་ཤིས་བདེ་ལེགས་ཁྱེད་ལ། ད་ཡག་པོ་སོང་སོང་། ཨོ་ལགས་སོ་ལགས་སོ། ད་ཐེངས་ཉིན་ཟེར་དུས་ངུ་ལ། ང་སྐུར་ས་ནས་ལྷ་ས། ཨོ་གོང་ཚད། ཨོ་གོང་ཚད་དེ་རྐྱེན་རྒྱ་ད་དེ་བཙོང་རྒྱུ་རེད་པས། སྐུ་ཡག་དེ་ནས་མར་འཕྲུལ་དེབ་བསྐུར་ཡོང་གི་རེད་ལ། དེབ་དེ་དེབ་རང་ད་ཁྱེད་རང་རག་གོ་རག་མ་རེད། ངས་འཕྲུལ་དེབ་བཟོས་བཞག་པ་རེད་ལ། རྐང་བཙུགས་བྱས་ཁོང་ཚོ་གིས་བཟོ་རོགས་ལབ་པ་རེད། ངས་བཟོས་པ་རེད། ཡ་ཡ་ཡ། འཕྲུལ་དེབ་བཟོས་བྱས་བྱས་བཙོང་དགོས་པ་རེད། ཁྱེད་རྣམ་པ་དགོས་མཁན་ཡོད་ན་རྒྱབ་ལོགས་དེ་ངས་སྐད་འཕྲིན་ཨང་གྲངས་འདི་སྒང་ནས་སྐད་འཕྲིན་སྡོམ། ཨ་ནི་དེབ་དེ་གཟིགས། ད་ང་ཚོ་ད་ལྟ་བུ་ཆུང་དཀར་ནག་ཟེར་ཡག་གི་ཚོགས་པ་ཅིག་བཟོས་བཞག་རེད། སྐད་འཕྲིན་གྱི་འདིའི་ནང་ལོགས་ལ་ཡར་ཞུགས་རེད་བ། ཚོགས་པའི་ནང་ལོགས། ཨ་ནི་ངས་དེབ་དེ་ཁྱེད་རྣམ་པའི་ལག་པ་ལ་རེ་རེ་འཇོག་གི་རེད་བ། འཕྲུལ་དེབ་རེ་རེ་འཇོག་ཡོང་གི་རེད། དེ་གཅིག་བལྟས། བལྟས་ཚར་བའི་གི་རྗེས་ལ་ངས་ག་རེ་བྱེད་ཀྱི་རེད་ཟེར་དུས་ཙམ་པ་ལ་སྐད་འཕྲིན་གྱི་ད་ལྟ་ཚོགས་པ་བུ་ཆུང་དཀར་ནག་གི་ནང་ལོགས་ལ་མགོ་ནས་མཇུག་བར་དུ་ཀློག་བྱས་བྱས་ང་རང་གི་འགྲེལ་བཤད་ག་ཚད་ཐུབ་ཐུབ་ཅིག་བརྒྱབ་ཡོང་གི་རེད། འདི་གི་ལམ་ཁ་ནས་ཁྱེད་རྣམ་པ་གིས་གཅིག་བལྟས། འདི་གི་བར་མཚམས་ནས་ང་ཚོ་དེབ་དེ་བརྗོད་བྱ་བྱས་བྱས་བྱས་རེད་བ། བརྗོད་བྱ་དེ་དེབ་དེ་གཏན་ལ་ཕབ་བྱས་བྱས་འདི་གི་ལམ་ཁ་ནས་ང་ཚོ་ཨ་ནི་བགྲོ་གླེང་ཅིག་བཟོ། རེད་རེད། ད་ཡག་པོ་ཡིན། ཡ་ཡ། ཨ་ནི་དེབ་དེ་གི་ལམ་ཁ་ནས་ང་ཚོ་བགྲོ་གླེང་བྱེད་ཡས་སོགས་དེ་ཡག་པོ་ཡོང་གི་རེད་བ། ཤེས་མ་ཤེས་ཁ་ཤས་ཀྱིས་ལབ་བསྡད་ཀྱི་རེད་བ། ལོ་རྒྱུས་ཀྱི་དེབ་དེ་ཚོ་ཡིན་ན་འདྲ། དེབ་དེ་ཚོ་ཡིན་ན་འདྲ། རྩ་བ་ཉིད་ནས་སོ་སོ་མིག་གིས་མཐོང་མྱོང་མེད་ཀྱོག་ཅིག་ལ་ཨ་ནི་ཨ་ཟེར། ཁྱོད་བཤད་ཆོག་གི་མ་རེད་ཟེར་ཡ་འདྲ་པོ་དང་དེ་ཚོ་ལབ་ཡོང་ཡ་དེ་གི་ཡོང་གི་མ་རེད་ཟེར་གི་སྐྱིད་ཐག་ཆོད་པ་རེད་ད་ཟེར། སྔོན་ལ་ཁྱོད་རས་བལྟས་བྱས་བྱས་དེབ་དེ་གི་ནང་དོན་འདི་རྫུན་མ་རེད། འདི་དེ་འདྲས་ཆོ་ཡོད་མ་རེད། འདི་ཉག་བཤད་རེད། འདི་ཉོག་བཤད་རེད། འདི་ཟ་བཤད་རེད་བཤད་དེ་ན་ཆོག་གི་འདུག་ཟེར་བ། ཡིན་ན་ཡང་ཨ་ནི་ཁྱོད་བཤད་ཆོག་གི་མ་རེད། འདི་ཉག་བཤད་རེད་ཉོག་བཤད་རེད་ཟེར་ན་ཡོང་གི་མ་རེད་བ། ད་དེ་ཚོ་བཤད་པ་དེ་ད་ཟ་རོགས་རོགས་འདུག་ལེ་རེད། ཨ་ལས་སྔོན་ལ་ཁྱོད་དེབ་དེ་གཅིག་བལྟས་རེད་བ། ལྟ་མྱོང་ཡོད་པའི་གི་རྨང་གཞི་གི་ཐོག་ནས་ཨ་ནི་དེབ་དེ་གི་ནང་དོན་འདི་ཉོག་བཤད་རེད་ཤག་འདི་ཟ་བཤད་རེད་ཤག་འདི་འཁྱོག་བཤད་རེད་ཤག་དེ་འདྲས་རྩ་བ་ཉིད་ནས་ལན་ཡོད་མ་རེད། དེ་འདུག་སེ་ཁ་ལ་དཔང་པོ་དེ་ག་དྲངས། དེབ་དེའི་ནང་ལོགས་ལ་དེ་འདྲས་དྲངས་འདུག་བ། འདི་འདུག་སེ་སྐྱག་རྫུན་བཤད་པ་རེད། འདུག་སེ་བཤད་ཡ་ཡོད་ན་དེ་ཕོ་ལ་སོར་བ། སྔོན་མ་འདི་ནས་2005-6ནས་དེབ་དེ་པར་ཡོང་པ་རེད། དེབ་དེ་ལ་ད་བར་དུ་དགག་པ་ཕོག་བྱས་བྱས་གཅིག་གིས་དགག་པ་བརྒྱབ་བྱས་བྱས་དེ་རྫུན་མ་ཡིན་པ་རྩ་བ་ཉིད་ནས་སྒྲུབ་མ་ཐུབ་པ་ལ་མི་ལའི་ཞལ་ལ་མ་ཕུལ་རང་ཕུལ་ཐུབ་པ་རེད་བ། མེད་པ་མ་བཟོས་རང་བཟོས་ཐུབ་པ་རེད། ད་ལྟའི་དུས་ཚོད་ལ་ད་ག་སེ་ཅིག་ལྟ་མྱོང་མེད་ཀྱོག་གི་མི་གཅིག་གིས་ཁོང་ཚོས་བལྟས་བྱས་བྱས་ཨ་ནི་དགག་པ་མ་ཕོག་པ་ལ་མེད་པ་བཟོས་པ་རེད། ད་ཤེས་མ་ཤེས་ཁོ་དེབ་ལ་དགག་པ་བརྒྱབ་ན་ད་ག་རེད་བ། དགག་ལན་སྤྲད་ན་དགག་པ་ལ་གཏམ་ལ་གཏམ་ལན་སྤྲད་དགོས་རེད། ཚིག་ལ་ཚིག་ལན་སྤྲད་ན་ད་ག་རེད། ཡིན་ན་ཡང་དེ་སྤྲད་མ་ཐུབ་པ་ལ་དེབ་ཆ་ཚང་མེ་ལ་བསྲེག་དགོས་ཁེལ་བ་རེད། དེ་ད་ལྟའི་དུས་ཚོད་ལ་ཅིག་མཐོང་མྱོང་མེད་ཀྱོག་གཅིག་གིས་ཨ་ནི་འདི་ཟ་ཡས་རེད། འདི་ཉོ་ཡས་རེད་ཟེར་བཤད་བསྡད་ན་སྙན་པོ་ཡང་མི་འདུག་དེ་རེད་དེ། དངོས་གནས་ཡིན་ན་ཡག་པོ་བཤད་སོང་། ཡག་པོ་བཤད་སོང་། ཟ་བཤད་དང་ཉོ་བཤད་འདྲ་པོ་དང་དེ་འདྲས་ཡིན་སོང་ན་དེ་དུས་ཙམ་པ་ནས་ཁྲིམས་ལུགས་ཡོད་རེད། ཁོས་ཀྱི་མ་ཉེས་ཁ་གཡོག་དེ་འདྲས་བཟོས་ཤག་ཟེར་ལབ་ཆོག་གི་རེད། གཉིས་ནས་ག་རེ་རེད་ཟེར་དུས་དགག་པ་བརྒྱབ་ཆོག་གི་རེད་བ། དགག་པ་སྤྲད་ན་ད་ག་རེད། དེབ་འདིའི་ནང་ལོགས་ཀྱི་ནང་དོན་དགག་པ་སྤྲད་ན་འགྲིག་ཡིན་ན་ལས་དགག་པ་རྩ་བ་ཉིད་ནས་སྤྲད་བཞག་པའི་གི་ཡི་གེ་ན་གཅིག་མཐོང་ཡ་ཡོད་མ་རེད། གཏམ་ཚིག་གཅིག་ཡོད་མ་རེད། ད་དེབ་དེ་ཁྱིམ་ཚང་ནང་ལ་ཉར་ཉན་གི་མ་རེད། གནོད་པ་ཡོང་གི་རེད་ཟེར་ཡ་འདྲ་པོ་ད་དེ་འདྲས་ཀྱི་འཇིགས་སྐུལ་བཟོ་ཡ་མ་གཞི་རྩ་བ་ཉིད་ནས་མེད་པ་ཡ། ཇོ་བོ་རོང་པོ་ཡིན་ད་ཡ། ཡ་སུ་ཡོད་དེ་ནས་མ་ལ་ཁྱེད་རྣམ་པ་དེ་གི་ནང་ལོགས་ལ་མི་གྲངས་335འདུག་དེབ་དེ་གི་ནང་དོན་དེ་འདྲས་དེ་དེ་ཁྲམ་པ་རེད། དེ་རྫུན་མ་བྲིས་ཤག་ཟེར་འདི་ཏག་ཏག་བསྡད་མི་འདུག་ཟེར་དགག་པ་བརྒྱབ་བཞག་ཀྱོག་ཅིག་རེད་རེད། ད་ལྟ་གསལ་བསྒྲགས་ཀྱི་ནང་ལོགས་ལ་བཙོང་བསྡད་དུས་ལབ་ཟེར་བ། དེབ་དེ་ཚོ་ཆ་ག་རྩ་བ་ཉིད་ནས་ཉར་ཆོག་ནི་མ་རེད། དེབ་དེ་གི་ནང་ལོགས་ལ་འདོད་སྐད་ཀྱི་སྐོར་ཡོད་ནི་རེད་ཟེར། ད་འདོད་སྐད་ཟེར་དུས་ཙམ་པ་ད་རྡོ་རྗེ་གདན་གྱི་སྐོར་ཡོད་ནི་རེད། ད་འདི་ཡིན་བསྡད་དུས་ཙམ་པ་ལ་ཁྱེད་ཚོ་ལ་ཅི་ཕན་ནི་མ་རེད། གནོད་ནི་རེད་ཟེར། ད་དེབ་དེ་མེད་པ་བཟོས་ཤོག་ཟེར་ལབ་སོང་ཟེར། འབྲུ་གདོང་བཙན་རང་གིས་ལབ་སོང་ཁ་སང་དགོང་དག་ཤ་དངོས་གནས་བྱས་ན་དེབ་དེ་གི་ནང་དོན་དེ་རྫུན་མ་རེད། དེ་འདྲས་མ་རེད། དེ་འདྲས་རེད་ཟེར་ལབ་ན་ཆོག་གོ་ར་བ། ཡིན་ན་ཡང་དེ་ལབ་ས་ཡོད་མ་རེད། འགྲེལ་བཤད་ཡང་དག་པ་ཅིག་རྒྱག་གི་རེད་བ་ཤེས། མི་གིས་ཧ་གོ་བྱས་བྱས་དེ་ག་བྲིས་ཡོང་དུས་ཙམ་པ་ལ་ཁོང་ཚོ་གིས་མ་རེད་ཟེར་བཤད་པ་ལ་ཁོང་ཚོས་ལས་ཀ་དེ་ལན་ཚར་བ་རེད། ཡིན་ན་ཡང་ད་རྫུན་རྐུབ་འདྲ་པོ་དེ་དེ་ནས་མར་བཏོན་ཡོང་དུས་ད་ཉར་ཉན་ནི་མ་རེད་ཟེར། ད་གནོད་ནི་རེད་ཟེར་ཡ་འདྲ་པོ་མ་གཞི་གཞན་པས་ལབ་ཡ་ཡོད་མ་རེད་ད། རེད་རེད་རེད། ཉར་ནས་ཡང་འཇིགས་ཀ་མང་པོ་བྱེད་འདུག་དེ་ཚོ་ད་ལྟ་མིག་དངོས་སུ་བསྡད་བསྡད་འདུག་བ། མི་འབུ་རིའི་ས་ལ། ཡ་ཡ་ཡ་ཡ། འདུག་ཟེར་རེད། ཨ་ནི་ད་ལྟ་ང་ཚོ་སང་ཉིན་ནས་ད་ང་ཚོ་འགོ་བཙུགས་བྱས་བྱས་སྐད་འཕྲིན་གྱི་ཚོགས་པ་འདི་གི་ནང་ལོགས་ལ་ཨ་ནི་ད་ཁ་སང་ནས་དེབ་དེ་བཙོངས་པ་རེད། ད་སང་ཉིན་ནས་བྱས་བྱས་ང་ཚོ་སྐད་འཕྲིན་གྱི་ཚོགས་པའི་ནང་ལོགས་ལ་ཨ་ནི་འདི་ནས་མར་ལ་རེ་རེ་བྱས་བྱས་ང་རས་འགྲེལ་བཤད་ཅིག་རྒྱབ་ཀྱི་ཡིན། ཆ་ཚང་ཅིག་དེབ་མགོ་ནས་རྐུབ་བར་དུ། ཨ་ནི་འདི་གི་བར་མཚམས་ནས་ཁྱེད་རྣམ་པ་གིས་གཅིག་གཟིགས་དེབ་དེ། ཨ་ནི་འདི་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་བགྲོ་གླེང་ཅིག་བཟོ་རོགས། འཁྲུག་པོ་བྱེད། ཨ་ནི་བགྲོ་གླེང་བཟོས་བཞག་པ་དེ་གའི་སྤྱི་ཚོགས་ཀྱི་དྲ་རྒྱ་གི་ནང་ལོགས་ལ་གཅིག་བཀྲམ། རེད་རེད་རེད། ཨ་ནི་འདིའི་ལམ་ཁ་ནས་ཁོང་ཚོས་ཀྱང་ཡང་སྐད་ག་རེ་རྒྱག་གི་འདུག་གས་བལྟས་བྱས་ང་ལ་བབས་པའི་འཆམ་འཁྲབ་རྒྱུ་རེད། དེ་རེད། ང་འདི་ནས་བསམ་འཆར་ཞིག་ང་ཡག་ཅིག་བཞག་རོགས་བྱེད་དང་གི། ལ། ང་ཚོགས་པ་ནང་ཡར་སྐྱེ་ཡར་བའི་ཀ། འདི་ན་སྐད་འཕྲིན་སྡོམ་ཕེབས་ཤོག་ད་སྐད་འཕྲིན་སྡོམ་ཨ་ནི་འཕྲུལ་དེབ་དེ་ཉོས་ཚར་བའི་གི་རྗེས་ལ་ཨ་ནི་འཕྲུལ་དེབ་ཉོ་མཁན་དེ་གས་འཕྲུལ་དེབ་བལྟས་བྱས་ཨ་ནི་ང་ཚོ་སྐད་འཕྲིན་ཚོགས་པའི་ནང་ལོགས་ལ་ཞུགས་ཡ་རེད་ཤག་ལ། ཡ་ཡ་ཡ། འཕྲུལ་དེབ་དེ་ཉོ་གི་ཉོ་གི་ཨ་ནི་ཚོགས་པའི་ནང་ལོགས་ལ་ངས་བཞག་གི་བཞག་གི་བྱེད་ཀྱི་རེད། རེད་རེད། ཨ་ནི་ང་ཚོ་ཡག་པོ་ཡིན་ས་རེད། འོ་ཐུགས་རྗེ་ཆེ་ན་དེ་ཚང་མ་ལོག་གི་དེབ་དེ་མི་ཡིས་མཐོང་བར་བ་བལྟས་པར་བ་བལྟས་བྱས་ཨ་ནི་འདི་གི་བར་མཚམས་ནས་ཨ་ནི་དངོས་གནས་དྲང་གནས་དེབ་དེ་བཙོན་མ་རེད་འདུག་ན་དེ་འདྲས་དེ་འདྲས་རེད་ཤག་དེ་འདྲས་དེ་འདྲས་རེད་ཤག་ཟེར་ཨ་ནི་ང་ཚོ་གི་ཕར་ལ་ལན་སྤྲད་གི་སྤྲད་གི་བྱས་ཚུར་ལ་ལན་སྤྲད་གི་སྤྲད་གི་ཨ་ནི་འཁྲུག་པོ་ཡོད་རེད། ཨ་ནི་ར་ཅིག་རེད་རེད། བདེན་མཐའ་དེ་སེལ་གི་རེད་དངོས་གནས་ག་རེ་ཡིན་དང་མིན་དེ། ཨ་ནི་རྐུབ་བླུག་ན་ལས་ཨ་ནི་བླུག་ཕྱིན་པ་ཕར་བླུག་བྱས་ཤུ་རེད། སྔོན་མ་ཡིན་ན་དེབ་སྐྲག་ཐུབ་པ་རེད་དེ་ད་མི་སྐྲག་ཡག་གི་ནུས་པ་ཡོད་མ་རེད་བ། ང་སྐྲག་ཡག་གི་ནུས་པ་ཡོད་རེད་བསམ་གི་མེད། གསལ་པོ་གཏུབ་གི་དེ་ཁ་ཚ་གོ་གོ་ཤེས་གི་འདུག་དེ་ད་ང་བསད་ཡག་དང་གཏུབ་ཡག་དང་ང་མེད་པ་བཟོ་ཡག་གི་སྔོན་མ་ནས་བྱས་བྱས་ད་ང་གསལ་པོ་གཏུབ་གི་ཅི་མེད་པ་བཟོ་སྙིང་འགྲོ་བསྡད་ཀྱང་བརྒྱ་ཉིས་བརྒྱ་ཅིག་ད་སྡུག་ཤོས་ལས་ཡོང་གི་ཡོད། ཐད་གཏོང་ཡ་ཡ་ཡ། ནང་ལོགས་ལ་ཡོང་བྱས་བྱས་མི་ཕལ་ཆེར་དེ་འདྲས་ཅིག་སླེབས་ཚར་བ་རེད། ངའི་རྩ་ལ་རྒྱག་རེས་རྒྱག་ག་ཡོང་བསྡད་མཁན་མི་ཕལ་ཆེར་100་200་ཅིག་སྡུག་ཤོས་ལས་ཡོད། ཚང་མ་མ་ཡི་ས་དེ་སྐད་འཕྲིན་སྡོམ་ཕེབས་ཞུ་ད་ལ་ངའི་གི་སྐད་འཕྲིན་ཨང་གྲངས་དེ་གཙོ་ཕིན་བརྩམ་བྱ་དང་པོ་དེ་གང་དེ་གཙོ་ཕིན་གང་དེ་ལ་13638917673བྱས་རྒྱུ་ཆོག་རེད། དེ་གང་ནས་སྐད་འཕྲིན་སྡོམ་དེ་ཉོ་ཡ་རེད་ཤག་འདི་དེ་ལ་ད་འདི་དེ་འཆད་ཁྲིད་བྱས་ནས་དེ་ནས་དེ་མཐའ་ལ་བགྲོ་གླེང་དེ་འདྲ་བྱས་ནས་མཐའ་ལ་གྲུབ་འབྲས་གང་འདྲ་དམིགས་ཡུལ་གང་ཅི་ལ་ཕན་ས་རེད་བསམ་གི་ཡོད། ཅི་ལ་ཕན་ས་རེད་བསམ་གི་ཡོད་ཟེར་ན་བདེན་པ་ག་རེ་ཡིན་བསྡད་པ་དང་སྐྱོན་པ་ག་རེ་ཡིན་བསྡད་པ་དེ་ཀླད་ཙམ་ཅིག་བདེན་མཐའ་ཅིག་གསལ་གི་རེད་བསམ་གི་ཡོད། ད་ལྟ་མི་མང་པོ་ཅིག་གི་ཀླད་པའི་གི་ནང་ལོགས་ལ་ག་རེ་བླུགས་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་ཁོང་ཚོ་གི་ཅིག་འཁྲབ་ཆ་སྤུན་ཟླ་ཕན་ཚུན་གི་བར་ལ་ཡིན་ན་མཉམ་དུ་མ་འགྲོགས་ཡ་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བསླངས་པ་རེད་བ། རྡོ་རྗེ་ཤུགས་ལྡན་འདྲེ་རེད་ཟེར་ད་འདི་སྦྱིན་སྲེག་སྐྲག་པས་འདྲ་མ་འདྲ་བྱེད་བྱེད་བྱེད་དེ་འདྲའི་གི་བར་ནས་ད་ལྟ་ང་ཚོ་ནང་ཕུ་ནུ་ཕན་ཚུན་གི་བར་ལ་ང་དཔང་པོ་བསྟན་ཤོག་ཟེར་ན་བསྟན་ཡ་ཡོད། བཟའ་ཚང་བཟའ་འཐོར་ཤོར་བའི་གི་ཇོ་རོང་པོ་ཡོད། དེ་ལས་ལྷག་གི་རྒན་གཅིག་གིས་ངའི་འཁྲིས་ལ་དངོས་གནས་དྲང་གནས་དེ་བས་ཀྱང་ད་ལྟ་ང་དངོས་གནས་དྲང་གནས་ཀྱི་ང་དང་པོ་ཐོག་མར་འདི་ཚོའི་གི་སྐོར་ལ་ཇུས་གཏོགས་བྱེད་ཡ་དགའ་པོ་ཞེ་དྲག་དེ་མེད། སྤྱི་ཚོགས་ལ་དཔྱད་བརྗོད་མ་ཤེས། ཡིན་ན་ཡང་ང་དུས་ཚོད་གཅིག་ནས་ངའི་སེམས་ནང་ལོགས་ལ་ཕོག་ཐུག་ཅིག་ག་རེ་ཕྱིན་པ་རེད་ཟེར་དུས་ང་དེ་དུས་ཙམ་པ་སེམས་ཞེ་པོ་སྐྱོ་བྱུང་། དཀོན་མཆོག་སྐྱོ་བྱུང་། ང་ཐད་གཏོང་བྱེད་ཀྱི་བྱེད་ཀྱི་ལམ་ལ་ཡིན། དེ་དུས་ངའི་ཐད་གཏོང་གི་ནང་ལོགས་ནས་ཕ་ཡུལ་བྲག་གཡབ་ནས་ཡིན་ཟེར་ཕྲུ་གུ་གཅིག་ཡོང་བ་རེད། ཡོང་ཚེ་ཁོ་ལོ་ཆུང་རེད་ཤག་ཁོས་ཀྱང་ལྷ་སྲུང་མ་དང་དེ་ཚོའི་སྐོར་ཞེ་དྲག་ཤེས་མཁན་མི་མ་རེད་ཤག་ངས་སྐད་ཆ་བདེན་པ་ཡིན། ཡ་ཡ་ཡ། ཡིན་ན་ཡང་ཁོང་ཚོ་གི་མི་རྒྱུད་ནས་ཅི་བྱ་དད་མོས་འདྲ་པོ་འདི་རྡོ་རྗེ་ཤུགས་ལྡན་ལ་བཟོས་ཡོད་ས་རེད། ད་དེ་ཡིན་བསྡད་དུས་ཙམ་པ་ཁོ་ལྷ་ས་ལ་ཡར་ལས་ཀ་ལ་ཡོང་བསྡད་དུས་ཙམ་པ་ལ་དད་པ་ཟེར་ཡ་དེ་ཁོ་ག་ལ་བཞག་ན་ཡང་འགྲིག་གི་རེད། སྒེར་དོན་རེད་བ། དངོས་གནས་བྱས་ན། ཨ་ནི་ཁོ་ལྷ་ས་ལ་ཡར་ལས་ཀ་ལ་ཡོང་བསྡད་དུས་ནང་མི་གི་སྐེ་ལ་བཏགས་ཡ་རྡོ་རྗེ་ཤུགས་ལྡན་སྐུ་ཅིག་སྤྲད་འདུག་བ། ཡ་ཡ་ཡ། སྤྲད་བསྡད་དུས་ཁོ་གིས་འདི་བཏགས་ཡོང་བསྡད་དུས་ཙམ་པ་ལ་མི་དེ་འདྲས་ཀྱི་མི་སོ་སོའི་གི་དད་པ་སོ་སོའི་དད་པ་རེད། མི་དེ་འདྲས་རྣམ་རྟོག་ཤར་བྱས་དེ་འདྲས་བྱེད་ཀྱི་རེད་བསམ་ཡོང་ས་མ་རེད་འདུག་བ་ཁོ། ཁོ་གིས་ལབ་པ་རེད། ད་དེའི་ལོ་རྒྱུས་ཆ་ཚང་ངེད་ཀྱིས་ད་ལྟ་ཟླ་ཉིན་རང་ངེད་དེའི་དོ་དབྱིངས་འདྲི་བོ་ནང་ལོགས་ལབ་པ་རེད། ད་ག་རེ་བྱས་པ་རེད་ཟེར་དུས་ཁོ་ལྷ་ས་ལ་ཡར་སླེབས་ཡོང་དུས་ཙམ་པ་ལ་ཁང་པ་བཙལ་ག་ཕྱིན་པ་ཡིན་ཟེར་འདུག་ཁང་བདག་དེ་གས་ཏོག་ཙམ་བལྟ་ཡོང་དུས་ཁོའི་སྐེ་གང་དེ་སྐུ་དེ་མཐོང་ཡོང་དུས་ཙམ་པ་ལ་ཨ་འདྲེ་དེ་ཉིད་རེད་ཤག་ཟེར། ཁང་པ་ཁང་ལ་བཏང་མི་འཇུག་ཟེར་འདུག་ཁང་པ། ད་སྤུན་ཟླ་རེད་ད། དཀོན་མཆོག་བོད་པ་གཅིག་པ་རེད་ད། དེ་ནས་མར་ལ་ལས་ཀ་བཙལ་ག་ལ་འགྲོ་འགྲོ་དུས་ཙམ་པ་ཁོ་གས་དེ་སྐྱོན་ག་རེ་ཡིན་མིན་ཧ་གོ་གོ་མི་འདུག་ད་ཁོང་ཚོ་གས་དེ་ག་རེ་ཤེས་དགོས་མེད་སྣང་བ་ཞེ་དྲག་བྱུང་འདུག་ད་ལས་ཀ་བཙལ་ག་འགྲོ་དུས་ཙམ་པ་ལ་བོད་རིགས་དེ་འདྲས་ཙང་ལས་ཀ་བཙལ་ག་འགྲོ་དུས་རྩ་བ་ཉིད་ནས་བཅུག་རོགས་བྱེད་ཀྱི་མི་འདུག་ཟེར་འདུག་ཁོ། ཡ་ཡ་ཡ་ཡ། ད་དེ་ནས་མར་ཟ་ཁང་ནང་ལོགས་དེ་བ་ལ་གཅིག་ཡར་མར་འགྲོ་བསྡད་དུས་ཙམ་པ་ལ་མི་གས་ཞེ་པོ་ཟུར་འགྲོ་གི་འདུག་ཟེར་འདུག་གཡོལ་འགྲོ་གི་འདུག་ཟེར། དེའི་བར་མཚམས་ནས་ཉི་མ་གཅིག་ཁོ་རའི་ཕ་ཡུལ་གཅིག་པ་གི་ད་སྤུ་གུ་གཅིག་ལྷ་ས་དེ་བ་ལ་ཨོ་ཙི་བསྡད་ཀྱོག་ཅིག་ཡིན་ས་རེད། དེ་མཉམ་དུ་ལ་དཀའ་སྡུག་རྒྱབ་བྱས་ཨ་ནི་ང་བ་ཨ་འདྲས་བྱེད་ཀྱི་འདུག་ཟེར་སྐད་ཆ་དྲིས་ཡོང་བསྡད་དུས་ཙམ་པ་ལ་ད་དེ་མ་ཕུད་ཞུ་ཟེར། ད་རང་དངོས་གནས་དྲང་གནས་དེ་མ་ཕུད་ཞུ་ཕལ་ཆེར་འོང་དེ་གི་རེད་ཟེར། ད་དེ་གི་དངོས་གནས་དྲང་གནས་ཁོང་ཚོ་གི་དེ་བ་ལ་རྣམ་རྟོག་ཞེ་པོ་བརྩི་བསྡད་ཀྱི་རེད་ཟེར་གི་ས། ཡ་ཡ། དེ་མ་ཕུད་ཞུ་ཟེར། ཨ་ནི་རང་ཕ་ཡུལ་ག་ནས་ཡིན་ཟེར་ན་ཕ་ཡུལ་བྲག་གཡབ་དང་དེ་བ་ནས་ཡིན་མ་ལབ་ཨ་ཟེར་གི་ས། ཡ། ཨ་ནི་ཁོས་ག་ནས་ཡིན་ལབ་ཡིན་ས། ཅི་ནས་ཡིན་ལབ་ཡིན་ས། ཕ་ཡུལ་སྐྱག་རྫུན་བཤད། ཨ་ནི་ལས་ཀ་གཞི་ནས་རག་བྱུང་ཟེར་གི་འདུག་གཞི་ནས་ཨ་ནི་དུ་བ་འགྲོ་རོགས་རག་གི་འདུག་ཟེར་གི་འདུག་ད་དེ་འདྲ་ཡ་ཡ། ང་ཚོ་གི་དངོས་གནས་རེད། ད་སྤུན་ཟླ་མཉམ་དུ་ཐུག་བསྡད་པ་རེད། མི་རིགས་གཅིག་པ་གཅིག་གི་སྤུན་ཟླ་མཉམ་དུ་ཐུག་བསྡད་པ་རེད། སྤུན་ཟླ་སྤུན་ཟླ་གི་བར་ལ་འདྲེ་གི་ལྟ་སྟངས་འདྲ་པོ་ལྟ་བསྡད་ཡ། དུག་གི་ལྟ་སྟངས་འདྲ་པོ་ལྟ་བསྡད་ཡ། ད་དེ་ཚོའི་གི་ལས་ཀ་དེ་ཚོའི་གི་འབྱུང་རྩ་དང་རྐྱེན་དེ་ག་ནས་ཡིན་བསྡད་པ་དེ་ཧ་གོ་ན་ང་ཚོ་སྤུན་ཟླ་གི་ཕན་ཚུན་གི་བར་ལ་མཐུན་སྒྲིལ་ཅིག་ཡོང་གི་རེད་བསམ་གི་འདུག་ང་། རེད་རེད། དངོས་གནས་ད་དེ་གི་རྣམ་རྟོག་གི་འཆིང་རྒྱ་དེ་ནས་གི་གྲོལ་ཐུབ་གི་རེད་བསམ་གི་འདུག་རེད་རེད། དེ་ཚོ་གི་རྣམ་རྟོག་གི་འཆིང་ གི་ནང་དོན་གཅིག་དེ་བཀའ་བརྒྱུད་པའི་གི་ཞྭ་མོ་གི་སྐོར་དེ་ཡོད་རེད། ཞྭ་མོ་འདི་གི་བར་མཚམས་ནས་ད་ལྟ་སི་ཏུ་དང་ཞྭ་དམར་ཕྱོགས་ཁག་གིས་མགོ་ལ་རྡོ་རྒྱབ་བྱས་ཆོས་གྲོགས་བར་མཚམས་ཀྱི་མགོ་ལ་རྡོ་རྒྱབ་ཟེར། འདི་གི་བར་མཚམས་ནས་གདན་ས་དེ་ཚོ་ཡིན་ན་ལས་ཀའི་ཕར་ཚུར་ལ་གཏོར་རེས་བྱས་འདི་ནས་མར་ལ་ལས་ཀ་མང་པོ་ཅིག་ལེན་ཡོང་པ་རེད། ད་འདི་བར་མཚམས་ནས་མི་མང་པོ་ཅིག་ཕྱོགས་ཁག་གཉིས་ལ་དབྱེར་བྱས་བྱས་ད་ལྟ་སྐད་འཕྲིན་གྱི་ཚོགས་པ་ཁ་ཤས་ཀྱི་ནང་ལོགས་རྒྱག་རེས་ག་ཚད་རྒྱབ་བསྡད་ཀྱི་འདུག་གཅིག་སི་ཏུ་གི་ཕྱོགས་ཁག་ཅིག་གཅིག་ཞྭ་དམར་གྱི་ཕྱོགས་ཁག་ཅིག་སྤུན་ཟླ་ནང་ཁུལ་ལ་དཔེ་རྒྱག་རེས་རྐྱང་རྐྱང་རྒྱབ་བསྡད་ཀྱི་འདུག་བ། འདི་ཡིན་བསྡད་དུས་ཙམ་པ་ལ་འཕྲིན་ལས་རྡོ་རྗེ་གི་ཁ་ནས་ཡང་སྐད་ཆ་ཅིག་ལབ་སོང་ང་། ག་རེ་ལབ་པ་རེད་ཟེར་དུས། ཨོ་ཟེར། ད་ཞྭ་མོ་གཅིག་ལ་དེ་འདྲའི་ར་པོ་ཅིག་ཞེ་པོ་ཅིག་རྩོད་ཡག་གལ་མི་འདུག་ཞྭ་མོ་འདི་ནི་རྒྱ་ནག་གོང་མས་སྤྲད་རྒྱུ་རེད་ཤག་ཡིན་བསྡད་དུས་ཙམ་པ་ལ་ད་ང་རང་ལ་ཞྭ་མོ་གཅིག་བྱུང་ན་འགྲིག་གི་འདུག་ད་བ་ནི་ཁྱེད་ཚོས་གཅིག་བཟོས་ཡོད་འགྲིག་གི་རེད་ལབ་ཡིན། ད་ཞྭ་མོ་གཅིག་གི་དོན་དག་ལ་དཔེ་དེ་འདྲའི་གི་རྒྱག་རེས་རྒྱབ་བསྡད་ན་ཡོང་གི་མི་འདུག་མཐུན་སྒྲིལ་ལ་གནོད་གི་འདུག་ད་ག་ནང་བཞིན་གྱི་ད་ལྟ་ཁྲ་འགུ་དགོན་པ་གི་ཁམས་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་ནས་ཞྭ་མོ་དེ་ཚོ་གི་བྱུང་རིམ་ཆ་ཚང་རིམ་པར་བཀོད་བཞག་ཡོད་རེད། ཡ་ཡ་ཡ། དེ་ཚོ་གི་བར་མཚམས་ནས་ང་ཚོ་གི་མི་རིགས་ཀྱི་ནང་ལོགས་ལ་འཁྲུག་གཞི་ཡོང་ཡག་གི་གཞི་མ་འདྲ་པོ་དེ་ཚོ་གི་གྲས་དེ་གས་ལ་བཀར་ཏེ་ཨ་ནི་ཅིག་བདག་སྟེར་འདྲ་པོ་ཅིག་ཡོང་ཡག་དང་ཨ་ནི་ ང་དོགས་པ་ཅིག་བྱེད་ཀྱིན་འདུག་དུས་ཚོད་མི་འདུག་དེ་ཅིག་བཤད་ཆོག་པ་ཅིག་ཡ་ཡ། འདི་རེད། དམིགས་ཡུལ་ཡག་མོ་རེད་དེ། ཡིན་ན་ཡང་། སྔར་འཁྲུག་གཞི་མང་པོ་འཁྲུག་པ་དེ་དག་ཟེར་གི་རེད། ད་མ་མཐུན་པ་དེ་འདྲ་ད་དུང་སླར་ཡང་གླེང་བསྡད་ན། མ་འོངས་པ་ལ། མཐུན་པའི་ཆེད་དུ་རྒྱུ་རྐྱེན་འགྲོ་འོང་ན་བསམ། ཡང་ན། ཆགས་སྡང་ཇེ་ཆེར་འགྲོ་བའི་རྒྱུ་རྐྱེན་སུ་འགྲོ་འོང་ན་བསམ་ནས་དོགས་པ་འདྲ་ཅིག་འདུག་ལགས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 ། དེ་དོགས་པ་སྐྱེ་ཆོག་གི་རེད། ཡིན་ན་ཡང་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་མ་མཐུན་པའི་གི་ཆ་ཅིག་ག་ནས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་དེ་རྩ་བ་དེ་ཧ་གོ་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། རྩ་བ་དེ་ཧ་གོ་ན་གཞི་ནས་ག་རེ་རེད་ཟེར་དུས་ཙམ་པ་ལ་མི་ག་གེ་མོ་གཅིག་གཉིས་གཅིག་གིས་མི་རིགས་ཀྱི་ནང་ལོགས་ལ་འཁྲུག་གཞི་དེ་བསླང་ཐུབ་ཀྱི་མ་རེད། ཁོ་རྩ་བ་དེ་ཤེས་ཚར་བ་རེད་བ། མི་ཆ་ཚང་གིས་འབྱུང་ཡག་གི་རྩ་བ་དེ་འབྱུང་རྩ་དེ་ག་རེ་ཡིན་མིན། དཔེར་ཆ་བཞག་ཁྱེད་རང་གི་ལག་པ་ལ་དེ་རྣག་ཅིག་བརྒྱབ་བསྡད་ཡོད་ན། ཨོ་སྨན་བཅོས་དེ་བྱས་ན་གཅིག་བྱས་ན་ལག་པ་དེ་རྦད་དེ་མེད་པ་ཆགས་མི་འགྲོ། དེ་ཡིན་དུས་སྨན་བཅོས་བྱས་པ་ཡག་གི་རེད། མ་བྱས་པ་ཡག་གི་རེད་ཟེར་ན། ཡིན་གཅིག་མིན་གཅིག་རྣག་འབྱུང་ས་གི་རྩ་བ་གི་ན་ཚ་དེ་གི་འབྱུང་རྐྱེན་གྱི་རྩ་བ་དེ་མེད་པ། རྩ་བ་དེ་ཧ་གོ་ཡ་དང་ཤེས་ཡ་དེ་གལ་ཆེན་པོ་རེད་བ། རྩ་བ་དེ་ཤེས་སོང་ན་གཞི་ནས་ག་རེ་ཟེར། ཨོ་ན་ཚ་དེ་གི་འབྱུང་རྩ་གི་རྩ་བ་དེ་འདི་ལ་ཐུག་ཤག་ཟེར་དུས་ཙམ་པ་ལ་རྩ་བ་དེ་དངོས་གནས་དྲང་གནས་ཨ་ནི་ཧ་གོ་བའི་གི་རྨང་གཞི་གི་ཐོག་ནས་སྔོག་འདོན་ཅིག་བྱས་སོང་ན། ཨ་ནི་རིམ་བཞིན་ག་རེ་རེད་ཟེར་དུས་ཙམ་པ་ཁྱེད་རང་གི་ནད་དེ་མེད་པ་ཆགས་ཀྱི་རེད་བ། འདི་འདྲ་པོ་རེད། མ་གཞི་ང་ལ་ན་ཚ་ཡང་འདུག་ན་ཚ་འདུག་དེ་ད་ཡིན་ན་ཡང་སྨན་བཅོས་བྱས་ན་ཨ་ནི་རྩ་བ་དེ་རྩད་བཅད་ཀྱི་བསྡད་ན་ངའི་ལག་པ་མེད་པ་ཆགས་མི་འགྲོ་ཟེར་བསྡད་ཀྱི་མ་རེད་བ། སུ་ཡིན་ནའི། དེ་ཚོ་སྨྱོན་པ་གི་ལས་ཀ་རེད་བ། ད་ག་རེ་རེད་ཟེར་དུས་ཙམ་པ་ལ་རྨོངས་འཆར་འདྲ་པོ་དེ་ཁོང་ཚོ་གི་ཆབ་སྲིད་དང་འབྲེལ་བའི་གི་ལམ་ཁ་ནས་རྨོངས་འཆར་ཅིག་སྤེལ་བཞག་རེད། རྨོངས་འཆར་དེ་ཚོ་ཤེས་དགོས་རེད། དང་པོ་ཐོག་མར་གོ་ཡོང་དུས་ཙམ་པ་ལ་ག་རེ་ཡོང་གི་རེད་ཟེར་དུས། ངས་སྐད་ཆ་བདེན་པ་ཡིན། ང་ཚོ་གི་ཧབ་ཏི་ཀ་ལ་དང་པོ་གོ་ཡོང་དུས་ཙམ་པ་ལ་སོ་སོ་གི་སྔས་མ་དད་པ་བཞག་བསྡད་ས་དེ་ཚོ་གི་ལས་ཀ་བྱེད་སྟངས་དེ་ཚོ་ཧ་གོ་ཡོང་དུས། ཨོ་དཔེ་ས་སུ་དངོས་གནས་དྲང་གནས་ངས་སྔས་མ་དད་པ་སྟོབས་ན་འདི་བཞག་པ་ཡིན། ད་དཔེ་སྲིད་དོ་མ་ང་མགོ་སྐོར་ཐེབས་ཤག་བསམ་པའི་གི་བསམ་བློ་དེ་སླེབས་པའི་གི་ཕྱི་ཉིན་དེ་ནས་མ་འོངས་པ་ལ་མགོ་སྐོར་ཐེབས་ཀྱི་མ་རེད། རྐུབ་ལ་རྒྱུག་དགོས་ཤེས་ཀྱི་མ་རེད། ཁྲམ་པ་དེ་ཚོ་གི་རེད་བ། མ་འོངས་པ་ལ་ཁྱེད་རང་མགོ་སྐོར་མ་ཐེབས་ཡ་ལ་ཕན་ཐོགས་ཀྱི་རེད། འདི་རེད། དེ་ཚོ་འདྲ་པོ་ཅིག་རེད། དཔེར་ཆ་བཞག་ན་ཁོ་རང་གིས་ད་ལྟ་དེབ་དེ་རྩོམ་ཡག་གི་རྒྱུ་མཚན་ང་ཚོ་གིས་བརྟག་དཔྱད་བྱེད་ཡག་གི་གཞི་མ་ལ་རྩོམ་པ་ཡིན་ཟེར་གྱི་འདུག་བ། གཙོ་བོ་དེ་ག་རེ་རེད་ཟེར་དུས། ང་ཚོ་སྟོན་པའི་བསྟན་པ་གསེར་གྱི་རི་བོ་ལ་ཟེར། སངས་རྒྱས་ཀྱི་བསྟན་པ་གསེར་གྱི་རི་བོ་འདྲ་པོ་དེ་ལ་སྨོན་ལམ་ལོག་པའི་གི་བདུད་ཀྱི་སྤྲུལ་པ་དེ་ཚོ་ར་རྒན་གྱི་དེ་ཚོ་ཨ་ནི་སེར་མོ་བའི་གི་ཁྲོད་དུ་འཛུལ་བྱས་བྱས་རེད་བ། དུས་ངན་སྐལ་མེད་ངན་འགྲོའི་གནས་སུ་ སྔར་ཉེས་པ་བརྗོད་ན། སྔར་ཉེས་པ་དང་འཁྲུག་གཞི་བརྗོད་ན། ཉེས་པ་གང་ནས་འབྱུང་ཁུངས་དང་། བྱ་བ་གང་ནས་ཐོག་མ་གང་ནས་བྱ་བ་ཉེས་པ་ན་དེ་གང་ནས་བྱུང་བ་ཡིན་ན་དེ་ཁོ་ཁས་ལེན་ཐུབ་པ་ཟེར། ད་ཁོ་གཟི་ནུས་ཀྱི་བློ་དང་ལྡན་པ་ཅིག་དགོས་རེད། དེ་ཁས་ལེན་ཐུབ་མ། བོད་པ་ང་ཚོ་མགོ་མཁྲེགས་པོ་ཡིན་པ་སོང་ཙང་། མགོ་མཁྲེགས་པོ་ཡིན་ཙང་ང་ཉེས་པ་དེ་མེད། ཉེས་པ་དེ་ཁྱོད་ལ་ཡོད་རེད་བཟོ་ནི་དེ་ད། ང་སླར་ཡང་སྐད་ཆ་དེ་བཤད་འདོད་བྱུང་རེད་བསམ་བྱུང་། ངས་རང་ལ་སྐད་ཆ་ཞིག་བཤད་དགོས་ཨ། ཁྱེད་རང་གི་སྐད་ཆ་ད་ག་རང་རེད། བོད་པ་དེ་མགོ་མཁྲེགས་དྲགས་པ་རེད། བོད་པ་དེ་རྨོངས་དྲགས་པ་རེད། ཡིན་བསྡད་དུས་ཙམ་པ་ལ་ཨ་ནི་དེབ་དེ་ཚོ་བྲིས་བྱས་སྐད་གྲགས་ཁྱབ་སྤེལ་བཏང་དགོས་ཀྱི་རེད། བཏང་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར། མགོ་མཁྲེགས་པོ་དེ་དང་རྨོངས་དྲགས་པའི་གི་རྨོངས་ཤ་དེ་ཕུད་རོགས་བྱས་ན་བསམ། ཀླད་རྩ་ཅིག་ཧ་གོ་རོགས་བྱས་ན་བསམ། དོན་མ་རྟོགས་པ་ཅིག་རྟོགས་རོགས་བྱས་ན་བསམ་བྱས་བྱས་དཀའ་ལས་བརྒྱབ་བྱས་དེབ་དེ་བྲིས་ཡོང་། ཚང་མ་ལོག་གི་བསམ་གཞིག་གི་ནུས་པ་ཡོད་བསྡད་པ། བརྟག་དཔྱད་ཀྱི་ནུས་པ་ཡོད་བསྡད་པ། དངོས་གནས་དྲང་གནས་ཡིན་ད། དཔེར་ཆ་བཞག་ན་ང་ཚོ་དོགས་སློང་གི་སྙིང་སྟོབས་ཡོད་བསྡད་པ་དེ་འདྲས་ཀྱི་མི་རྐྱང་རྐྱང་ཅིག་ཡིན་ན་དེབ་དེ་ཚོ་འབྲི་དགོས་མ་རེད། སོ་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 གི་དོགས་སློང་བྱས། སོ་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 གི་བརྟག་དཔྱད་གཏང་གི་རེད། ཨོ་ས་ལྷ་རེད་ཟེར་དུས་ཡར་ད་ད་ཟེར་ཡར་རྒྱུག་བྱེད། འདྲེ་རེད་ཟེར་དུས་མར་ད་ད་ད་ཟེར་རྒྱུག་འདི་འདྲས་བསྡད་ཀྱི་མ་རེད། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་མི་མང་པོ་ཅིག་ག་རེ་ཐོག་མ་གི་ཁོ་འབྱུང་རྩ་དང་འབྱུང་རྐྱེན་དེ་ཚོ་རྩ་བ་ཉིད་ནས་མ་ཤེས་པ་ལ། ཨ་ནི་གཅིག་གིས་ལྷ་རེད་ཟེར་དུས་ཙམ་པ་ལ་ད་ད་ཟེར་ཡར་རྒྱུག་གཅིག་གིས་འདྲེ་རེད་ཟེར་དུས་ད་ད་ད་ཟེར་མར་རྒྱུག་དཔེ་བློན་པོ་ཆུ་ནང་བཀའ་དྲིན་འདྲ་པོ་ཅིག་བྱས་བསྡད་ཀྱི་ཡོད་རེད། ཡིན་བསྡད་དུས་ཙམ་པ་ལ་ཨ་ནི་བསྟན་སྲིད་རེད་བ། བསྟན་པ་དང་སྲིད་གཉིས་ཀྱི་བརྟག་དཔྱད་ཀྱི་རང་བཞིན། ཨ་ནི་བརྟག་དཔྱད་བྱེད་ཡག་གི་བརྗོད་བྱ་དེ་འདྲའི་འདྲ་པོ་གཅིག་ལ་དམིགས་བྱས་བྱས། ཨ་ནི་དེབ་དེ་ཚོ་བཏོན་བྱས་དེ་ཚོ་གཅིག་བལྟས་ན་གཉིད་ཅིག་སད་མི་འགྲོ། ཀླད་རྩ་ཅིག་ཧ་གོ་མི་འགྲོ། དོན་ཅིག་རྟོགས་མི་འགྲོ། ཁོ་བལྟས་པ་དང་མ་བལྟས་གཉིས་ཀྱི་བར་དུ་ནས་བལྟས་པ་དེ་དྲག་གི་རེད་བ། ཁོ་བལྟས་ན་ཨ་ནི་ཡག་ནས་ཐུག་ནས་ཀླད་རྩ་ཅིག་གི་ཨ་ནི་དོགས་པ་ཅིག་སླེབས་ཡོང་གི་རེད། དོགས་སློང་དེ་སླེབས་སོང་ན་བརྟག་དཔྱད་ཅིག་སླེབས་ཡོང་གི་རེད། ཁོ་དོགས་སློང་འདི་གི་ལམ་ཁ་ནས་མི་ཚང་མ་ལོག་ལ་བརྟག་དཔྱད་བྱེད་ཡག་གི་བསམ་བློ་ཅིག་སླེབས་ཡོང་གི་རེད། དོགས་སློང་གི་སྙིང་སྟོབས་བྱུང་ན། དོགས་སློང་གི་སྙིང་སྟོབས་མེད་ན་ཨ་ནི་ད་ག་རེད། ཁོ་གིས་ལྷ་རེད་ཟེར་དུས་སྐྱབས་སུ་མཆི་ཟེར་ཡར་རྒྱུག་ཁོ་གིས་འདྲེ་རེད་ཟེར་དུས་མར་སྟོབས་རྒྱོབ་ལོག་ད་འདུག་ཟེར་རེད། དེ་ཡིན་བསྡད་དུས་ཙམ་པ་ལ་དེབ་དེ་ཡིན་ན་ལས་ཀ་མི་ཚང་མ་ལོག་གིས་ཉོས་ཤོག་ཟེར་གི་ཡོད་མ་རེད། ཁོ་བརྟག་དཔྱད་དང་དོགས་སློང་གི་བསམ་བློ་ཡོད་བསྡད་རྒྱུ་དེ་ཚོ་གི་གྲས་ཡིན་ན་བལྟས་ན་ཡག་པོ་འདུག་ ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ཡང་དོགས་སློང་དང་བརྟག་དཔྱད་ཀྱི་ཤེས་མེད་བསྡད་རྒྱུ་དེ་ཚོ་ཡིན་ན་ཡང་དེ་འདྲ་ར་ཅིག་རེད་ཁོ། ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་དྲེད་མོང་ལ་ནི་བཀའ་ཆོས་བཤད་པ་དང་གཅིག་པ་རེད། འདྲེ་ཁ་བཏགས་པ་དང་དྲེད་མོང་ཡིན་ན་གཅིག་ལ་འདྲེ་འགའ་ཡི་ས་ཞིག་ཅིག་ལ་ད་ལོ་ང་གཅིག་གསུང་གོ་རེ་ཟེར་འདུག་དེ་ཚོ་བཏགས་པ་དང་གཅིག་པ་རེད། ཨ་ནི་དྲེད་མོང་ལ་སྐད་ཆ་བཤད་ན་ནི་གོ་ཐུབ་ཀྱི་མ་རེད་གོ། ཚིག་ལ་ཚིག་ལན་སྤྲད་དོགས་སློང་གི་སྙིང་སྟོབས་ཡོད་མ་རེད། ག་རེ་ཡིན་ནའི་ད་ག་རང་ལོ་ལོ་ལ་ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་ཞིག་དེ་ག་ས་ང་སྐད་ཆ་དྲི་རྒྱུ་ཡོད་པའི་གིན། ལོ་ལོ་ཁྱེད་ལ་གསུང་དང་། དེ་ག་ས་གསེར་རྟ་བླ་རུང་ག་དགེ་བཅུའི་ཁྲིམས་ཟེར་དེ་སྐྱོན་བྲལ་ཞིག་རེད་དེ། དགེ་བཅུ་གི་ཁྲིམས་ཟེར་ན་ལས་སྔོན་མ་དེ་ཚོ་ལ་དང་པོ་ད་ལྟ་དགེ་བཅུའི་ཁྲིམས་ཟེར་ཡ་དེ་བསྡད་ཡོད་ས་མ་རེད། དགེ་བཅུའི་སྲོལ་ཡིན་ན་ཅིག་མིང་བསྒྱུར་ཤག་དང་པོ་ཐོག་མ་འདི་ག་རེ་རེད། དགེ་བ་བཅུ་དང་འབྲེལ་བའི་གི་ཁྲིམས་ཡིན་ན་ཅིག་ཟེར་གི་འདུག་ད་དངོས་གནས་བྱས་ན་ཅིག་ད་འདི་བ་ལ་ག་རེ་རེད། དུག་རྫས་ལྐོག་ཚོང་རྒྱབ་མ་ཆོག་པ་དང་མེ་མདའ་ཉར་མ་ཆོག་པ་དང་ཅིག་ཞེ་པོ་ཅིག་ཡོད་རེད་ལ། ཡིན་ན་ཡང་དེ་ཚོ་གི་གྲས་དེ་རྒྱལ་ཁབ་ཀྱི་ཁྲིམས་གཏན་ལ་ཕབ་བྱས་བྱས་ཡང་དག་པ་ཆུན་ཚར་བ་རེད། ཉག་ཉག་ཟེར་བ་མ་རེད། ད་དེའི་ཞོར་ནས་རྒྱལ་ཁབ་ལ་ད་རམ་འདེགས་ཡིན་ན་ཕོག་ཡིན་ན་མིན་ན་ཧ་གོ་མ་སོང་དེ། ད་དེའི་བར་མཚམས་ནས་གཅིག་བཤད་ཡོང་དུས་ཙམ་པ་ལ་མཚོན་ཆ་དེ་ཚོ་ཉར་ན་ཨ་ནི་སྤུན་ཟླ་ཕན་ཚུན་བར་ལ་བསད་རེས་བཏང་ཡ་ད་དེ་གི་ལས་ཀ་ཆགས་ཡོང་དུས་ཙམ་པ་ལ་ཡག་པོ་ཡོད་མ་རེད་ཟེར་འགྲེལ་བཤད་འདྲ་པོ་ཅིག་བརྒྱབ་བསྡད་ཀྱི་འདུག་ཁོང་ཚོའི་ཕྱོགས་ཁག་ཁ་ཤས་ཀྱིས། ཡང་འཛོམས་འཛོམས་བཤད་ཡོང་དུས་ཙམ་པ་ལ་དགེ་ལུགས་པའི་ནང་ལོགས་ཀྱི་སྲུང་མ་འདི་ཚོ་ཡང་འདྲེ་ཡིན་ན་ཅི་རེད་ཟེར་ཀྱང་ཡང་གཅན་གཟན་འདི་ཚོ་སྐྲག་ཅིག་བྱས་བསྡད་ཀྱི་འདུག་ཁོང་ཚོའི་བླ་མ་འདི་ཚོ་གིས། ད་ཧ་གོ་ཡ་ཞེ་དྲག་མི་འདུག་ཡང་འཁྲུག་གཞི་འཁྲུག་རྐྱེན་ནི་ཕལ་ཆེར་ང་ཚོ་མེ་མདའ་དང་གྲི་གིས་ད་ལྟ་དུས་རབས་གསར་པ་ཆགས་པ་ནས་ཀྱི་མེ་མདའ་དང་གྲི་གིས་མི་བསད་པ་ལས་ཕལ་ཆེར་ང་ཚོ་དངོས་གནས་དྲང་གནས་སྲུང་མ་དེ་གི་རྙོག་དྲ་དེ་ཤུགས་ཆེ་བྱུང་སོང་། ང་ཚོའི་མཐོང་གསལ་རང་། རེད་རེད། ཕྱི་ནང་གཉིས་ལ་སྲུང་མ་དེ་གི་རྙོག་དྲ་དེ་ཤུགས་ཆེ་བྱུང་སོང་། བོད་ཕྱི་ནང་གཉིས་ལ། དཔེར་ཆ་བཞག་ན་2006ལོ་ལ་དངོས་གནས་དྲང་གནས་མངོན་གསལ་དོད་ཐག་ཆོད་ཀྱི་དགའ་ལྡན་དགོན་པའི་ནང་ལོགས་ལ་དཔེ་དེ་སྲུང་མ་དེ་ཚོ་མར་གཡུག་རེས་བྱས་བྱས་བསྐྱལ་པ་ཡིན་པ་དཔེ་དེ་དཀོན་མཆོག་གསུམ་ཕྱོགས་ཁག་གཉིས་ལ་ལངས་བྱས་དཔེ་དེ་མང་ཚོགས་སྐོར་དཔེ་མར་དོན་བྱས་བྱས་དཔེ་དེ་བཏབ་ཚོགས་ཞུ་རེས་བྱས་བྱས། གྲྭ་རྒན་གྲྭ་རྒན་བཙུགས་བྱས་བྱས་དཔེ་དེ་དེ་འདྲའི་གི་རྙོག་དྲ་མང་པོ་ཅིག་བྱུང་སོང་ལ་ནི་ཕྱི་ལོགས་ལ་ནི་ཡོད་ཡོད་པ་བྱས་ཟླ་ཉིན་རང་ཤ་ཁོག་གཉིས་བབས་སོང་ང་། དེ་སྔོན་ལ་ཤ་ཁོག་མང་པོ་བབས་ཚར་བ་རེད། ཟླ་ཉིན་ཡང་ཤ་ཁོག་གཉིས་བབས་པ་རེད། ད་ད་ལོ་ཡས་དེ་ནས་མ་ལ་གར་ས། ཡང་སྲུང་མ་དེ་ཉིད་ཀྱི་གར་ས་བླ་མ་གཅིག་དུ་བ་བལ་ཡུལ་དུ་བ་ཡོད་ཀྱོག་གཅིག་གི་སྐོར་ནས་ཡང་ཟིང་གཅིག་ལངས་བསྡད་ཤག་ཡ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 ། ད་ལྟ་ཨ་མདོ་གི་གར་ས་མཁན་པོ་གར་ས་གཅིག་ཟེར་གི་འདུག་དགེ་ལུགས་པའི་གཅིག་འདུག་འདི་ག་གཅིག་ལབ་རེད་ཟེར་བྱས་དེའི་བར་མཚམས་ནས་ཡང་བརྒྱབ་བསྡད་ཤག་ཆུ་ཉལ་ཡོད་མ་ས་ཡོད་རེད་ལ། ཟླ་ཉིན་རང་རེད། ཟླ་ཉིན་ཤ་ཁོག་གཉིས་བབས་རེད། དགེ་བཤེས་གར་ས་གཅིག་དང་གཅིག་ས་དེ་གི་གསོལ་དཔོན་དེ་ཤ་ཁོག་གཉིས་བབས་བྱས་བས་དེ་དྲ་རྒྱའི་སྒང་ལ་བཀྲམ་སོང་། ཡ་ཡ་ཡ་ཡ། ད་ནང་ལོགས་ལ་ནི་ད་ལྟའི་དུས་ཚོད་ལ་ནི་ག་ལ་གང་འཚམ་རེད། རྒྱལ་ཁབ་བཀའ་དྲིན་ལ་བརྟེན་བྱས་བྱས་ད་ཨུ་ཚར་ཤར་བ། ཡང་རེད་རེད། མ་ཡིན་ན་ཡང་གཅིག་ལྐོག་ལྐོག་ཤུབ་ཤུབ་ཀྱི་ལམ་ཁ་ཡིན་ན་འདྲ། དུས་ཚོད་ཀྱི་ལམ་ཁ་ནས་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་དངོས་སུ་ཁ་ར་པོ་མ་ཟ་ནས་ལ་ཡ་གཅིག་གིས་གཅིག་ལ་རྣམ་རྟོག་བརྩི་ཡ་ད་གཅིག་གིས་གཅིག་མཉམ་དུ་མ་འགྲོགས་ཡ་ད་དེ་འདྲའི་སྐོར་མང་པོ་ཡོད་རེད། ནང་ལོགས་ལ་ད་ལྟ་ཡང་རྣམ་རྟོག་དེ་ཡོད་བསྡད་རྒྱུ་མང་པོ་འདུག་ཡོད་ལེ་ཡོད་ལེ་ཡོད་ལེ། དེ་འདྲས་ནི་ང་ཚོ་གི་དངོས་སུ་མཐོང་ཡ་འདུག་ག་ལ། ད་དངོས་སུ་རང་ཁ་སང་བྱས་བྱས་དུས་ཚོད་མཉམ་པོ་འགྲོགས་ཉན་གི་མ་རེད་ཟེར་ལབ་ཆོག་གི་མ་རེད་བ། དེ་འདྲས་ལབ་སོང་ན་རྒྱལ་ཁབ་ཀྱི་ནས་ལ་མཐུན་སྒྲིལ་ལ་གཏོར་གི་འདུག་ཟེར་བཀག་གི་རེད་བ། ཡིན་དེ་དུས་ལྐོག་ལྐོག་ཤུབ་ཤུབ་ཀྱི་ལམ་ཁ་ནས་གཅིག་ལན་དེ་ག་བྱེད་ཀྱི་རེད། ཨ་ནི་ནུས་པ་འདྲ་པོ་ད་ཡོད་ན་ད་ཚོད་དངོས་གནས་དྲང་གནས་སྐྱག་རྫུན་མེད། སྔོན་མ་གི་ནུས་པ་དེ་ཡོད་ན་ཀརྨ་སྒར་ཆེན་གཏོར་བ་དང་འདྲ་པོ་འདྲ་པོ་ཡིན་པ་ཡོད། ཀརྨ་སྒར་ཆེན་ཤུལ་མེད་རྡུལ་དུ་རློག་པ་ནང་བཞིན་གྱི། ཨ་ནི་སྲུང་མ་དེ་ཉིད་དེ་གའི་ཤུལ་མེད་རྡུལ་དུ་རློག་ཚར་བ་རེད། རེད་རེད་རེད། ད་གཞན་པའི་ལ་ནི་ཡིན་གྱི་འབྱུང་གི་མ་རེད། དེ་རེད་ཧོ། ནང་ལོགས་ལ་འོ་དེ་ཡོད་རེད། ཙི་འདྲ་བ་རེད་ཁོང་ཚོ་བྱེད་སྟངས་དེ། རེད་རེད། ངོ་མ་རེད་ངོ་མ། ད་ངོ་མ་ཆོག་སྐད་ཆ་ཡག་པོ་ཤེས་སོང་། ཁྱེད་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་རྒྱལ་ཁབ་ཀྱི་ནང་ལ་གི་མི་རིགས་56མཐུན་སྒྲིལ་དགོས་རེད། མི་རིགས་56གི་ནང་ལོགས་ནས་མི་རིགས་ནང་ཕན་ཚུན་ལ་མཐུན་སྒྲིལ་དགོས་རེད། དེ་བས་ཀྱང་ཁྱིམ་ཚང་ཕན་ཚུན་ལ་ཡང་མཐུན་སྒྲིལ་དགོས་རེད་ཟེར་ཞུ་བ་ཅིག་སློབ་གསོ་བཏབ་བསྡད་དགོས་རེད། མཐུན་སྒྲིལ་དེ་སྟོབས་ཤུགས་ཡིན་ཟེར་བ་རེད། ང་ཚོ་ཀྲུང་གོ་གི་ནང་ལོགས་གྲངས་ཉུང་མི་རིགས་56གི་ནང་ལོགས་ནས་མི་གྲངས་མང་ང་དང་དེ་འདྲ་དེ་གས་མ་རེད། མི་འབོར་ཞེ་དྲག་དེ་ཡོད་མ་རེད། དེའི་ནང་ལོགས་ཀྱི་མཛུབ་གུ་ལྔ་དེ་གས་ཡང་དུས་ག་ལ་ཁག་རེ་རེ་གས་བྱས་བསྡད་དེ་ཡོད་རེད། རེད་རེད་རེད། དེ་ངོ་མ་རེད། ཁྱེད་ང་ཚོ་མཛུབ་གུ་ལྔ་ཆ་གི་མཉམ་དུ་ལ་ཤུགས་འདྲ་པོ་བརྒྱབ་ན་གཅིག་རིག་གཞུང་དེ་རྩ་ཆེན་པོ་རེད། ཞེ་པོ་ཅིག་སྐད་དང་ཡི་གེ་དེ་ཚོ་སྲུང་དགོས་རེད། གཅིག་རིག་གཞུང་དེ་སྲུང་དགོས་རེད་ཟེར། ཨ་ལས་གཉེན་དང་པོ་ལ་མི་རིགས་དེ་གི་རིག་གཞུང་གནས་དགོས་ཡོད་ན་མི་རིགས་དེ་གི་ཆབ་སྲིད་དང་མི་རིགས་དེ་གི་ག་རེ་གནས་དགོས་རེད། མཐུན་སྒྲིལ་དེ་གནས་དགོས་རེད། མཐུན་སྒྲིལ་དེ་གནས་པའི་གི་རྨང་གཞི་གི་ཐོག་ལ་ཚང་མ་ལོག་གི་དཀའ་བ་དང་འབད་བརྩོན་འདྲ་པོ་ཅིག་བྱས་བྱས་ཨ་ནི་བསམ་པ་གཅིག་གི་ཐོག་ལ་གནས་པའི་གི་ཐོག་ནས་དཀའ་ལས་ཅིག་བརྒྱབ་ན་ང་ཚོ་གི་རིག་གཞུང་དང་དེ་ཚོ་ལ་ཡང་གནས་གི་རེད། ཡིན་ན་ཡང་ཨ་ནི་ནང་ལོགས་ཀྱི་མཐུན་སྒྲིལ་དང་དེ་ཚོ་རྩ་བ་ཉིད་ནས་མེད་པར་ཨ་ནི་མཉམ་དུ་རིག་གཞུང་ཡིན་ན་སྲུང་དགོས་རེད་ཟེར་ན་ཨ་ནི་གཅིག་གིས་བྱས་ཀྱོག་དེ་གཅིག་གིས་ཆགས་མི་འདུག་གཅིག་གིས་བྱས་ཀྱོག་དེ་གཅིག་གིས་ཆགས་མི་འདུག་ཟེར་རྒྱག་རེས་རྒྱབ་བྱས་ཨ་ནི་གལ་ཡོད་མ་རེད་བ། རེད་རེད་རེད། འདི་ཡིན་དུས་དང་པོ་ཐོག་མ་འདི་ལ་ཚང་མ་ལ་མཐུན་སྒྲིལ་དགོས་ཀྱི་འདུག་དེ་རེད། དེ་རེད་དེ། རེད་དེ་ད་ཕྱོགས་གཉིས་ཀ་ནས་བསམ་བློ་མ་གཏོང་ན་དེ། ད་ཕྱོགས་གཉིས་ཀ་ནས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡིན་བསྡད་དུས་ཙམ་པ་ལ་ད་ཕྱོགས་གཉིས་ཀ་ནས་བསམ་བློ་བཏང་ཡ་དེ་ག་ལ་གང་འཚམ་གྱི་གཉེན་དང་པོ་ལ་ང་ཚོ་གི་མི་རིགས་ཀྱི་ནང་ལོགས་ནས་མི་གྲངས་བརྒྱ་ཆ་80ནས་90གི་གནས་ལུགས་དེ་ཤེས་དགོས་ཀྱི་འདུག་གནས་ལུགས་དེ་ཤེས་ན་ཨ་ནི་ དངོས་གནས་དྲང་གནས་ཡིན་ད། ང་ཚོ་གི་དེ་འདྲས་ཀྱི་མང་ཚོགས་དེ་གས་ཀྱི་གནས་ལུགས་འདི་ཤེས་ཡོང་ན་ཨ་ནི་མགོ་ལ་ཡོད་ཀྱོག་དེ་གས་ཀྱི་ཡིན་ན་འཁྲབ་ཡ་དེ་ལ་ཟོན་བྱས་འགྲོ་གི་རེད། ག་རེ་ཨོ་ད་ཁོང་ཚོས་ཤེས་ཀྱི་རེད་ད། ད་ང་ཚོ་གི་འདྲ་མ་འདྲ་བཤད་ཀྱི་བསྡད་ན་ཁོང་ཚོས་ཤེས་ཀྱི་རེད་ད། ཁོང་ཚོས་ག་ལ་གང་འཚམ་ད་ཤེས་འདུག་ག་ཁོང་ཚོ་ཧ་གོ་འདུག་ག་ཨ་ནི་དེ་འདྲས་ཀྱི་འཁྲུག་གཞི་དེ་ཚོ་བཞག་ཐུབ་མ་རེད་བ། ཨ་ནི་དེའི་ལམ་ཁ་རེད་རེད་རེད། ང་ཚོ་དངོས་གནས་ཡིན་ད། ཨ་ནི་མང་ཚོགས་དེ་གས་ཀྱི་རྦད་དེ་ག་གེ་མ་ཤེས་གོ་དེ་ཨ་ནི་ཁོང་ཚོ་མགོ་ལ་ཡོད་ཀྱོག་ཁ་ཤས་ཅིག་གི་རེད་བ། ད་ཨ་ནི་ཅིག་ཆོས་ལུགས་དེ་ཁ་ཁྱེར་བྱས། དུང་དཀར་བློ་བཟང་འཕྲིན་ལས་ཀྱིས་གསུངས་པ་ནང་བཞིན་ཆོས་ལུགས་དེ་ཁ་ཁྱེར་བྱས་མི་རིགས་ཀྱི་དར་ཆ་འཕྱར། ཨ་ནི་སོ་སོ་གི་སྒེར་དོན་སྒྲུབ་ཡག་གི་ཆེད་དུ་ལ་ཨ་ནི་མི་རིགས་དང་སྤྱི་ལ་བསམ་བློ་རྩ་བ་ཉིད་ནས་མེད་པའི་གི་ལས་ཀ་ལས་འགྲོ་གི་རེད་བ། དེ་རེད་དེ་རེད་དེ་རེད། ཨོ། ཚུལ་འཆལ་ཀུན་ཉོན་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལེའུ་དེ་ཡོད་ལ་ཡོད། ཆོས་དང་ཆོས་མིན་རྣམ་པར་འབྱེད་པ་ཟེར་ཡ་དེ་ཡང་ཡོད། ད་ལྟ་ཚུལ་འཆལ་ཀུན་ཉོན་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལེའུ་དེ་ལ་ནི་གོང་ཚད་150་རེད་ཤག་ལ། འདུག་སེ་འདྲ་པོ་བྱེད་འདུག་ཨ་ནི་ངས་དང་པོ་ཐོག་མ་དེ་ངས་དཔལ་འབྱོར་བསགས་ཡ་ཡིན་དེ་བཟོ་གི་ཡིན་ཟེར་ལབ་ཀྱོག་ཡ་མ་རེད། དང་པོ་ཐོག་མ་ང་ལ་དེབ་དེ་རག་བྱུང་ཟེར་ལབ་ཡོང་དུས་ཁོང་ཚོ་གིས་ག་རེ་རེད་ཟེར་དུས་འཕྲུལ་དེབ་དེ་བཟོ་རོགས་ལབ་རེད། ཨ་ནི་ངས་འཕྲུལ་དེབ་དེ་བཟོ་ཡོང་དུས་ཙམ་པ་ལ་ང་ལ་ཡིན་ན་དཀའ་ངལ་ག་ལ་གང་འཚམ་ཅིག་རག་གི་རེད་ད་ལབ་ཡིན། ངས་དངོས་གནས་ལབ་ཡིན། ང་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་ཡང་འཕྲད་ཀྱི་རེད་ད་ལབ། ཨ་ནི་དེ་བས་ཀྱང་འཕྲུལ་དེབ་དེ་ཚོ་བཟོ་ཡོང་དུས་ཙམ་པ་ལ་འགྲོ་གྲོན་ཅིག་ཡང་བཏང་དགོས་རེད་ད་ཟེར། ང་གློག་ཀླད་དང་དེ་ཚོ་ཞེ་དྲག་འབྱུང་གི་མེད་ཟེར་བ། གློག་ཀླད་ཀྱི་ལམ་ཁ་ནས་བཟོ་ཡ་དེ་ཚོ་མི་བཙལ་དགོས་རེད། འདི་ལབ་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོ་གིས་ཨ་ནི་རྒྱབ་སྐྱོར་བྱས་ཆོག་ཟེར། དཔལ་འབྱོར་ཡིན་ན་དེ་ཚོ་གི་སྐོར་དེ་གོང་ཚད་ཨ་ནི་ཁ་ཤས་ཀྱིས་200་སྤྲད་དགོས། ཁ་ཤས་ཀྱིས་300་སྤྲད་དགོས་ཟེར། ད་དེ་འདྲའི་འདྲ་པོ་ཅིག་བཟོ་རོགས་ཟེར་ཞུ་འབོད་འདྲ་པོ་ཅིག་བྱས་པ་རེད། ཚང་མ་ལོག་གིས། འདི་བྱས་པ་ལ་བརྟེན་བྱས་བྱས་ངས་འདི་བཟོས་པ་རེད། ངས་འདི་བཟོས་པའི་གི་ལམ་ཁ་ནས་གོང་ཚད་དེ་ཡང་ཁོང་ཚོ་གིས་གཏན་ལ་ཕབ་བྱས་བྱས། དང་པོ་ཁོང་ཚོ་གིས་200་བྱས་300་བྱས་ལབ་པ་རེད། ད་ངས་དེ་འདྲ་ཡང་མི་དགོས་ལབ་རེད། ཁ་གྲངས་འདི་ཡང་150་ལས་བཀྲམ་གི་མེད། གོང་ཚད་དེ་150་བྱས། ད་ད་གས་འགྲིག་གི་རེད། གཅིག་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ངས་དཀའ་ལས་བརྒྱབ་བཞག་པའི་གི་འབྲས་བུ་རེད། གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་དེབ་དེ་བཀྲམ་ཡོང་པའི་བརྒྱུད་རིམ་གྱི་ནང་ལོགས་ལ་དཀའ་ངལ་ཡང་ག་ལ་གང་འཚམ་ཅིག་ཡོད་རེད་ཡ། ང་ཚོ་སྐད་ཆ་བདེན་པ་བཤད་དགོས་རེད་བ། ཡང་ཁ་ཤས་ག་རེ་རེད་ཟེར། ངས་ནམ་རྒྱུན་ལབ་གི་ཡོད། མི་དང་མི་ཐུག་ན་ང་སུ་གང་ཅིག་ལ་ཞེད་ཀྱི་མེད། རྩ་བ་ཉིད་ནས། འདི་སྐད་ཆ་བདེན་པ་རེད། རེད། དངོས་གནས་ཡིན། མི་དང་མི་ཐུག་སོང་ན་ཁྱོད་ཀྱི་སྐད་ཆ་དེ་བཤད་ཡག་གི་རྒྱུ་མཚན་ག་རེ་ཡིན་པ། ཁྱོད་དེ་བཤད་ཡག་གི་ག་རེ་ཡིན་པ་ཟེར་གནས་ལུགས་དང་དེ་ཚོ་བཤད་བྱས་འདུག་སེ་འགྲོ་ཡ་ཡོད་རེད་བ། རེད་རེད། དེ་ཁྱོད་ལ་རྒྱབ་ལྗོངས་ག་རེ་ཡོད། དཔང་པོ་ག་རེ་ཡོད། དེ་ནས་མ་ལ་འདུག་སེ་འགྲོ་ཡ་ཡོད་རེད། མི་དང་འདྲེ་མོ་ཐུག་སོང་ན་རྒྱུ་མཚན་བཤད་ས་ཡོད་མ་རེད་ད། ཁོ་རེ་འདྲེ་མོ་མང་པོ་ཁྱོད་ངའི་བླ་མ་ལ་སྐྱ་ལབ་ས་ས་ས་འབག་སེ་བཞུགས་རེད། ཁོ་འདྲེ་མོ་ཐུག་སོང་ན་འདྲེ་མོ་ཨོ་ང་བུ་ལྐོག་ག་ཕྱིན་པ་ཡིན། ཁྱོད་ལ་གནོད་སྐྱེལ་མཁན་མེད་ད། དེ་འདྲས་བཤད་ས་མེད་པ་ནང་བཞིན་གྱི་ང་ཚོ་དེ་འདྲས་ཐུག་ཡོང་དུས་ནི་ཡོད་མ་རེད་ད། དཀོན་མཆོག་ད་ལྟ་ཡོད་རེད་ད། ད་དུང་ཡང་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་མིག་ཆག་ལ་མ་ཆག་དེ་འདྲས་མང་པོ་ཅིག་འདོན་ཡག་འདུག་བ་ཡ། ད་ལོ་དུ་བ་ལ་རྒྱ་ལམ་སྒང་ལ་ཨ་ནི་གྲི་ཁྱེར་བྱས་ཀྱང་མི་འདུག་སེ་བསད་དེ་ཉན་དེ་འདྲས་ཡང་འདུག་ག་ཁོ། དེ་ཚོ་གི་གྲས་དེ་མི་གས་མ་རེད། འདྲེ་མོ་གི་གཤིས་ཀ་རེད། དེ་འདྲས་ཡང་ག་དུས་རྒྱག་མ་རེད་ཟེར་བཤད་འདུག་མ་རེད། དེ་འདྲས་ཀྱི་ལམ་ཁ་ནས་དཀའ་ངལ་མང་པོ་འཕྲད་ཡོང་གི་འདུག་དེ་འདྲས་འཕྲད་ཡང་འཕྲད་ཀྱི་རེད་ད། ཇོ་རིན་པོ། ཡིན་ན་ཡང་ང་རའི་དཀའ་ངལ་འདི་ཚོ་གདོང་ལེན་ག་ལ་གང་འཚམ་བྱས་བཞག་རེད། དེ་བས་ཀྱང་ང་ཚོ་གི་ང་ཡ་དེ་ནས་སྐད་ཆ་འདི་ཚོ་བཤད་ཡོང་པའི་བརྒྱུད་རིམ་གྱི་ནང་ལོགས་ནས་དཀོན་མཆོག་གསུམ་ངས་སྐད་ཆ་བདེན་པ་ཡིན། ཁ་ཤས་ཀྱིས་ཁྱོད་སྐད་ཆ་འདི་ཚོ་བཤད་དེ་དཔལ་འབྱོར་དང་གཅིག་ཞེ་པོ་ཅིག་ཁྱོད་རའི་ཁྱིམ་ཚང་གི་ཆེད་དུ་ད་ཞུ་ཤེས། ངའི་ཁྱིམ་ཚང་གི་ཆེད་དུ་རྩ་བ་ཉིད་ནས་ངའི་ཁྱིམ་ཚང་གི་ཆེད་དུ་ཡིན་ན་ངས་ཆོས་ལུགས་འདྲ་པོ་བཤད་བྱས་ཀྱང་དཀོན་མཆོག་གསུམ་ཅ་ལག་འདྲ་པོ་བཙོང་བྱས་ངས་སྐྱིད་ཤང་བྱས་བསྡད་བསྡད་ཀྱི་རེད། ང་ཤི་ཡོད་སོང་ན་ཇོ་བོ་རིན་པོ་ཆེ་ཆོས་ལུགས་ཀྱི་ལྟ་བ་ལ་གཅིག་སྙེམས་ཆ་དོད་པོ་མང་ཚོགས་ཀྱི་གོ་བདེ་པོ་དེ་འདྲ་བཤད་ཡོད་སོང་ན་ཕལ་ཆེར་ངས་སྤོ་ཉན་འདྲ་ཚད་ཅིག་བཤད་ཐུབ་ཀྱི་རེད། ཇོ་བོ་རིན་པོ་ཆེ་བཤད་ཐུབ་ཀྱི་རེད། ད་ལྟ་དེ་ནང་ལ་རེད། དཀོན་མཆོག་གསུམ་ང་ཁ་བདེ་པོ་ཡོད། བཤད་མཁས་པོ་ཡོད། ངས་དཀོན་མཆོག་བཤད་ཐུབ་ཀྱི་རེད། ཡིན་ན་ཡང་ངས་ད་ལྟ་སྤྱི་ཚོགས་ཀྱི་དཔྱད་བརྗོད་འདྲ་པོ་བྱེད་སྐད་ཆ་དེ་བཤད་ཡོང་པའི་བརྒྱུད་རིམ་ནང་དཀོན་མཆོག་གསུམ་བཟའ་ཚང་བཟའ་འཐོར་ཤོར་འགྲོ་བྱེད། དཀོན་མཆོག་གསུམ་ཕ་མ་མཉམ་པོ་ལ་འགལ་ཟླ་ཤོར་མྱོང་ཡོད། ཁྱིམ་ཚང་མཉམ་པོ་ལ་འགལ་ཟླ་འཕྲད་མྱོང་ཡོད་ང་། སྔར་ཡོད་ཀྱི་རོགས་པ་མང་པོ་ཅིག་ཀྱང་དངོས་གནས་དྲང་གནས་དགྲ་ལ་ལྟ་གི་ཡོད། སྔར་ཡོད་བསྡད་པའི་གི་རོགས་པ་མང་པོ་ཅིག་བརླག་བོར་འགྲོ་གི་འདུག་དེ་བས་ཀྱང་སྤྱི་ཚོགས་ཀྱི་སྒང་ལ་སྔོན་མ་འགྲོ་འགྲོ་འགྲོ་ས་མེད། སྐད་ཆ་བདེན་པ་ཡིན་ང་ཡ། ཇོ་རིན་པོ་ཡིན། སྤྱི་ཚོགས་ཀྱི་སྒང་ལ་སྔོན་མ་ང་འགྲོ་འགྲོ་དཀོན་མཆོག་གསུམ་སྔོན་མ་ཡིན་ན་ང་ག་བ་ཕྱིན་ན་ཡང་ཀྲུང་གོ་མི་སྒེར་རྒྱལ་ཁབ་ཆེན་པོ་དེ་གི་མངའ་ཞབས་ཡིན་པའི་ཤུགས་མི་མང་པོ་ག་ཚད་ཀྱི་དཀྱིལ་ལ་ཕྱིན་ན་ཡང་ག་བ་ཕྱིན་ན་ཡང་དངོས་གནས་དྲང་གནས་ང་ད་བར་དུ་ཁྲིམས་ནས་འགལ་བའི་གི་ལས་ཀ་ཡང་ལས་མ་མྱོང་། ག་བ་ཕྱིན་ཕྱིན་ཡིན། ཡིན་ན་ཡང་ད་ལྟའི་གི་དུས་ཚོད་ལ་ཡར་མར་འགྲོ་བསྡད་དུས་ཙམ་པ་ལ་མི་དྲན་མི་མང་པོ་ཡོད་ས་དང་དེ་འདྲའི་གི་བར་དུ་ལ་དཀོན་མཆོག་གསུམ་ང་རང་ཡང་ཡང་དོགས་པ་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་དུས་མི་ཐུག་པའི་གི་སེམས་ཁྲལ་མེད་དེ་ད་འདྲེ་མོ་ཐུག་ཡག་ལ་ཞེད་ཀྱི་ཡོད། འདྲེ་མོ་ཐུག་ཡག་ལ་ཞེད་ཡོད། འདི་གི་ལམ་ཁ་ནས་དཀོན་མཆོག་གསུམ་ང་རང་ཡང་ཚེ་སྲོག་ཟེར་ཡག་དེ་རྩ་ཆེན་པོ་རེད་བ། ཡང་ང་ཧ་གོ་གི་མ་རེད། དེ་ཡིན་དུས་དཀོན་མཆོག་གསུམ། འགྲོ་ས་མེད་ད། ཡོད་ས་མེད་ད། ད་དུང་ཤུལ་ཕ་ཡུལ་གྱི་ལམ་ཁ་དེ་བ་ནས་ཡིན་ན་ལས་ཀ་དཀོན་མཆོག་གསུམ་སྡུག་པོ་རེད་ཅིག་རེད་ཟེར་ལབ་བྱས་བྱས་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་ཡོད་ད། ཨ་ལེ། ཁ་ཤས་ཀྱིས་བཤད་དེ་འདུག་ཁྱོད་ཧྥན་སི་གི་ཆེད་དུ་རེད། ཁྱོད་དཔལ་འབྱོར་གྱི་ཆེད་དུ་རེད། དཔལ་འབྱོར་ཙམ་ཞིག་གི་ཆེད་དུ་ཡིན་ན་ལས་ཀ་དེ་ལེན་གྱི་མ་རེད་ད། སྨྱོན་པས་མ་ཤེས། ཇོ་རིན་པོ་ལེན་གྱི་མ་རེད་ད་ལས་ཀ་དེ། ལས་ཀ་དེ་དཀོན་མཆོག་གསུམ་ཞེ་པོ་ཅིག་དཔལ་འབྱོར་བསགས་སྐྱིད་པོ་བྱེད་ཡག་ལོངས་སྤྱོད་བྱེད་ཡག་གི་ལས་ཀ་མ་རེད་ད། སྒོར་མོ་ཡིན་ན་ལས་ལོངས་སྤྱོད་བྱེད་སའི་ནང་ལོགས་འགྲོ་ས་ཡོད་མ་རེད་ད། སྒོར་མོ་ལས་བྱུང་ན་ལས་ལོངས་སྤྱོད་བྱེད་ས་ག་ས་ག་ལ་འགྲོ་ས་ཡོད་མ་རེད་ད། ལྐོག་ལྐོག་ཤུག་ཤུག་གི་ལམ་ཁ་ནས་འཛོམས་འཛོམས་དེ་བ་ཁ་ལག་ཟ་ས་ཡིན་ན་འདྲ། དེ་འདྲའི་ཁུག་ཁུག་ནང་ལོགས་ལ་འགྲོ་བསྡད་ཡ་ད། ཡང་མིན་ན་ཅིག་འཛོམས་འཛོམས་དཀོན་མཆོག་གསུམ་ཆང་རག་འདྲ་པོ་བཏུང་པི་ཅུ་འདྲ་པོ་བཏུང་བྱས་བྱས་སྐྱིད་པོ་བྱས་བྱས་རོགས་པ་དེ་འདྲ་མཉམ་འཛོམས་འདྲ་པོ་ཅིག་བྱེད་དགོས་བསམ་ན་ལས་ཁུག་ཁུག་ནང་ལོགས་འཛུལ་འགྲོ་གི་རེད་མ་གཞི། མི་མང་ས་ནང་མ་ད་གླུ་གར་ཁང་ད་དེ་ཚོའི་ནང་ལོགས་ལ་འགྲོ་ས་ཡོད་མ་རེད་ད། ཇོ་རིན་པོ་ཡོད་མ་རེད། སྐད་ཆ་བདེན་པ་ཡིན། དེ་ལ་ཐེངས་མ་གཅིག་ཨ་ཅག་ཅིག་གིས་ང་ཐུག་པ་བཙོང་གི་མེད་ལབ་བྱུང་། དངུལ་སྤྲད་དགོས་ལབ་བྱས་ཐུག་པ་བཙོང་མེད་ལ། དཀོན་མཆོག་གསུམ། ངའི་ངོ་ལ་ཞེ་པོ་ཅིག་བལྟས་བྱས། ད་ཨ་ཅག་དེ་གས་ཁྱོད་ལྟ་ལོག་དང་འདམ་ཉག་སི་རྒྱག་རེད་དེ་གས་རྒྱག་གི་མི་འདུག་དེ་ད། ཨ་ཅག་དེ་གས་ག་རེ་ཟ་དོ་ཡིན་ན་ལོག་ལ་ཆོས་ལུགས་ལ་ཁ་བཏང་མཁན་དེ་རེད་ལབ་ཅིག་ཞེ་པོ་ཅིག་ལབ་དེ་ལབ་བྱས་བྱས་ཇོ་རོམ་ངས་ཐུག་པ་ཞིག་བཟོ་རོགས་ཨ་ཅག་ལབ་པས་ཐུག་པ་ཡོད་མ་རེད་ཟེར། ངས་རྗེས་དེ་ཅིག་སླེབས་སོང་ལམ་སང་ཐུག་པ་བཟོས་སོང་ང་ལ་གྲོད་ཁོག་ཁྱེར་ཤོག་ག་འདུག་ཇོ་རོམ་པོ་ཡིན་ད། ད་དུང་ཤུགས་པ་ཁོ་ན་ལོག་ཕྱིན་ན་ལས་ཁ་རས་རྒྱབ་ཅིག་ང་དངོས་གནས་བྱས་ན་མི་ཁྲིམས་ནས་འགལ་ཡོད་མ་རེད། ཁ་རས་དེ་དུས་ཚོད་སྐད་རྒྱག་ཡོད་མ་རེད། དེ་འདྲའི་འདྲ་པོ་འགྲོ་ཡག་གི་གནས་ལ་ཐུག་གི་ཡོད་ད་ཇོ་རོམ་པོ། དེ་འདྲ་གི་དཀའ་ངལ་མང་པོ་ཅིག་ཁྱད་བསད་བྱས་ཅིག་སྐད་ཆ་བཤད་བསྡད་ཀྱི་ཡོད། ཡིན་ན་ཡང་ག་རེ་རེད་ཟེར་དུས་ཁ་ཤས་ཀྱིས་དངོས་གནས་དྲང་གནས་ངའི་གི་མི་ཆ་ཚང་གི་བློ་ལ་ཤོང་པའི་སྐད་ཆ་འདྲ་པོ་བཤད་མ་ཐུབ་དགོས་དུས་ཙམ་པ་ལ་ཁ་ཤས་ཁོང་ཁྲོ་ཟ་གི་ཡོད་ཀྱི་རེད། ཁ་ཤས་ཅིག་ཡོང་གི་ཡོད་ཀྱི་རེད། དེ་ད་ངའི་ངོ་ཐོག་ནས་རྩིས་བཏང་ན་དངོས་གནས་དྲང་གནས་ང་རའི་གི་ད་བར་དུ་དངོས་གནས་དྲང་གནས་དཔེ་ཀློག་འདྲ་པོ་བྱས་བྱས་ལོ་རྒྱུས་དེ་ཚོ་སློབ་སྦྱོང་བྱས་པ་ལས་ཙི་ཅི་རོ་ཞེ་པོ་ཅིག་མཁས་པ་དེ་མཁས་པ་མ་རེད། ང་མཁས་པ་རྩ་བ་ནས་མ་རེད། དེ་བས་ཀྱང་འདི་གི་བར་མཚམས་ནས་སྤྱི་ཚོགས་ཀྱི་ཉམས་མྱོང་ཡང་སླེབས་ཙམ་ཅིག་ཡོད་པའི་གི་ལམ་ཁ་ནས་ཨ་ནི་ངས་སྤྱི་ཚོགས་ལ་དཔྱད་བརྗོད་འདྲ་པོ་བྱས་བྱས་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་མ་སྐད་ཆ་འདྲ་པོ་ཅིག་བཤད་ཡོང་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་དེ་འདྲ་གི་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་འདུག་ར། དཀའ་ལས་མང་པོ་ཅིག་དང་སྡུག་པོ་མང་པོ་ཅིག་དངོས་གནས་དྲང་གནས་མྱངས་དགོས་འཁེལ་གྱི་འདུག་རེད་རེད་རེད། དངོས་གནས་ཁ་ཤས་ཀྱིས་ཅིག་བཤད་བསྡད་ཀྱི་འདུག་ཁྱོད་ཧྥན་སི་གི་ཆེད་དུ་རེད། ཁྱོད་ག་རེ་ཟ་ཅིག་བྱེད་དགོས་ཀྱི་ཆེད་དུ་རེད། དངུལ་གྱི་ཆེད་དུ་རེད། དེ་འདྲ་ཡིན་ནའང་དེ་འདྲ་བྱེད་དགོས་ཀྱི་ཆེད་དུ་ཡིན་ན་འདི་ཙམ་ཅིག་གི་ཆེད་དུ་ཡིན་ན་ང་དེ་འདྲ་མ་རེད་ལ་ད་ལྟ། དེ་རེད་དེ། དངོས་གནས་ཡིན། ཧ་ཧ་ས་བཞད་གད་ཤོར་ཡག་གི་རྒྱུ་རེད་ལ། ཁ་ཤས་ཀྱིས་གད་མོ་གད་ཉལ་ཧ་ཧ་ཟེར་ཡག་ར་བསྐུར་ཡོང་གི་འདུག་ད་ག་རེད། བཞད་གད་ཤོར་ཡག་གི་རྒྱུ་འདྲ་པོ་རེད། འདི་ང་ལ་དངོས་གནས་དྲང་གནས་རྒྱལ་ཁབ་ཀྱིས་བཤད་ཞུ་ལབ་ཡོད་མ་རེད། གཞན་པའི་གཅིག་གིས་འགན་འཁྲི་སྤྲད་ཡོད་མ་རེད། ཡིན་ན་ཡང་སོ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 ་གིས་དངོས་གནས་དྲང་གནས་ད་མི་ལུས་གཅིག་ལེན་ཚར་བ་རེད། འདི་གི་ནང་ལོགས་ནས་བོད་གངས་ཅན་ལྗོངས་ཀྱི་ཟེར་ཡག་འདི་གི་ནང་ལོགས་ཀྱི་བོད་པ་ཟེར་ཡག་གི་སྤྱི་ཚོགས་འདི་ནང་ལོགས་ལ་གནས་བསྡད་པའི་གི་མི་གཅིག་ཡིན་པའི་གི་ལམ་ཁ་ནས་ཨ་ནི་སྤྱི་ཚོགས་འདི་གི་ནང་ལོགས་ལ་དངོས་གནས་དྲང་གནས་གཅིག་བཤད་ཐུབ་མཁན་གཅིག་གིས་བཤད་ཡོང་ན། ཨོ་ཟེར། ཡག་ནས་སྡུག་ནས་ལས་ཀའི་མཐའ་གཏུག་ཤོས་མི་རྣམས་ལ་དངོས་གནས་དྲང་གནས་དོགས་སློང་གི་སྙིང་སྟོབས་ཅིག་ཡང་སླེབས་ས་རེད་ཟེར། དོགས་སློང་གི་བསམ་བློ་ཅིག་ཡང་བརྟག་དཔྱད་ཀྱི་བསམ་བློ་ཅིག་ཡང་སླེབས་ས་རེད། དཔེར་ན་སྔར་དེ་ནས་ཀྱི་བླ་རྒན་དེ་ཚོ་གི་ཅིག་གི་འཇོན་པའི་འཇོན་རབས་རྐྱང་རྐྱང་བཤད་ཡོང་བསྡད་དུས་ཙམ་པ་ལ་སྙན་མ་འཇོན་པའི་གི་ཆ་ནས་སླེབས་ཙམ་ཞིག་བཤད་ཡོང་དུས་ཨ་ནི་ཁྱེད་རྣམ་པ་ཡང་བསམ་བློ་བཏང་ས་གཞན་པ་ཅིག་བྱུང་བ་རེད། བྱུང་ཡོང་དུས་ཙམ་པ་ལ་ཁྱེད་རྣམ་པ་ལ་ཡང་བརྟག་དཔྱད་བཏང་ཡག་གི་གཞི་མ་ཅིག་སླེབས་ཡོང་གི་རེད་བ། ཨ་ནི་ངས་ལོ་རྒྱུས་དེ་ཚོ་དེབ་དེ་ཚོ་དེ་ནས་མར་བཤད་ཡོང་དུས་ཁྱེད་རྣམ་པ་སྔར་དེ་ནས་ཀྱི་ག་རེ་རེད་ཟེར་དུས་འཇོན་རབས་དང་ཡག་རབས་རྐྱང་རྐྱང་ཅིག་ཉན་བསྡད་པ་རེད། ད་ངས་དེ་འདྲས་དེ་འདྲས་ཀྱི་ང་ཚོ་གི་མི་རིགས་ཀྱི་ནང་ལོགས་ལ་དེ་འདྲས་དེ་འདྲས་ཀྱི་ལོ་རྒྱུས་བྱུང་བ་རེད་ཟེར་བཤད་ཡོང་དུས་ཁྱེད་རྣམ་པ་དེབ་དེ་དེབ་གཅིག་ལས་མེད་ན་ལྟ་ཡག་གི་ཡང་སེམས་ཤུགས་ཅིག་སླེབས་ཡོང་གི་རེད། ཨོ་ག་འདྲས་ཡིན་ན་བསམ་པའི་གི་བསམ་བློ་ཅིག་དོགས་པ་ཅིག་དོགས་པ་དེ་སླེབས་སོང་ན་ཨོ་ཟེར་ད་ང་ཚོའི་གི་ལ་མེད་དེ་བཤད་གི་འདུག་ཡང་ཁ་སང་དེ་ག་དེ་ད་དེ་ག་དེ་འདི་འདྲས་ར་བཤད་ཡོང་འདུག་ད་མ་འདྲ་བཤད་ཡོང་ད་ག་ལས་ངས་དེབ་དེ་སྔོག་ན་མ་ཤེས་ཧ་གོ་མ་སོང་། ད་ཁོ་གཉིས་སུའི་དེ་འདྲ་ཡིན་ན་བསམ་ཨ་ལས་དེབ་གཅིག་ལས་མེད་ན་ར་གི་ཁ་སྔོག་ཡག་གི་གོ་སྐབས་ཅིག་རག་ཡོང་གོ། འདི་རེད། བསམ་བློ་བཏང་ཡག་གི་ང་བསམ་ཚུལ་ཅིག་བཤད་ཆོག་པ། ང་དེ་འོ་ར་དེ་འདྲ་ར་པོ་ཅིག་འདི་རེད། ང་འདྲ་བོ་ཡིན་ན། ནམ་རྒྱུན་ལ་ད་ཅི་ཚོ་གི་རེད། ཞིབ་འཇུག་འདྲ་བོ་ཅི་ཚོ་སློབ་གཉེར་བྱེད་པ་ད་དེ་འདྲ་ཅིག་རེད་ད། སློབ་གཉེར་བྱས་ན་ད་ལོ་13་14་ཟེར་རེད་འདྲ་རེད། ཡིན་ན་ཡང་། ནམ་རྒྱུན་ལ་སློབ་གཉེར་བྱེད་པ་ཙམ་མ་ཡིན་དགའ་བདེ་ཅི་ཚོ་གི་རེད། དགའ་བདེ་སྤྲོ་གསལ་གྱི་ངོས་ནས་དེ་འདྲ་བྱེད་པ་ཤིན་ཏུ་དགའ་བ་ཅན་ཡིན་ན་ཡང་དེ་ཅི་ཚོ་གི་རེད་ད། ད་ལྟ་ལ། ཚིག་གི་ཐོག་ནས་ད་སྐྱོན་བརྗོད་བྱེད་ཀྱི་དགག་པ་བྱེད་པ་འདི་དག་ལ་ཅེ་སྤྲོ་ལངས་ལངས་རྒྱུ་འདྲ་ཅེ་དེ་འདྲའི་མ་རྩ་འོང་རྒྱུ་མི་འདུག་ཡིན་ན་ཆི་ཟེར་གི་རེད། འདི་དག་གི་ཆེ་བསྟན་པ་སྣོན་འགྲོ་ལས་བསམ་ནས་འདྲི་གི་དང་དོགས་པ་ད་ཆེ་བློ་ཁ་རྒྱ་འགྲོ་ལས་བསམ་ནས་འདྲི་གི་དོགས་པ་མ་རྩ་བྱེད་ཀྱི་མི་འདུག་ཅེ་འདྲི་གི་ཆགས་སྡང་གི་མ་རྩ་བྱེད་ཀྱི་མི་འདུག་བྱས་ན་ད་ཆོས་འཛིན་འདོད་མཁན་ཡིན་ཟེར་མཁན་གི་ད་ཆོས་ཁ་རང་ཉིད་ཆོས་པ་ཡིན་ཟེར་མཁན་ནི་བཤད་འདུག་ད། འདི་ཚོ་གི་འདྲ་མ་འདྲ་ལས་ཡོང་ན་འདི་ཚོ་གི་བཤད་འགྲོ་བ་རེད་བསམ་པ་འདྲ་ཅིག་མ་གཏོགས་མི་འདུག་དེ་ཡིན་དུས་བསྟན་པ་ནི་ངོ་མ་ཅིག་དང་འཛིན་སྐྱོང་དེ་རྡོ་དང་དབྱུག་པའི་འཛིན་ཐུབ་ཐུབ་ཟེར་མ་རེད། ཁོ་ངོ་བོ་དེ་ཁོ་རང་ལུང་དང་རྟོགས་པའི་བདག་ཉིད་དེ་ཁོ་དེ་གཉིས་ལུང་རྟོགས་གཉིས་དེ་ཡིན་ཙང་དེ་ཁོ་འཛིན་འོང་ན་ལུང་རྟོགས་གཉིས་ཀྱི་སྒོ་ནས་འཛིན་དགོས་ཐུབ་ཀྱི་རེད་དོ་རེད་མ་གཏོགས་རྡོ་དང་དབྱུག་པའི་འཛིན་ཐུབ་ཀྱི་མ་རེད། རེད་ལ། ངས་ཡང་ག་རེ་ཟེར་དུས་བསྟན་པ་ཟེར་ཡ་དེ་བསྣུབ་ཡ་དང་དེ་གི་བསམ་བློ་དེ་གང་མེད། ང་ཡང་དཀོན་མཆོག་གསུམ་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་བོད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡོད་ན་ཡང་ཆོག་གི་ཟེར་གི་མེད། གཟིགས་མེད་ཁྱེད་ལ་ཨ་ལས་གོ་ཨ་ལ། ངས་ཡང་ངའི་ཨ་ལས་བསམ་ཚུལ་ཅིག་ཡིན་ད། ངའི་གི་ངོ་ཐོག་ནས་དེ་ཡིན་ད་ལ། ངས་སངས་རྒྱས་བསྟན་པ་ཟེར་ཡ་དེ་ང་དངོས་གནས་དྲང་གནས་ཆོས་ལུགས་ག་གེ་མོ་ཁ་ཆེ་གི་ཆོས་ལུགས་ཡེ་ཤུ་གི་ཆོས་ལུགས་ནང་པའི་གི་ཆོས་ལུགས་ཆོས་ལུགས་ག་རེ་ཡོད་ན་ལས་གཡུང་དྲུང་བོན་གི་ཆོས་ལུགས་ཡོད་རེད། ག་གེ་མོ་ཆོས་ལུགས་ག་གེ་མོ་ཅིག་དངོས་གནས་དྲང་གནས་ཅིག་ཚད་མ་ལ་བཞག་དེ་སྐྱེ་བོ་ག་གེ་མོ་ཅིག་ཚད་མ་ལ་བཞག་བྱས་བྱས་ད་དེ་འདྲའི་འདྲ་པོ་དེ་གས་རྒྱུག་ངེས་ཡང་འགྲོ་གི་མེད་ལ་སློབ་སྦྱོང་ཡང་བྱེད་སྙིང་འགྲོ་གི་མེད་རོ། ཡིན་ན་ཡང་སོ་སོ་གི་ལག་ཁར་ཕྱིན་ན་འགྲིག་གི་འདུག་གཙོ་བོ་རྡོག་རྡོག་ར་པོ་དེ་ངའི་ངོ་ཐོག་ནས་ཆོས་ལུགས་ཅིག་ཡོད་ན་ཡང་ཆོག་གི་འདུག་བསམ་གི་ཡོད། དཔེར་ཆ་བཞག་ན་བོད་གངས་ཅན་ལྗོངས་ཀྱི་ནང་ལོགས་ལ་ཨ་ནི་རིག་པའི་གི་གནས་ཀྱི་ནང་ལོགས་ནས་ཨ་ནི་གནས་ཆེ་བ་ལྔ་གི་ནང་ལོགས་ནས་ཨ་ནི་ནང་རིག་པ་ཟེར་བྱས་ཁོ་བཅུག་བྱས་བྱས་དེ་གི་རིག་ཚན་འདྲ་པོ་ཅིག་བཟོས་ཚར་བ་རེད། འདི་གི་ལམ་ཁ་ནས་སྔར་གྱི་དུས་ཚོད་ནས་བོད་གངས་ཅན་ལྗོངས་ཀྱི་རྒྱུ་དཔལ་འབྱོར་ནོར་ཚང་མ་ལོ་དེ་རྐུབ་ལ་བཅུག་ཚར་བ་རེད། ཆབ་སྲིད་དཔལ་འབྱོར་རིག་གནས་ཚང་མ་ལོ་དེ་ད་ག་རང་ཚུགས་ཀྱི་ནོར་བུ་ལྟ་བུ་གཅིག་གིས་འགྲིག་གི་རེད། ཆོས་ལུགས་དེ་གས་ཐམས་ཅད་ཐག་ཆོད་ཀྱི་རེད་ཟེར་བྱས་འདི་གི་ལམ་ཁ་ནས་ང་ཚོ་གི་འབོར་ཚད་ཅིག་ཡོང་བསྡད་པ་རེད། འདི་གི་ལམ་ཁ་ནས་ཡོང་ཚར་བ་རེད། དེ་གས་འགྲོ་གྲོན་བཏང་ཚར་བ་རེད། ད་ད་ལྟའི་དུས་ཚོད་ལ་ཨོ་རྩ་བ་ནས་མ་ཁོག་ཟེར་བྱས་ཆ་ཚང་གིས་གཡུག་ན། ཨ་ནི་ང་ཚོས་ཀྱང་སྙེ་མ་བཏང་བཞག་པ་དེ་ག་སྡུག་གྱོང་རོ། ད་བསྟན་ཡ་ཆེད་མེད་པ་ཆགས། ད་དེ་གནས་ན་ཡང་འགྲིག་གི་འདུག་ཟེར་བ། གནས་ན་ཡང་འགྲིག་གི་འདུག་ཟེར། དད་པ་ཡང་ཟེར་ཡ་དེ་ང་ཚོ་དད་པ་དང་མི་རིགས་དེ་མཉམ་བསྲེས་མ་བྱས་པ་བྱས། དད་པ་དེ་དད་པ་གི་ས་ལ་བཞག་ཆོས་ལུགས་ཀྱི་དད་པ་དེ། མི་རིགས་དེ་མི་རིགས་ཀྱི་ས་ལ་བཞག་ཁོ་དད་པ་ག་ལ་ཡོད་ན་ཡང་མེད་ན་ཡང་ཟེར་བ་ཡིན་ན་ཡང་ང་ཚོ་མི་རིགས་གཅིག་པ་གི་འདུ་ཤེས། སྤུན་ཟླ་གི་འདུ་ཤེས། རིགས་ཞེན་གྱི་རིགས་ལ་ཞེན་པའི་གི་ཞེན་པ་གཅིག་དེ་འདྲ་ཅིག་ཡོང་དགོས་ཀྱི་འདུག་ཡང་ན་འདུག་ན་ཡང་ང་ཚོ་དངོས་གནས་དྲང་གནས། ད་ལྟ་དཔེ་ཆ་བཞག་ན་ཤི་ཡང་ཅི་ཡང་མེད་ཟེར་ཡག་གི་མི་སྣ་འདི་ཚོ་ཡིན་ན་ལས་ཀ་རང་གི་རྒྱལ་ཁབ་ལ་འཛིན་པའི་གི་དངོས་གནས་དྲང་གནས་དགའ་ཞེན་དང་གདུང་ཞེན་ཡོད་ཀྱོག་གི་མི་མང་པོ་ཡོད་རེད་བ། ཆོས་ལུགས་ཀྱི་ད་ལྟ་དད་མོས་མེད་བསྡད་པའི་མི་ཡིན་ན་ཡང་དེ་འདྲས་ཀྱི་ལམ་ཁ་ནས་སོ་སོ་གི་མི་རིགས། སོ་སོ་གི་རྒྱལ་ཁབ་འདི་གཙོ་དོན་ལ་བཞག་འདི་གི་ཞོར་ནས་ཨ་ནི་རྒྱལ་ཁབ་ཀྱི་ནང་ལོགས་ལ་ཡོད་བསྡད་པའི་གི་རིག་གནས་ག་གེ་མོ་དང་རིག་གཞུང་ག་གེ་མོ་འདི་ཚོ་གི་ལམ་ཁ་ལ་བསྐྱོད་བསྡད་མཁན་མང་པོ་རེད་བ། འཛིན་སྐྱོང་དགོས་ཀྱི་རེད། དང་པོ་དེ་ང་ཚོ་ག་རེ་དགོས་ཀྱི་འདུག་ཟེར་དུས་ཙམ་པ་ལ་རིགས་ཞེན་དང་དེ་ཚོ་མ་དགོས་པ་ཅིག་དགོས་ཀྱི་འདུག་ཟེར། ང་ཚོ་དད་པ་ཙམ་ཅིག་ལ་ཁ་ཁྱེར་བྱས་བྱས་ད་ང་ཚོ་དད་པ་དེ་ཁ་ཁྱེར་བྱས་བྱས་ལས་ཀ་ལས་ཡན་དོ་ཡ་དེ་ཡག་པོ་མི་འདུག་ཟེར། དད་པ་དེ་ཁ་ཁྱེར་བྱས་ཨོ་ཟེར་ཁོ་ཅིག་ཅིག་དད་པ་བྱེད་ཀྱི་མ་རེད་ད་ཟེར། ཁོ་ཅིག་རེད་ཟེར་བྱས་ཡང་སྤུན་ཟླ་གི་ནང་ལོགས་ལ་དེ་འདྲ་ལབ་སྟེ་ཨོ་ཟེར་ཁོ་ཅིག་ཅིག་ཅིག་དད་པ་བྱེད་མཁན་རེད། ཅིག་ཅིག་ལ་དད་པ་བྱེད་མཁན་མ་རེད། ཁོ་ཅིག་རེད་ད་ཅིག་རེད་ཟེར་དེ་འདྲ་འདྲ་པོ་བཤད་བསྡད་ཡ་དེ་ཚོ་ཡ་ཡག་པོ་མཐོང་གི་མེད། ད་དངོས་གནས་དྲང་གནས་ཀྱི་ཆོས་ལུགས་དེ་བསྣུབས་ན་ཡང་ངས་དངོས་གནས་ཡིན་ད། ད་ལྟ་ང་ཚོ་འདྲ་པོ་གས་བསྣུབས་ཡ་ཡང་ཆགས་ཀྱི་མ་རེད་ལ་ནི། ང་ཚོ་གི་མི་རིགས་ཀྱི་ནང་ལོགས་དཀྲུག་ཡང་ཐུབ་ཀྱི་མ་རེད། ཡིན་ན་ཡང་གཙོ་ཏོག་ཏོག་དཀྲུག་ཡོང་མཁན་དེ་མགོ་ལ་ཡོད་བསྡད་པའི་གི་དབང་ཆ་ཡོད་བསྡད་པ་དང་མིང་ཆེན་འཁྱེར་བསྡད་རྒྱུ་དེ་གས་གས་དཀྲུག་གི་རེད། རེད། ཡག་པོ་ཅིག་ལེན་བྱས་བྱས་དེ་གས་གི་དངོས་གནས་དྲང་གནས་ལས་ཀ་ཡག་པོ་ཅིག་ལེན་བྱས་མཐུན་སྒྲིལ་གྱི་ལམ་ཁ་ཅིག་བཟོས་ན་ཡང་དེ་གས་ལ་བཟོ་ཡག་གི་ནུས་པ་ཡོད་རེད། དཀྲུག་ན་ཡང་དེ་གས་ལ་དཀྲུག་ཡག་གི་ནུས་པ་ཡོད་རེད། རེད། དེ་ཡིན་བསྡད་དུས་ཙམ་པ་ལ་མགོ་ལ་ཡོད་རྒྱུ་ཁོ་རང་ཚོ་ཡིན་ན་ལས་ཀ་ང་ཚོ་གི་ཕར་ཅིག་བཤད་དགོས་ཀྱི་འདུག་ལས་ཙི་ཅིག་བསམ་འཆར་ཅིག་སྟོན་དགོས་ཀྱི་རེད། ཁོང་ཚོ་གི་དངོས་གནས་དྲང་གནས་ཚང་མ་བྱེད་སྟངས་བྱེད་ལུགས་ཚང་མ་ནོར་བ་རེད། ཁོང་ཚོ་ནག་རྐྱང་རེད་ཟེར་གས་བཤད་ཀྱི་ཡོད་མ་རེད་དེ། ལས་ཀ་བྱེད་ཕྱོགས་ཁ་ཤས་ཀྱི་ལམ་ཁ་ནས་སྐྱོན་ཡོད་ན་ང་ཚོ་གི་ཡིན་ན་ལས་ཡར་ལབ་ཡག་གི་དེ་ང་ཚོ་གི་འགན་འཁྲི་རེད། ལས་ཙི་ཅིག་ཁོང་ཚོ་གི་ཡིན་ན་ལས་ཀ་ཨ་ནི་ཨོ་ཟེར་ཨོ་ཟེར་ད་ང་ཚོ་དངོས་གནས་དྲང་གནས་ཅིག་མིང་མིང་ཅིག་ཆགས་ཡོང་དུས་ད་ལས་ཀ་བྱེད་སྟངས་དེ་ཚོ་ལས་ཙི་ཐལ་དྲགས་ཀྱི་ཡོད་ས་རེད་བསམ་པའི་བསམ་བློ་ཅིག་སླེབས་ཀྱི་རེད་བ། མང་ཚོགས་ཀྱི་མང་ཚོགས་ཟེར་ཡག་དེ་མི་མང་ཟེར་ཡག་དེ་སྟོབས་ཤུགས་ཆེ་ཤོས་རེད། དེ་རིང་མགོ་མཇུག་ཡོད་པའི་སྒོ་ནས་ད་སྐྱོན་བརྗོད་ཅིག་ཞུ་ད་དགའ་བསུ་ཡོད་གོ། འདུག་ཟེར་ང་ཚོ་ག་རེ་རེད་ཟེར། དཔེར་ཆ་བཞག་ན་ཁོང་ཚོ་ཅིག་སྡུག་པོ་རེད་ཟེར་ངས་གས་ཤེས་ཀྱི་མེད། དཔེ་མ་སྲིད་པའི་ནག་པོ་ནག་རྐྱང་རེད་ཟེར་གས་ཤེས་ཀྱི་མེད། ཡིན་ན་ཡང་ཁོང་ཚོ་གི་ལས་ཀ་ལེན་ཡ་དེ་ཚོ་གི་གྲས་དེ་ཚོ་ཁ་ཤས་དེ་དངོས་གནས་དྲང་གནས་ལྷ་སྲུང་མ་གི་འཐེན་འཁྱེར་བཞག་ཡ་ད་དེ་ནས་མ་ལ་ཞྭ་མོ་བཙོ་ཡ་འདྲ་པོ་དེ་ཚོ་གི་གྲས་དེ་ཚོ་ད་དངོས་གནས་དྲང་གནས་ཡིན་ད། ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ག་ཟེ་ཆོ་མེད་ཆོ་བཤད་མཁན་དེ་ཏག་ཏག་རེད་དེ། ད་དེ་ཚོ་རང་དེ་སྐྱོན་ཤུགས་ཆེ་ས་རང་དེ་ཡོད་མ་རེད། ཆེ་ཤོས་དེ་གས་ཀྱི་གྲས་དེ་གས་འདུག་རེད། མི་རིགས་ཀྱི་ནང་ལོགས་ལ་མཐུན་སྒྲིལ་མེད་ས་ད་དེ་བཟོ་ཡ་དེ། དཔེར་ཆ་བཞག་ན་པཎ་ཆེན་10་པ་ཆེན་པོ་ཟེར་ཡག་གི་མི་རླབས་ཆེན་ཅིག་བྱུང་བ་རེད། མི་རླབས་ཆེན་འདི་གི་དུས་ཚོད་ལ་ཡིན་ན་ཡང་མི་དེ་གའི་ལས་ཀ་ག་རེ་ལེན་པ་རེད། དད་པ་དེ་སྒེར་དོན་ལ་བཞག་པ་རེད། ད་སུ་དད་པ་ག་ལ་ཡོད་ན་ལས་ཁྱོད་བོན་པོ་རེད་ཤག་ཟེར་ཅེས་བརྩི་གི་མ་རེད། ཁྱོད་ཅིག་སྲུང་མ་བསྟེན་མཁན་རེད། སྲུང་མ་མ་བསྟེན། པཎ་ཆེན་10་པ་ཆེན་པོ་གིས་གསུངས་བཞག་པ་ངས་ཚིག་གཅིག་གོ་མ་སོང་། ད་བར་དུ་10་པ་ཆེན་པོ་གིས་དད་པ་དེ་སྒེར་དོན་ལ་བཞག་ཡོད་རེད། ཁྱོད་ཁ་ཆེ་ཡིན་ན་ལས་ཀྱི་ཁ་ཆེ་ཡིན་ན་ལས་ཁྱོད་ཁ་ཆེ་རེད་ཟེར་གི་སྡུག་པོ་ག་གེ་བརྩི་མྱོང་ཡོད་མ་རེད། པཎ་ཆེན་10་པ་ཆེན་པོ་གིས་ད་ལྟ་ཡིན་ན་ལས་ཀྱི་དངོས་གནས་ཡིན་འོ་བ་གླིང་གི་ཁ་ཆེ་དེ་ཚོ་གིས་པཎ་ཆེན་10་པ་ཆེན་པོ་གིས་པར་བཀལ་གི་འདུག་བ། ཇོ་རོང་པོ་སྐྱེ་གི་འདུག་ཁང་པའི་ནང་ལ། ཡིན་མ་བྱས་ན་ངས་ཁྱེད་ཚོ་སང་ཉིན་པར་རྒྱབ་བཏང་ཡོང་། ག་རེ་ཟེར་དེ་རླབས་ཆེན་ཡིན་ཟེར་དེ་ག་རེ་ཟེར་དུས་ཙམ་པ་ལ་ང་ཚོ་ལ་ཡིན་ན་ཆོས་དད་རང་མོས་ཀྱི་སྲིད་བྱུས་དང་དུས་ཚོད་ཀྱི་ལམ་ཁ་ནས་ཁོང་གིས་དཀའ་ལས་ཞེ་པོ་བརྒྱབ་རེད་ད་ཟེར། ཁོང་ཚོ་གིས་ཁ་ཆེ་ཆོས་ལུགས་ལ་དད་པ་བྱེད་ཡ་དེ། དུས་ཚོད་ཀྱི་སྒེར་དོན་དེ་ཚོ་ལ་ག་རེ་ཁྱོད་ག་རེ་ཡིན་དང་མིན་དེ་རྩ་བ་ཉིད་ལྟ་གི་ཡོད་མ་རེད། པཎ་ཆེན་10་པ་ཆེན་པོ་གིས་ཁྱོད་དད་པ་ག་རེ་ཡིན་དང་མིན་དེ་ཁྱོད་རང་གི་སྒེར་དོན་རེད། ཁྱོད་རང་ག་ལ་དད་པ་བཞག་ན་ཡང་ཡིན་ན་ཁྱོད་ཀྱི་མི་རིགས་གཅིག་པ་གི་འདུ་ཤེས། དེ་རེད་དེ། དུས་ཚོད་ཀྱི་ལམ་ཁ་ནས་གཅིག་གིས་གཅིག་ལ་བརྩི་འཇོག་དགོས་ཀྱི་ཡོད་པ་དེ་འདྲའི་འདྲ་པོ་ཅིག་འདུ་ཤེས་དེ་པཎ་ཆེན་10་པ་ཆེན་པོ་གིས་ནས་ལས་དེ་རིགས་བྱ་བ་ད་ག་རང་བསྐྱངས་བྱས་ཡོང་ཤག་མ་གཞི་པཎ་ཆེན་10་པ་ཆེན་པོས་ང་དགེ་ལུགས་པ་རེད་ད་ང་ནང་པ་རེད་ཨ་ནི་གཞན་པའི་དེ་ཚོ་སྡུག་པོ་རེད་ཟེར་གི་ཡོད་ག་གེ་རྩ་བ་ཉིད་ནས་དེ་ཚོ་དང་འགྲོགས་ཉན་གི་མ་རེད་ཟེར་ཡ་ད་དེ་ཚོ་ལ་ཅིག་མཐོང་ཆུང་བཏང་བཞག་པ་དང་དེ་འདྲ་ཡང་རྩ་བ་ནས་ཁོ་རང་གཅིག་ནས་ག་རེ་རེད་ཟེར་དུས་ཆོས་ལུགས་ཀྱི་མགོ་ལ་ཞུགས་པའི་གི་དབུ་འཛིན་གྱི་མི་སྣ་གཅིག་ཡང་ཆགས་བསྡད་ཡོད་རེད་ལ་རྒྱལ་ཁབ་ཀྱི་ཨུ་ཡོན་ཀྲང་གི་མིང་འཁྱེར་བའི་གི་མི་སྣ་གཅིག་ཡང་ཆགས་བསྡད་ཡོད་རེད་བ། ཆབ་སྲིད་དང་ཆོས་ཕྱོགས་གཉིས་ཆ་གི་ལམ་ཁ་ནས་ཨ་ནི་མིང་ཡོད་པའི་གི་མི་སྣ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། གནད་ཡོད་ཀྱི་མི་སྣ་རེད་ལ་ནི་ཁོ་རང་ལ་དབང་ཆ་ཡོད་རེད། ཡིན་ན་ཡང་ཁོ་རང་གིས་ག་རེ་རེད་ཟེར་དུས་ཙམ་པ་ལ་དེ་ནས་མ་ལ་བྱ་བ་ལས་ཀ་དེ་བརྩམས་ཡོང་བསྡད་དུས་ཙམ་པ་ལ་ཨོ་ཕྱོགས་རིས་མེད་པ། ཁོ་རང་དངོས་གནས་ད་ཆབ་སྲིད་ཀྱི་ཕྱོགས་ལ་ཕྱོགས་བྱས་བྱས་དེ་ཡང་མིན་པ། ཆོས་ལུགས་ཀྱི་ཕྱོགས་ལ་ཕྱོགས་ཆེ་དྲགས་པ་ཡང་མ་ཡིན་པ། ཆབ་དཔལ་རིག་གསུམ་ཚང་མ་ལོག་ལ་བསམ་བློ་དང་དད་པ་ཟེར་ཡ་དེ་ཚོ་སྒེར་དོན་རང་ལ་བཞག་འདུག་བ། དེ་བས་ཀྱང་རིགས་རུས་ཟེར་ཡ་དེ་ཚོ་ཡང་ཅིག་ཞེ་པོ་ཅིག་རྩོད་བསྡད་ཡ་དེ་ཚོ་ཡིན་ན་ལས་རྩ་བ་ནས་པཎ་ཆེན་10་པ་ཆེན་པོ་གིས་ཁས་ལེན་མི་འདུག་བ་ཡ། པཎ་ཆེན་10་པ་ཆེན་པོ་གིས་ད་ལྟ་གཞིས་ཀ་རྩེ་གི་ད་ལྟ་ལྷ་རྩེ་ཁུལ་གྱི་དགའ་བ་རྡོ་རྗེ་གི་ཁྱིམ་ཚང་གི་ནང་ལོགས་ལ་ཐད་ཅིག་དགའ་བ་རྡོ་རྗེ་ལ་ཕྱག་བཏང་པའི་གི་ལོ་རྒྱུས་ཡོད་རེད། དེ་བས་ཀྱང་ད་ལྟ་བ་ཅན་གྱི་ཁོངས་གཏོགས་དེ་ལ་བོན་པོ་གི་དགོན་པ་ཅིག་ད་ལྟ་དེ་བླ་རྒན་དེ་གིས་དེ་ནས་མ་ལ་བཤད་བཤད་རྒྱུ་ཅིག་ད་ལྟ་སྐད་འཕྲིན་ཚོགས་པ་གི་ནང་ལོགས་ལ་ཐེངས་མ་གཅིག་གཅིག་གིས་ལབ་སོང་བ་བླ་རྒན་ཅིག་གིས། ཁོ་རང་གི་ཕ་རྒན་དེ་ཡིན་ས་རེད། ད་རྡོག་རྡོག་རང་པཎ་ཆེན་10་པ་གི་དུས་ཚོད་ལ། ཕ་རྒན་དེ་དེ་དུས་ཙམ་པ་ལ་རིག་གནས་གསར་བརྗེ་ཆེན་པོ་བྱས་བྱས་བོན་པོའི་དགོན་པ་དེ་ཚང་མ་ལོག་བསྡད་ཡོད་རེད་ཟེར། ལུང་པ་དེ་ནང་དགོན་པ་དེ་དཔེ་ཆ་ཚང་གཏོར་བཞག་ཡོད་རེད་ཟེར། དེ་ངས་གོ་མྱོང་ཡོད། དེའི་ལམ་ཁ་ནས་པཎ་ཆེན་10་པ་ཆེན་པོ་གིས་དེ་ནས་མ་ལ་མར་ཕེབས་ཡོང་དུས་ཙམ་པ་ལ་དེ་ནས་མ་ལ་གཟིགས་ཞིབ་ལ་ཕེབས་ཀྱི་ཡོད་རེད་ཟེར་དུས་ད་རེས་ཁྱེད་རའི་ནང་ལ་པཎ་ཆེན་10་པ་ཆེན་པོ་ཕེབས་ཀྱི་ཡོད་རེད་ཟེར་དུས་ཁོའི་སེམས་ནང་ལོགས་ལ་དགེ་ལུགས་པའི་བླ་རྒན་ཅིག་ད་ངའི་ནང་ལ་ག་པར་ཡོང་གི་རེད་བསམ་ཡོད་ཟེར་འདུག་བ། སྔོན་མ་གི་དུས་ཚོད་དང་ཆ་རེད་བསམ་བྱས་རེད་མི་དེ་གས། ཕེབས་ཐེབས་མ་སོང་ཟེར་རོ། ཁྱོད་གྲ་སྒྲིག་བྱེད་ཤོག་ཟེར་དུས་ཙམ་པ་ཁོས་རྣ་བ་སྐོར་བཏང་ཡོད་ས་མ་རེད། གྲ་སྒྲིག་ཟེར་གས་བཟོས་ཡོད་ས་མ་རེད། ཡོང་གི་མ་རེད། ཨ་ནི་པཎ་ཆེན་10པ་ཆེན་པོ་དེ་ནས་མར་ལ་དངོས་སུ་ཕེབས་ཡོང་བསྡད་དུས་ཙམ་པ་ལ་ཞབས་ཕྱི་དེ་ཚོ་དེ་ནས་མར་ཡོང་བསྡད་དུས་ཙམ་པ་ལ་ད་ཁྱེད་ཚོ་ཡོང་མི་དགོས་ཟེར། ང་ང་རའི་ནང་ལ་ཕྱིན་པ་གལ་ཡོད་མ་རེད་ཟེར་ལབ་ཅིག་ཡར་ཕྱིན་བྱས་བླ་རྒན་དེ་མཉམ་པོ་ལ་ཕྱག་བཏང་། བླ་རྒན་དེ་གིས་ཨ་ནི་ཕོར་པའི་ནང་ལོགས་ལ་ཆར་བླུགས་པ་དང་ལམ་སང་གསོལ་ཇ་དེ་ཚོ་མཆོད། ཨ་ནི་ཁྱོད་དངོས་གནས་དྲང་གནས་དེ་ཚོ་འཛིན་སྐྱོང་བྱེད་དགོས་རེད། དགོན་པ་དེ་ཚོ་བཞེངས་ཡ་དང་དེ་ཚོ་ད་རང་དངོས་གནས་དྲང་གནས་སྐྱ་ལ་བབས་ནས་ལས་ཀ་དགོན་པ་དེ་ཚོ་འཛིན་སྐྱོང་བྱེད། ཨ་ནི་དེ་ཚོ་བཤད་སྒྲུབ་དེ་ཚོ་སྤེལ་ཤོག་ཟེར། ད་ངས་དེ་ནས་མར་ལ་ཨ་ནི་སང་ཉིན་དེ་ནས་མར་ལ་ཁྱོད་ག་རེ་དཀའ་ངལ་འདུག་ན་ཡང་དེ་གས་ངས་ཚང་མ་ལ་སྒྲུབ་རོགས་བྱེད་དགོས་ཟེར། པཎ་ཆེན་10པ་ཆེན་པོ་གི་ལས་ཀ་ཚང་མ་ལེན་འདུག་བ། དེ་དུས་ཧང་སང་ཡག་གི་ལས་ཀ་ལེན་འདུག་བ། ད་པཎ་ཆེན་10པ་དེ་འདྲས་ཀྱི་མི་སྣ་འདི་འདྲ་དགོས་ཀྱི་རེད། མ་གཞི་ང་ཚོ་གི་མི་རིགས་ཅིག་གི་ནང་ལོགས་ལ་ཁྱོད་བོན་པོ་རེད། ཁྱོད་བན་དེ་རེད། ཁྱོད་རྙིང་མ་རེད། ཁྱོད་ས་སྐྱ་རེད། ཁྱོད་ལྷ་བསྟེན་མཁན་རེད། ཁྱོད་འདྲེ་བསྟེན་མཁན་རེད་ཟེར་དེ་འདྲས་ཀྱི་རྩོད་གཞི་ཡར་འདི་ག་རེ་ཡོད་རེད། ཕན་གྱི་ཕན་པ་ག་རེ་ཡོད་རེད། དེ་ཚོ་གི་རིགས་ཀྱི་ཆོས་ལུགས་ལ་ཕན་གྱི་རེད་དམ། ཡང་ན་ཆབ་སྲིད་ལ་ཕན་གྱི་རེད་དམ། ཡང་ན་དཔལ་འབྱོར་ལ་ཕན་གྱི་རེད་དམ། ཡང་ན་མཐུན་སྒྲིལ་ལ་ཕན་གྱི་རེད་དམ། དེ་འདྲ་ཅིག་ཕན་གྱི་ཡོད་པ་ཅིག་བཤད་ཡ་ཡོད་ན་ལས་ཡང་གཅིག་གི་རེད་བ། གཅིག་ལ་མ་ཕན་ན་གཅིག་ལ་ཕན་གྱི་རེད་ཟེར་ཡ་ཤུགས་ཆེ་ས་གཅིག་ལ་དངོས་གནས་དྲང་གནས་གཅིག་ལ་ཞོར་ཐོག་གི་དངོས་གནས་དྲང་གནས་ང་ཚོ་ལས་ཀ་གཅིག་ལས་ཡོང་དུས་གཅིག་ལ་སྐྱོན་ལས་ཙམ་བྱུང་ན་ལས་གཅིག་ལ་ཕན་ཆེ་ཡ་ཡོད་ན་དགེ་སྐྱོན་ཡོད་མ་རེད། ཡིན་ན་ཡང་ད་དེ་ཕན་གྱི་ཡོད་རེད་ཟེར་ཡ་ཅིག་རྩ་བ་ཉིད་ནས་ཁོང་ཚོ་ལ་བཤད་ཡ་མི་འདུག་བ། ང་ཚོ་གི་ཡ་ཡ་དངོས་གནས་ད་སྔོན་མ་དུས་ཚོད་ལ་ང་དང་པོ་ཐོག་མ་འདི་འདྲ་བཤད་ཡོང་དུས་འདུག་ཅིག་ད་དེ་ག་ཞེ་པོ་ཅིག་གནོད་གི་མེད་འགྲོ་བསམ་པའི་བསམ་བློ་ཅིག་སླེབས་མྱོང་ཡོད། ཡིན་ན་ཡང་གཅིག་ལྟ་ཡོང་བསྡད་དུས་ཙམ་པ་ལ་རིམ་པར་ལྟ་ཡོང་དུས། ད་ངས་སྔོན་མ་གཏམ་དྲང་བདེན་རྒྱ་མཚོ་ཟེར་ཡ་དེ་ཚོ་བལྟས་པ་ཡིན། དེ་ནས་མར་ལ་ག་རེ་ཟེར་ད་ལྟ། སྔོན་མ་ཐོག་རེད། ངོས་ཀྱི་མི་མང་ངོས་ཀྱི་དེ་ཚོ་གི་གྲས་དེ་ཚོ་ད་གཅིག་འདྲ་མ་འདྲ་བལྟས་པ་ཡིན། ངས་ག་ས་ག་ནས་བལྟས་ཅིག་བཤད་བསྡད་ཀྱི་ཡོད། ཇོ་རོང་པོ་ཡིན་པ། དེ་ཚོ་ལ་ལྟ་ཡོང་དུས་རྒྱུ་མཚན་དང་གནས་ལུགས་ཟེར་གྱི་མི་འདུག་དཀོན་མཆོག་མི་འདུག་ངས་སྐད་ཆ་བདེན་པ་ཡིན། ཆོས་ལུགས། ཡ་ཡ་ཡ་ཡ། མི་འདུག་དེ་ལ་སོང་མ་ཚོ་ཡ་དེ་ལ་ཨ་ནི། ད་དུ་གི་ཟིན་རྒྱ་ཡིན་གྲུབ་པ། ཡོ་ཡོ། ད་དྲག་ཤོས་དེ་ག་རེ་བཤད་ཡོད་རེད་ཟེར་དུས་ཙམ་པ་ལྔ་པ་ཆེན་པོ་གི་སྡུག་གུ་ལས་གོས་སམ་འདི་གི་ནང་ལོགས་ལ་ཡོད་དེ་ཀྱོ་ད་ལྟ་གསོལ་དཔུང་ཟེར་ཡ་ཞིག་བ། ར་ནང་ནང་ལོགས་ཀྱི་ད་དེ་ཡིན་ན་དེ་བྱེད་སྒོ་ཅིག་དྲང་ཡོང་གི་འདུག་ད་དེ་འདི་ནས་ཡང་ལ་དྲང་ཡ་མི་འདུག་ཡང་ལྔ་པ་ཆེན་པོ་གི་ད་ལྟ་གསོལ་དཔུང་གི་རང་གི་ནང་ལོགས་ཀྱི་གསོལ་དཔུང་གི་ནང་ལོགས་ལ་གསོལ་དཔུང་པོད་21དང་19དེ་ཡིན་པ་ཡོད། དེ་གི་ཤོག་གྲངས་བརྒྱ་དང་ག་ཚོད་རེ་ཅིག་ནང་ལོགས་ཡོད་རེད། འདི་ཉར་ཉར་པར་ཡིན་གྱི། དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་དེ་གི་ནང་ལོགས་ལ་ཡང་ང་ཚོ་སྤྲོ་བདེ་ཁང་གསར་དེ་ཚོ་ལྔ་པ་ཆེན་པོ་གི་བཞེངས་པ་དང་རྡོ་རྗེ་ཤུགས་ལྡན་གྱི་སྐུ་དེ་ཚོ་ཡིན་ན་ལྔ་པ་ཆེན་པོ་གི་ཕྱག་མཛོད་ཡིན་བསྡད་པ། ཨ་ནི་རི་བོ་ཆོས་གླིང་ནས་གྲྭ་པ་20ཐམ་པ་བསྐང་གསོ་འཕྲོད་སྦྱོར་མཛད་དགོས་ཀྱི་ཡོད་པ། དེ་བས་ཀྱང་དེ་ཚོ་ཡིན་ན་ལས་ཀའི་གཞུང་ནས་གཞུང་ཕོགས་སྤྲད་ཀྱི་ཡོད་པ། དེ་འདྲའི་རྦད་དེ་དངོས་གནས་དྲང་གནས་བསྐང་གསོ་འཕྲོད་སྦྱོར་དེ་ཚོ་ཁོ་རང་གིས་མཛད་བཞག་པ་དང་དེ་འདྲ་མང་པོ་འདུག་ཡང་དེ་ཚོ་རྩ་བ་ནས་བཤད་ཀྱི་མི་འདུག་ད་དེ་ཡིན་དུས་ཙམ་པ་ལ་ཡང་ཕར་ཆ་ཚུར་བྱས་བྱས་ཁོང་ཚོ་གི་ཆབ་སྲིད་ཀྱི་ལས་ཀ་ཅིག་ལས་ཡག་རེད་ཤག་མ་གཞི་གཞན་པའི་མ་རེད་ཤག་མིས་མ་འཇོན་ཡ་དེ་ནི་ལྷ་འདྲེ་ལ་ཁ་ཡོད་ཡ། འདུག་སེ་ཡིན་དེ་དུས་དེ་ང་ཚོ་གི་ད་ལྟ་དེབ་དེ་ཡིན་ན་ལས་ཀ་དེ་ནས་མ་ལ་བཀྲམ་ཡོང་ན་ལས་ཚེ་ཅིག་ཧ་གོ་བ་ཡོད་བསམ་ས་ར་ཞིག་འདུག་དེབ་དེ་གི་ནང་ལོགས་ནས་བཤེས་གཉེན་བསྟེན་ཚུལ་དེ་ཚོ་དང་དེ་ཚོ་གི་སྐོར་དེ་ཚོ་ཡང་ཡོད་རེད་ཚང་མ་ལོ། ཨ་ནི་ཡིན་ཅིག་ད་ལྟ་འཇམ་དཔལ་བློ་ཤེས་ཟེར་ཡ་དེ་གས་ཡང་དེབ་དེ་ཨོ་ཙི་བལྟས་ཡོད་ས་རེད་བསམ་བསམ་ཞིག་འདུག་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ལ། ད་ལྟ་འཇམ་དཔལ་བློ་ཤེས་བཤད་དུས་2010ཕྲག་གི་ནང་ལོགས་རེད། དེབ་དེ་2005་6དེ་བ་ནས་བྲིས་ཡོང་རྒྱུ་རེད་བ། འདི་ཡིན་དེ་དུས་ཙམ་པ་ལ་དེབ་དེ་གི་ནང་ལོགས་ཀྱི་བཤད་སྟངས་དེ་གས་ཆ་ཆ་རྐྱང་བཤད་ཡོང་གི་འདུག་བ། དེབ་དེའི་ནང་ལོགས་ལ་ད་ལྟ་འདས་ལོག་དེ་ཚོ་གས་ག་རེ་ཟེར་བདུན་གཅིག་ནས་གཉའ་ལོག་ལ་འགྲོ་གི་ཡོད་རེད་ཟེར་ཡ་ད་དེ་འདྲས་ཀྱི་འཁྲབ་བཤད་རྒྱུ་དེ་གས་རྫུན་རྐུབ་སྟོན་རྒྱུ་དེ་དེབ་དེའི་ནང་ལ་ཚང་མ་བྲིས་འདུག་བ། འཇམ་དཔལ་བློ་ཤེས་བཤད་དེ་ཡ་དེ་ད་དེབ་དེའི་ནང་ལོགས་བྲིས་རྒྱུ་དེ་ཆ་ཆ་རྐྱང་རེད་འདུག་བ་འདས་ལོག་སྐོར་དེ། ད་ལྟ་སྔོན་སངས་རྒྱས་དང་འཕགས་ཡུལ་གྱི་པཎ་གྲུབ་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཆེན་མོ་བཞིའི་མཁས་གྲུབ་སུས་ཀྱང་མ་གསུངས་པའི་གི་ལྷ་བདུད་དུ་བབས་པའི་གི་ཆོས་ལ་བརྟེན་ནས། ད་ལྷ་བདུད་དུ་བབས་ཤག་ལབ་པ་རེད་བ། ལྷ་བདུད་དུ་བབས་ཤག་ཟེར་ལབ་བྱས་བྱས་ད་ལྟ་རྡོ་རྗེ་ཤུགས་ལྡན་དེ་ཚོ་བཀག་ཡ་དང་དེ་གི་སྐོར་དེ་ལྷ་བདུད་དུ་བབས་ཤག་ཟེར་ཡ་གི་སྐད་ཆ་དེ་ལ་བརྟེན་བྱས་བྱས་སྐྱུག་རིམ་རྒྱ་ཆེ་རེད་བ། ཨ་ནི་བཟའ་ཚང་གི་ནང་འཁྲུག་ཤོར་བ་རེད་བ། བཟའ་ཚང་ནང་འཁྲུག་གི་ཁ་འཐོར་བ། ཡུལ་མི་ཁྱིམ་ཚང་གི་བར་ལ་འཁྲུག་ལོང་བྱས་པ། ཨ་ནི་ཡུལ་མི་དང་ཁྱིམ་ཚང་གི་བར་རུ་ལ་འཁྲུག་ལོང་མང་པོ་ཅིག་བྱུང་ཡ། ཨ་ནི་མི་ཚེ་གི་རིང་སྨྱོན་པར་གྱུར་བ། ཐ་ན་ཆོས་ལོག་འདི་སྤེལ་བའི་གི་ཁང་པའི་གི་ནང་ལ་ཅ་ལག་ལྕགས་ཧྲུག་སོང་བ་མི་མཐུན་པ་ཤ་སྟག་དང་སྟོན་པའི་གི་སྐུ་བརྙན་དེ་ཚོ་ཟུར་གཅིག་ལ་བཞག་ཨ་ནི་ངའི་བླ་མ་དང་ངའི་གཅིག་ཡིན་ཟེར་གཙོ་བོ་ཡིན་ཟེར་དེ་ཚོ་མགོ་ལ་བཞག་དེ་འདྲའི་འདྲ་པོ་བྱས་དེ་ཡ། ད་དེ་ཚོ་གི་ལས་ཀ་ལེན་བཞག་ཡོད་དེ་ཚོ་ཚང་མ་ལ་བཀོད་བཞག་རེད། འདི་གི་ལམ་ཁ་ནས། ད་ལྟ་དེ་རེད། ཚུལ་འཆལ་ཀུན་ཉོན་བདེན་རྫུན་གཤིན་རྗེ་བུ་ཆུང་དཀར་ནག་གི་ལེའུ་དེ་རེད། ཨ་ནི་ཁྱེད་རྣམ་པ་ད་ལྟ་འཕྲུལ་དེབ་འདི་ང་ཚོ་དོ་དགོང་ནས་འདི་ནས་མར་འགྲེམས་སྤེལ་བྱེད། སང་ཉིན་ད་ནས་བྱས་བྱས་ང་ཚོ་བུ་ཆུང་དཀར་ནག་ཟེར་ཡ་འབྱོར་བ། འདི་གི་ཚོགས་པ་ཅིག་ཡ་བཟོས་བཞག་ཡོད་སྐད་འཕྲིན་གྱི། འདི་གི་ནང་ལོགས་ལ་ང་ཚོ་ག་རེ་རེད་ཟེར་དུས་ངས་དེབ་འདི་མགོ་ནས་རྐུབ་བར་དུ་ཀློག་བྱས་བྱས་འདི་ནས་མར་འགྲེལ་བཤད་ཅིག་ཞུས་ཏེ་སྒྲ་སྒམ་ཅིག་འདི་ནས་མར་བཏང་ཡོང་གི་ཡིན། ཨ་ནི་ཁྱེད་རྣམ་པ་གིས་དེབ་འདི་འཕྲུལ་དེབ་འདི་གཅིག་བལྟས། འདི་གི་བར་མཚམས་ནས་ཨ་ནི་ང་ཚོ་རིམ་པར་ཨ་ནི་བགྲོ་གླེང་བཟོ་རོགས། ཏུ་སྐ་ལ་བགྲོ་གླེང་བཟོ་གི་བཟོ་གི་བཟོ་གི་བྱས་བྱས། ཨ་ནི་དེབ་དེ་གི་ནང་དོན་དང་པོ་དེ་གི་ནང་ལོགས་ག་འདྲ་ག་འདྲ་ཡིན་པ་ད་དེ་ཚོ་གི་བར་མཚམས་ནས་ཨ་ནི་ནང་དོན་དེ་ཚོ་དང་འབྲེལ་བའི་གི་ཐོག་ནས་བགྲོ་གླེང་བཟོ་བདེ་བྱེད་ཀྱི་ཡིན། ཨ་ནི་ཁྱེད་རྣམ་པ་འཕྲུལ་དེབ་དེ་དགོས་མཁན་ཡོད་ན་ངའི་སྐད་འཕྲིན་སྡོམ་ཡོང་རོགས་གནང་། སྐད་འཕྲིན་སྡོམ་ཡོང་རོགས་གནང་། ཨ་ནི་འཕྲུལ་དེབ་དེ་མ་ཉོས་པ་ལ་ཚོགས་པའི་ནང་ལོགས་ཞུགས་ནས་ལས་ཆོག་ས་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་དེབ་ཀྱི་ནང་དོན་དེ་སོ་སོ་གིས་གཅིག་བལྟས་ན་ཡག་པོ་རེད་བ། སོ་སོ་གིས་དེབ་དེ་ཆ་ཚང་གཅིག་བལྟས། རེད་བ། དེ་ནས་མར་ལ་གཅིག་བལྟས། ངས་དེ་ནས་མར་འགྲེལ་བཤད་ཅིག་བརྒྱབ། ཨ་ནི་འདི་གི་བར་མཚམས་ནས་ངའི་ལྟ་ཚུལ་གྱི་ལམ་ཁ་ནས་འགྲེལ་བཤད་ཅིག་བརྒྱབ་ཡོང་གི་རེད། ཨ་ནི་སོ་སོའི་ལྟ་ཚུལ་གྱི་ལམ་ཁ་ནས་སོ་སོ་ལ་བག་ཆགས་ཅིག་ཡོད་རེད། འདི་གི་བར་མཚམས་ནས་ང་ཚོ་བགྲོ་གླེང་སོང་རེད་བ། བགྲོ་གླེང་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་མི་གཉིས། རེད་བ། ཨ་ནི་རིག་གཞུང་གཅིག་གི་སྒང་ལ་གཉིས་ཆར་གྱི་སློབ་སྦྱོང་ཅིག་བྱས། དེ་གི་སྒང་ནས་བལྟས་བྱས། ཨ་ནི་དེ་གི་བར་མཚམས་ནས་ཨ་ནི་ལྟ་བ་མ་མཐུན་པ་གཉིས་དེ་བགྲོ་གླེང་བྱས་ཏེ། ཨ་ནི་གཅིག་གི་རྩ་ནས་གཅིག་གི་བློ་སྐྱེད་ལེན་ཡ་རེད་བ། མཚམས་དེ་ལས་དེ་འཕྲུལ་དེབ་བཙོང་ཡ་ཡོད་ཟེར་འདུག་བ། དེ་ཡོད་པས་ང་། ཡོད་རེད་ཡོད་རེད། རྒན་ལགས་འཕྲུལ་དེབ་ཡོད་རེད། འཕྲུལ་དེབ་དེ་གོང་ཚད་150་རེད་ཤག་ལ། ཨོ་ཁམས་བཟང་། བཀྲ་ཤིས་བདེ་ལེགས་ལགས། འོ་འདུག་སེ་རེད་ལགས། གྲོགས་པོ་གྲོགས་པོ་ཁྱོད་ཕ་ཡུལ་ག་བ་རེད། ཕ་ཡུལ་དབུས་གཙང་ནས་རེད་ལགས། དབུས་གཙང་ག་ནས་རེད། ལྷོ་ཁ་ནས་རེད། ལྷོ་ཁ་ཡམ་འབྲོག་ཟེར་ས་དེ་ན་རེད་ལགས། ཡམ་འབྲོག་ཀརྨ་གླིང་། ཡམ་འབྲོག་སྒང་ནས་རེད། ཡོ་ཡོ། ཁྲི་འདི་དེ་ད་ལྟ་ཚུར་བསྐུར་རོགས་བྱེད་དང་། ངས་ཕར་བསྐུར་ཡོང་གོ། ང་ལས་ཁྱོད་ཕ་ཡུལ་ཡིན་ནི་ཡར་འགྲོ་ནི་ཡིན་ན་རང་འདི་གར་ས་དེ་ཨ་མདོ་གི་དེ་གར་ས་དུ་མ་ལ་སློབ་སྦྱོང་བྱེད་ས་དེ་ཚོ་དུ་མ་ག་འདྲ་ཅིག་སླེབས་པ་རེད། ག་ས་ག་ལ་སླེབས་པ་རེད་ལ། ངས་ཆོས་ལུགས་ཀྱི་ནང་ལོགས་ལ་ཞུགས་པ་རེད་ལ། སྔོན་མ་འདི་བ་མགོ་རིལ་རིལ་ཅིག་བཟོས། དམག་སྒར་ནང་འདི་བ་ལ་ཕྱིན་བྱས་པ་རེད་ལ། འདི་བ་ལ་ཕྱིན་བྱས་པ་རེད་ལ། རང་གསེར་རྟ་ལ་ཕྱིན་པ་རེད། ཡ་ཆེན་ཕྱིན་པ་རེད། ཨོ་གསེར་རྟ་དང་ཡ་ཆེན་ལ་ཕྱིན་པ་ཡིན་ཟེར་ལབ་མེད་ད་ལ། གསེར་རྟ་དང་ཡ་ཆེན་ལ་འགྲོ་མྱོང་མེད་ད་ལ། ཆོས་བྱེད་ག་ཅི་ད་ལེ། ཨ་ནི་ག་པར་ཕྱིན་པ། ང་ཚོ་ད་ལྟ་ཕ་ཡུལ་དེ་ཡར་མར་འདི་བ་རེད་ལ། དེ་ཚོ་གི་ཡར་མར་རེད། ད་དེ་གི་ཡར་མར་ཡ་ཆེན་དང་གསེར་རྟ་དེ་ནས་མར་ལ་འགྲོ་བསྡད་མཁན་ད་ལྟ་ངའི་ཆོས་གྲོགས་ཁ་ཤས་ཡོད་རེད། ཁོང་ཚོ་ད་ལྟ་དེ་བ་ལོག་སླེབས་བསྡད་ཡོད་རེད། 2016་ལོ་ལོག་བཏང་སོང་ཨ། རང་གསེར་རྟ་ཡ་ཆེན་འགྲོ་ཡ་རེད་ཟེར་སོང་མ་རེད་པས། ཨ་ཧ་འགྲོ་ནི་མ་རེད་གོ། འབྲུག་སྟོང་བཙན་རེད། ད་ལྟ་གསེར་རྟ་ཡ་ཆེན་འགྲོ་བསྡད་མཁན་སྐད་ཆ་བཤད་བསྡད་མཁན་དེ། ཨ་ལེ་རང་ནི་ཆུང་ཆུང་སྐབས་ཀྱི་སློབ་སྦྱོང་བྱེད་ས་ག་པར་རེད། ཨོ། ད་ང་ཚོ་ཕ་ཡུལ་དེ་ཡར་མར་འདི་བ་རེད། གོང་དཀར་རྫོང་དང་དེ་གི་ཡར་མར་འདི་བ་དང་གྲ་ནང་རྫོང་དང་དེ་ཚོ་འདི་བ་བསྡད་པ་རེད་ལ། ཨོ་ལེ། འདི་བ་ག་ས་ག་ལ་བསྡད་པ་རེད་ལ། ད་སློབ་སྦྱོང་འདྲ་པོ་ཅིག་བྱེད་ག་འདི་བ་སློབ་སྦྱོང་ཟེར་ནས་ལས་ཕི་ནང་ལོགས་ལ་ད་ག་སེ་མགོ་རིལ་རིལ་བཟོས་བྱས་འདི་བ་བསྡད་པ་རེད། དེ་རང་གི་དེ་ག་རེ་ཟེར་དགོས་རེད། ད་ཅིག་ཆོས་ལུགས་དེ་དང་དེ་ཚོ་ལ་ཅིག་ལྟ་ཚུལ་མ་འདྲ་བ་ཞེ་པོ་ཅིག་འདུག་དེ་ལ་ཅིག་ག་རེ་ཟེར་དགོས་རེད། དམིགས་ཡུལ་དེ་ག་རེ་ཡིན་ན། གཙོ་བོ་དམིགས་ཡུལ་དེ་ག་རེ་ཡོད་རེད་རང་ལ། ཨ་ནི་ལྟ་ཚུལ་མ་འདྲ་ག་རེ་འདུག་ག་ལ། ཆོས་ལུགས་དེ་ཚོ་ལ་དགག་པ་ཞེ་པོ་ཞིག་བརྒྱབ་བསྡད་ཡ་ཅིག་དང་ཅིག་དགག་པ་ག་རེ་བརྒྱབ་སོང་ལ། ཆོས་ལུགས་ག་གི་ལ་དགག་པ་བརྒྱབ་སོང་། ལྟ་བ་ལ་དགག་པ་བརྒྱབ་སོང་། ཨ་ནི་ང་ཚོ་ལྟ་གྲུབ་ག་པར་དགག་པ་བརྒྱབ་སོང་ལ། ཆོས་ལུགས་ཀྱི། ཆོས་ལུགས་ཟེར་ན་མི་དེ་ཚོ་ཆོས་ལུགས་མ་རེད་ད་ལ། དེ་བ་འདྲ་མ་མི་ག་ཆོས་ལུགས་མ་རེད་ད་ལ། ཆོས་ལུགས་ཟེར་ཡ་དེ་ཀོ་ལུང་རྟོགས་གཉིས་རེད་བ། ལུང་གི་བསྟན་པ་ལ་དེ་དགག་པ་བརྒྱབ་སོང་། རྟོགས་པའི་བསྟན་པ་ལ་དགག་པ་བརྒྱབ་སོང་ལ། ག་གེ་ལ་དགག་པ་བརྒྱབ་སོང་། ཁྱེད་རང་གི་དེ་ཅིག་བོད་དེ་ག་རེ་ཟེར་དགོས་རེད། བླ་རྒན་དེ་ཚོ་གི་ཅིག་བླ་འོ་རྒྱུ་དེ་ཚོ་ཐམས་ཅད་དེ་ཅིག་ག་རེ་ཟེར་དགོས་རེད། དེ་ཅིག་མ་ཚད་ཡོང་ཡ་ཁོ་རང་ཡོད་མ་རེད་ཟེར་དེ་ཡ་ཅིག་བཤད་དེ། ག་རེ་ཡོང་ཡ་ཡོད་མ་རེད་ཟེར་ལབ་སོང་ཟེར། རང་གི་ད་ཅིག་ཆུང་དུས་སྐབས་ཀྱི་གྲྭ་པ་བྱེད་དུས་ཙམ་གྱི་དཔེ་ཆ་བསླབ་དེ་འདྲ་བྱེད་ཚད་བྱེད་ཡ་ཧང་དེ་ལ་ག་གི་ཧང་སང་ཡ་ག་གི་ཡོད་མ་རེད། དེ་ཚོ་གོ་ཆོད་ཡ་ག་མ་རེད་ཟེར་ཡ་རེད་ཟེར། ངས་མ་བྱེད་ཟེར་ལབ་མེད། ཁྱེད་རང་ཕྲུ་གུ་གྲྭ་པ་ཁྱེད་རང་གྲྭ་པ་18་བཟོ་མཁན་ནས་བཟོས། ད་ལྟ་ཁྱེད་རང་རང་གྲྭ་པ་ལ་ཕྱིན་ནས་ལས་ཀྱི་ངས་རྩ་བ་ཉིད་ནས་མི་གཅིག་གྲྭ་པ་མ་བཟོ་ལབ་མྱོང་མེད། ངའི་ངོ་ཐོག་ནས་ཆོས་ཟེར་གལ་མི་འདུག་ཨ་ནི་བྱེད་སྙིང་མ་བྲོ་བྱས་ཡོང་བ་ཡིན་ལབ་ཡིན། ང་ཆོས་ལུགས་ཟེར་ཡ་དེ་མ་ཚང་ཁོ་རང་ནས་ཆོས་ལུགས་ག་གེ་མོ་གཅིག་ལ་ཡང་དད་པ་སྐྱེ་སླེབས་ཀྱི་མི་འདུག་ལབ་ཡིན། འདི་ད་ག་རེད། འོ་བྱས་ཙང་དེ་ཆོས་ལུགས་ག་གེ་མོ་གཅིག་ལ་དད་པ་སླེབས་ཡ་མེད་པའི་རྒྱུ་མཚན་དེ་ག་རེ་ཡིན་ན་ཟེར་ཆོག་རྒྱུ་མཚན་ག་རེ་ཡིན་ན་ཟེར་ན། ང་ཚོ་དད་པ་ཟེར་ཡ་དེ་སྒེར་དོན་རེད་ལ། ཡིན་གཅིག་མིན་གཅིག་འདི་ལ་རྒྱུ་མཚན་ཞེ་པོ་ཅིག་དགོས་ཡ་ཟེར་གལ་ཡོད་མ་རེད། ཁྱེད་རང་གུང་ཁྲན་རིང་ལུགས་ཀྱི་ཨ་ནི་ལྟ་གྲུབ་འདི་ལ་དགག་པ་དད་པ་སླེབས་ཡ་དེ་ཁྱེད་རང་གི་རྒྱུ་མཚན་ག་རེ་ལ་བརྟེན་བྱས་སླེབས་སོང་། དད་པ་མ་སླེབས་ཡ་རྒྱུ་མཚན་ག་རེ་ལ་བརྟེན་བྱས་སླེབས་སོང་ཟེར་ཡ་ཅིག་ཡོད་མ་རེད། ང་ཆོས་ལུགས་ག་གེ་མོ་ལ་གལ་དད་པ་བཞག་དགོས་མི་འདུག་ཟེར། སོ་སོའི་མགོ་ནང་ལོགས་ལ་ཡོད་ཀྱོག་ཀླད་པ་དེ་སོ་སོས་དཀྲུག་སོ་སོ་ག་རེ་བྱེད་སྙིང་འདོད་ན་འདྲ། སོ་སོ་ག་རེ་སྒྲུབ་སྙིང་འདོད་ན་འདྲ། ཀྲུང་གོ་མི་སྒེར་རྒྱལ་ཁབ་ཆེན་མོ་གི་རྩ་ཁྲིམས་དང་བཅའ་ཁྲིམས་ཉེས་ཁྲིམས་དེ་གསུམ་ནས་མ་འགལ་བའི་གཞུག་གུ་ལ་སོ་སོ་གི་ཁ་ཕྱོགས་དེ་སོ་སོས་བཙལ་གི་བཙལ་གི་ཕྱིན་ན་གང་ཡོང་ས་རེད་མ་གཞི། ལྟ་གྲུབ་ག་གེ་མོ་གཅིག་དང་མི་སྣ་ག་གེ་མོ་གཅིག་གི་རྐུབ་འདྲ་པོ་གཅིག་བལྡགས་བྱས་འདི་གས་བཤད་པ་ཐམས་ཅད་ཚད་མ་རེད་ཟེར་དེ་རྐུབ་ལ་རྒྱུག་ཡག་གི་འདུ་ཤེས་དེ་ཡང་མེད་ལ་ནི། དེ་ཚོ་ལ་སློབ་སྦྱོང་བྱས་ནའང་ཅིག་བྱེད་སྙིང་ཡང་འགྲོ་གི་མི་འདུག་ཟེར། དེ་ཚོ་དེ་སོ་སོ་གི་སྒེར་དོན་རེད་དམ། ཡིན་གཅིག་མིན་གཅིག་ཁྱོད་བྱེད་དགོས་ཡོད་ཟེར་ཡག་དབང་ཆ་དེ་ཡང་ཡོད་མ་རེད། དད་པ་སྒེར་དོན་རེད་བ། རྒྱལ་ཁབ་ཀྱི་ནང་ལ་ཆོས་དད་རང་མོས་ཀྱི་སྲིད་བྱུས་ཟེར་ཡག་སྤྲད་ཞོར། དེ་རེད་དེ་རེད། དེ་ཆོས་དད་རང་མོས་རེད། དངོས་གནས་རེད། ཡིན་ན་ཡང་རང་གི་དེ་ཆ་ཚང་ལ་དགག་པ་བརྒྱབ་དེ་ཆ་ཚང་རང་ཅི། ཆ་ཚང་སུ་ལ་དགག་པ་བརྒྱབ་སོང་ང་ལ། ཆ་ཚང་ལ་དགག་པ་རྒྱག་གི་འདུག་རང་ཅི་ནི་ཆ་ཚང་ཕ་ཕྱོགས་ཀྱི་མུ་ཤི་ལེན་པ་ཡིན་ན་འདྲ། ཅི་སི་ཏ་ཡ་ཆེ་གི་མཁན་པོ་ཡིན་ན་འདྲ། ཁོ་རང་ནི་ག་ཡིན་ན་ཆ་ཚང་འདི་ལ་ཅི་གི་ད་ལྟ་གི་ ཁོང་ཚོ་གིས་མ་བྱས་པ་ཅིག་ངས་བྱས་བཞག་ཟེར་ག་རེ་དགག་པ་བརྒྱབ་སོང་། རང་ལ་ད་ལྟ་གི་ལྷ་ས་རེ་རེ་ཞུ་དེ་བི་ ཁོང་ཚོ་གིས་ལྷ་ས་རེ་རེ་འདི་རེད་བ། ང་ཚོ་འདི་རེད། ཨ་ལེ་ཨ་ལེ་ཏིས་གོ་ཨ་ལེ་ཏིས་གོ་རང་ད་ལྟ་ལྷ་ས་རེ་རེ་ཞུ་དེ་མ་གི་ དཔེར་ཆ་བཞག་ན་རྒན་སྙན་གྲགས་ཡིན་ན་འདྲ། དེ་ནང་བཞིན་ཅིག་གི་ཏིས་ཅིག་ཡ་དོན་གྱི་མི་མང་ནང་ལ་ཡ་ཏིས་དོན་ཕན་ཐོགས་བྱེད་མཁན་ཡོད་པ་ཟེར། དེ་ལ་རང་དགག་པ་བཏང་དུས་དེ་ལ་རང་དམིགས་ཡུལ་བརྗོད་པ་གཏན་འཁེལ་བ། ལགས་སོ་རྒན། ངས་ད་ལྟ་དགག་པ་བཏང་ཟིན་ནས་ལ་ང་སྤྱི་ཚོགས་འདི་བོད་པ་གི་སྤྱི་ཚོགས་ཟེར་ཡ་དེ་གི་ནང་ལོགས་ལ་ང་ཡོད་རེད་བ། འདི་ཡིན་བསྡད་དུས་ཙམ་པ་ལ་སྤྱི་ཚོགས་འདི་གི་ནང་ལོགས་ལ་ཁོང་ཚོ་གི་བཤད་བཞག་པའི་གི་སྐད་ཆ་དེ་ལ་ངས་བཤད་བསྡད་ཀྱི་ཡོད། སྐད་ཆ་འདི་དངོས་གནས་དྲང་གནས་ཨུ་རུ་སུ་ལ་གཉའ་ལ་ཡོད་རེད་ཟེར་ལབ་ཡ་དེ་སྙན་གྲགས་ཀྱིས་ལབ་པ་རེད། ངས་ལབ་སོང་ཟེར་ལབ་པ་ཡིན། ཨུ་རུ་སུ་ལ་གཉའ་ལ་ཡོད་པ་དེ་སྙན་གྲགས་ཀྱིས་ཤེས་ཤག་ལབ་པ་ཡིན། ཚན་རིག་མཁས་པ་སུས་མ་རྟོགས་པ་དེ་སྙན་གྲགས་ཀྱིས་རྟོགས་ཐུབ་ཀྱི་འདུག་མཁས་པ་རེད་ཤག་ལབ་པ་ཡིན་ངས། དེ་འདྲ་གི་མཁས་པ་རེད་ཤག་ལབ་པ་ཡིན། ད་ཚན་རིག་པ་རེད། ངས་སྙན་གྲགས་ལ་བསྟོད་བསྔགས་ཞུ་བཏང་གི་ད་པ་རུ་ཡོད་ཚད། དཀོན་མཆོག་གསུམ། ཨུ་རུ་སུ་ལ་གཉའ་ལ་ཡོད་ཀྱང་སུ་གང་ཅིག་གིས་ཧ་གོ་ཡོད་མ་རེད། ད་ལྟ་གཉའ་ལ་ག་གེ་གནས་ཡོད་མེད་ཆོས་ལུགས་ཀྱི་ནང་ལོགས་ནས་སུ་གང་ཅིག་གིས་ད་ལྟ་འདི་དེ་གཉའ་ལ་ཡོད་རེད་ཟེར་བཤད་ཐུབ་མཁན་ཅིག་ངས་མཐོང་མ་སོང་ད་བར་དུ། དེ་ནས་མ་ལ་ཚན་རིག་པ་གཅིག་གིས་དེ་གཉའ་ལ་ཡོད་རེད་ཟེར་བཤད་པ་ངས་ཇོ་རོང་པོ་གོ་མ་སོང་། གཉའ་ལ་དེ་ས་གནས་དེ་འདྲས་ཅིག་ལ་ཡོད་རེད་ཟེར་བརྟག་དཔྱད་དངོས་སུ་རང་ཐུག་བྱས་བྱས་རྦད་དེ་བསྟན་ཡ་ཡོད་པ་དེ་འདྲས་སྐད་གཉའ་ལའི་སྐད་གོ་ཀྱོག་དེ་འདྲས། ཨ་ནི་ཡ་ཆེན་དུ་བ་ནས་ད་ལྟ་འདས་ལོག་ཚུལ་ཁྲིམས་དབང་མོ་ཟེར་ཡ་ཅིག་ཡང་གཉའ་ལ་ཡོད་པ་དེབ་ར་ཅིག་བཏོན་ཤག་ང་དེབ་དེ་ལྟ་མྱོང་ཡོད། འདས་ལོག་གི་དེབ་ཅིག་ཡོད་རེད། འདི་མ་གཞི་མཐོང་མྱོང་མེད། ཨ་ནི་རྒན་སྙན་གྲགས་ཀྱིས་མེད་གཉའ་ལའི་ནང་ལོགས་སྐད་ནས་ཆ་ཚང་གོ་བསྡད་འདུག་ཨ་ནི་ཨ་རོ་ཨ་ཚོ་ཨ་མ་ལབ་རེད། ཨ་ནི་འདི་ཡིན་དུས་འདི་གཉའ་ལ་རེད་ཤག་ཁ་གཅོད་རྒྱབ་ཤོག་ལབ་རེད། འདི་འདྲ་ཁོ་རང་གིས་མི་སྐད་ནས་ཚང་མ་གོ་ཤག་འདི་ཡིན་དུས་ངས་ཁོ་རང་མཁས་པ་རེད་ཟེར་བསྟོད་བསྔགས་བཏང་གི་ཡོད། དཔེ་མི་སྲིད་པ་གི་ད་བར་དུ་སུ་གང་ཅིག་གིས་མ་རྟོགས་པ་དེ་ཁོ་རང་གིས་རྟོགས་ཤག་ལབ་ཡིན། ཨ་ནི་གསེར་རྟ་གི་འཇིགས་མེད་ཕུན་ཚོགས་དེ་ཚོ་གིས་ད་ལྟ་རྡོ་རྗེ་ཤུགས་ལྡན་སྦྱིན་སྲེག་བཀྲ་བ་དང་དེ་ཚོ་གི་ལས་ཀ་ལེན་བཞག་པ་དེ་ཚོ་ནི་ཚང་མ་དགོངས་པ་གི་མཁན་པོ་ཀརྨ་བཤད་སྒྲུབ་ཞུ་ལས་ཀ་འགྲིག་ཤག་དེ་ཚོ་གི་ལམ་ཁ་ནས་བཤད་བསྡད་ཀྱི་ཡོད། ཨ་ནི་འཇིགས་མེད་ཕུན་ཚོགས་དེ་ཚོ་ད་དུང་ངས་ཆོས་སྐད་ཡག་པོ་ཡོད་རེད་ཟེར་བསྟོད་བསྔགས་བཏང་གི་ད། འཇིགས་ཕུན་ལ་ཡང་དམའ་འབེབས་བྱས་བཏང་གི་མ་ད། ཡ་ཡ་ཇོ་རོང་པོ། ད་ཆོས་སྐད་ཡག་པོ་ཡོད་རེད། སྐུ་དྲག་དང་རྣ་ཡག་དང་ཨ་ནི་དེ་ཚོའི་གྲས་ཨ་ནི་མི་མང་ཚོགས་ཁྱེད་རྣམས་བླུགས་བཤད་བླུགས་པ་དེ་ཚོ་ད་ལྟ་ཁྲ་འགུ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་བྲིས་ཀྱང་འདི་རེད་མ་ཤེས། འཇིགས་ཕུན་འདི་ག་ག་རེ་རེད་ཟེར་དུས་ཙམ་པ་ལ་ལས་ཀ་གཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་དེ་འདྲས་བྱས་བཞག་པ་དང་དགེ་ལུགས་པའི་སྲུང་མའི་གི་རྙོག་དྲ་དེ་ཚོ་གི་བར་དུ་ལ་འཛུལ་ཡོད་པ་དེ་ཚོ་ནི་ཨ་ནི་དོན་དངོས་འདྲ་པོ་ཅིག་ཆགས་ཀྱི་འདུག་དངོས་སུ་ར། ད་འདི་མ་ཤེས་ག་རེ་རེད་ཟེར་དུས་ཙམ་པ་ལ། འཇིགས་ཕུན་དེ་ལ་བསྟོད་བསྔགས་གཏོང་དགོས་ད། ཆུ་རྐྱལ་ཡག་པོ་ཡོད་རེད་ཟེར། དངོས་གནས་ཡིན་ད། ཆུ་རྐྱལ་བྱས་བྱས་པའི་ཆུའི་ནང་ལོགས་ནས་གཏེར་དེ་ཚོ་བཏོན་ཡོང་དུས་ཙམ་པ་ཆུ་རྐྱལ་བྱས་བྱས་པའི་སྐུ་དེ་ཚོ་ཡག་པོ་བཏོན་ཐུབ་ཀྱི་རེད་ཟེར། ཆུ་རྐྱལ་ཡག་པོ་ཡོད་རེད་ཟེར། སྔོན་མ་རྫ་ཆུ་ཁ་གི་གཅིག་གིས་འཇིགས་ཕུན་ལན་འདེད་བྱས་བྱས་ཆུའི་ནང་ལོགས་ལ་ཡར་བརྒལ་ཆུ་རྐྱལ་རེ་རྒྱག་ག་བྱས། ཨ་ནི་ཕྲུ་གུ་དེ་ཆུའི་ནང་ལོགས་ཐིམ་བྱས་ཤི་སོང་བ། ཇོ་རོང་པོ་དེ་དཔེ་སྒྲ་སྒམ་རང་སྐོར་དཔེ་ཕྱིན་སོང་བ། བརྙན་དེ་ག་ས་ག་ལ་དེ་དུས་ཨ་ཡེ་ད་དེ་འདྲའི་བཟོ་ཡ་མེད་པ། དཔེ་ག་ས་ག་ལ་ཕྱིན་སོང་བ། ཨ་ནི་གཞུག་གུ་ཕོ་མཚན་ཁོ་རའི་སྒང་ལ་སྐུ་ཏག་ཏག་པ་ཡར་བཏོན་སོང་བ། དེ་ཡིན་དུས་འཇིགས་ཕུན་དེ་འདྲས་རང་བྱས་མ་སོང་། ཆུ་རྐྱལ་ཡག་པོ་འདུག་ཟེར་ངས་འཇིགས་ཕུན་ལ་བསྟོད་བསྔགས་བཏང་གི་ཡོད། ཇོ་རོང་པོ་བསྟོད་བསྔགས་ཡང་བཏང་གི་ཡོད་ད། ཆུ་རྐྱལ་ཡག་པོ་འདུག་ཟེར། ཆུ་ག་གེ་གས་ན་ལས་ཀ་སྣང་དག་མི་འདུག་ཟེར་དེ་བསྟོད་བསྔགས་བཏང་གི་ཡོད། ཨ་ནི་ནི་ཕྱི་ལོགས་ལ་ཡོད་དུས་སྤོ་མེ་ཤོད་ནས་ལབ་བསྡད་འདུག་ཟེར། དེ་ཚོ་གི་སྲུང་མ་གི་སྐོར་དེ་ནས་ཀྱི་མི་རིགས་ཀྱི་ནང་ལོགས་ལ་འཁྲུག་གཞི་འཁྲུག་མཁན་བསླངས་སོང་ཟེར། དེ་ཚོ་ང་ཚོ་གིས་མཐོང་བྱུང་ཟེར། དེ་ཚོ་ཁོང་ཚོ་གིས་བཤད་བཞག་པའི་སྐད་ཆ་དེ་ཚོ་ཡང་ཉན་པ་ཡིན། དེ་ཚོ་གི་ལམ་ཁ་ནས་ཁ་ཁ་བུ་ལོག་ཁ་དང་ཁྱོད་ཟང་ཟིང་གི་འགྲོ། དེ་ཚོ་གི་ལས་ཀ་བྱས་བཞག་པ་དེ་ངས་བཤད་པ་ཙམ་གྱིས་མ་རེད། ཁྱེད་རང་བཤད་མ་ཕོད་པ་མ་གཞི་ཁྱེད་རང་གིས་ཡང་ཧ་གོ་ཡོད་ཀྱི་རེད། དེ་ཡིན་བསྡད་དུས་ཙམ་པ་ལ་ང་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་གནས་བསྡད་རྒྱུ་ཤིན་ཏུ་ང་མི་རིགས་འདི་ལ་རིགས་ཞེན་ཡོད། དགའ་ཞེན་ཡོད། གདུང་ཞེན་ཡོད་བསྡད་དུས་ཙམ་པ་ལ་དེ་ཚོའི་གི་ལས་ཀ་དེ་ཡག་པོ་ཡོང་གི་མི་འདུག་ཟེར་ལབ་བསྡད་ཀྱི་ཡོད། དེ་ཚོའི་གི་ལས་ཀ་དེ་ག་ཕན་གྱི་མི་འདུག་ཟེར་ལབ་ཀྱི་ཡོད། མི་རིགས་ལ་ཕན་གྱི་མི་འདུག་སྤྱི་ཚོགས་ལ་ཕན་གྱི་མི་འདུག་སྤྱི་ཚོགས་འདི་ལ་དངོས་གནས་དྲང་གནས་མི་རིགས་འདི་གི་ནང་ལོགས་ལ་ཚང་མ་ལ་མཐུན་སྒྲིལ་ཡོད་པ་དང་དེ་འདྲས་བྱུང་ན་ང་ཡང་སྤྱི་ཚོགས་འདི་གི་ནང་ལོགས་ལ་གནས་དགོས་དུས་སྤྱི་ཚོགས་འདི་ལ་མཐུན་སྒྲིལ་དང་ཡག་པོ་ཡོང་བསྡད་ན་ང་ཡང་སྐྱིད་པོ་ཡོང་གི་རེད། ང་སྤྱི་ཚོགས་འདིའི་ནང་གི་མི་གཅིག་རེད་བ། ང་ཡང་བདེ་པོ་ཡོང་གི་རེད། སྤྱི་ཚོགས་འདིའི་ནང་ལོགས་ལ་མཐུན་སྒྲིལ་མེད་བསྡད་པ་དེ་འདྲས་ཀྱི་རྦད་དེ་སྤུན་ཟླ་ནང་ཁུལ་ལ་ཡིན་ན་ལས་ཀ་རྦད་དེ་གཅིག་གིས་གཅིག་ལ་རྣམ་རྟོག་བརྩི་ཡག་གི་དུས་ཚོད་དུས་མཚམས་འདྲ་པོ་གི་སྤྱི་ཚོགས་གཅིག་གི་ནང་ལོགས་ལ་ང་བསྡད་དགོས་བྱུང་ན་ང་ཡང་སྐྱིད་པོ་ཡོང་གི་མ་རེད། དེ་ཡིན་དུས་ང་སྤྱི་ཚོགས་འདིའི་ནང་ལོགས་ལ་ཡོད་བསྡད་རྒྱུ་ཡིན་དུས་ངས་སྤྱི་ཚོགས་འདི་ལ་དངོས་གནས་དྲང་གནས་ནང་ལོགས་ལ་ཡོད་བསྡད་རྒྱུ་ཅིག་ཡིན་བསྡད་དུས་ད་བཤད་ཐུབ་མཁན་ཅིག་གིས་བཤད་ན་ཆོག་གི་འདུག་ཅིག་མི་དེ་ཚོ་གི་དངོས་གནས་དྲང་གནས་ལས་ཚ་ཅིག་ཕན་ས་རེད། འདི་འདྲས་ཀྱི་ལམ་ཁ་ནས་དངོས་གནས་དྲང་གནས་གཉིད་ལས་ཚ་སད་ས་རེད། གཉིད་ལས་ཚ་དཀྲོག་ཐུབ་ས་རེད་བསམ་གྱི་རེད། ཨ་ནི་སྐད་ཆ་ཅིག་བཤད་བསྡད་གི་འདི་ཡིན་དུས་ཁྱེད་རང་གིས་ང་ལ་དངོས་གནས་དྲང་གནས་ཀྱི་དགག་པ་རྒྱག་མཁན་ཡིན་ན་ཁྱོད་ཀྱིས་ཁོང་ཚོ་གིས་མ་ལེན་པའི་གི་ལས་ཀ་དེ་ལེན་སོང་ཟེར་ཁྱོད་ཀྱིས་བཤད་སོང་ང་ཟེར། ཁྱོད་ཀྱིས་ཁྲམ་བཤད་བརྒྱབ་སོང་ང་། འདི་རྒྱབ་དགོས་ཡ་གི་རྒྱུ་མཚན་ག་རེ་ཁྱོད་མ་ཉེས་ཁ་གཡོག་བཟོས་སོང་ང་ཟེར། ཁོང་ཚོ་གིས་མ་བྱས་པའི་གི་ལས་ཀ་ཅིག་བྱས་སོང་ཟེར་གི་འདུག་ཁོང་ཚོ་གིས་མ་བཤད་པའི་གི་སྐད་ཆ་ཅིག་ཁྱོད་ཀྱིས་བཤད་ཀྱི་འདུག་ཟེར་གི་འདུག་འདི་ཚོ་ཁྱོད་ཀྱིས་ནོར་བ་རེད་ཟེར་ན་ངས་ཁས་ལེན། དགོངས་དག་དགོངས་པ་ཚ་བ་ཉིད་ལ་མ་ཚུགས། ངས་ནོར་ཡང་། ཁྱེད་རང་གི་དགག་པ་དེ་ཡང་དངོས་གནས་དྲང་གནས་རྣག་ཐོག་ཏུ་བཙག་གིས་བྱུང་བ་རེད། ཁྱོད་དད་པ་མ་བྱེད་ཡ་རྒྱུ་མཚན་ག་རེ་ཡིན་པ། ཁྱོད་སྐད་ཆ་བཤད་ཡ་རྒྱུ་མཚན་ག་རེ་ཡིན་པ། སྐད་ཆ་དེ་བཤད་ཡ་དེ་ག་རེ་རེད་ཟེར་ང་རའི་ནང་གི་ལྟོ་ཟས་ངས་སྐད་ཆ་བཤད་བསྡད་ཡོད་རེད། ང་རང་གི་ང་དངོས་གནས་དྲང་གནས་ཀྲུང་གོ་མི་སྒེར་རྒྱལ་ཁབ་ཆེན་མོ་གི་སྤྱི་དམངས་གཅིག་གི་ངོ་ཐོག་ནས་སྨྲ་བརྗོད་ཀྱི་རང་དབང་ཅིག་ཐོབ་བསྡད་ཡོད་རེད་བ། སྨྲ་བརྗོད་ཀྱི་རང་དབང་དེ་ལ་བརྟེན་བྱས་བྱས་སྤྱི་ཚོགས་ཀྱི་ནང་ལོགས་ལ་ང་ག་རེ་ཡོད་རེད་ཟེར་དུས་ཙམ་པ་རྩ་ཁྲིམས་བཅའ་ཁྲིམས་ཉེས་ཁྲིམས་སྲུང་ནས་མ་འགལ་བའི་གཞུག་གུ་སྤྱི་ཚོགས་དེ་ལ་དཔྱད་བརྗོད་བྱེད་ཡ་གི་དབང་ཆ་ཅིག་རྒྱལ་ཁབ་ཀྱིས་ང་སྤྲད་བཞག་ཡོད་རེད། འདི་ཡིན་དུས་ང་རའི་ནང་ནས་ལྟོ་རྒྱགས་ཚད་ཅིག་ཟས་ཅིག་གྲོད་ཁོག་རྒྱག་ཡོང་དུས་ཨ་ནི་བཤད་དེ་ཡིན། ང་འདི་རེད་ཤག་དངོས་གནས་རེད་ཤག་རང་དངོས་གནས་རྒྱལ་ཁབ་ཀྱི་ལས་ཀ་སྤྲད་ཐག་ཆོད་སྤྲད་ཤག་རང་ལ་གླ་ཆ་དེ་དག་ག་རེ་སྤྲད་ནས་དེ་སུ་གི་དོན་དག་སྒྲུབ་དགོས་ཡོད་མེད་དེ་ང་ཚོ་བསྟན་གསལ་པོ་ཞེ་པོ་ཧ་གོ་གི་དེ་ལས་སྟོང་པ་ཁ་ཤས་ཅིག་གི་དེ་ཧ་མ་གོ་བ་ཅིག་རང་གི་རྗེས་ལ་རྒྱུག་བསྡད་པ་ཕྱོགས་གཏོགས་ཤིག་འདུག་བ། རང་ལ་དངོས་གནས་ལས་འགན་དེ་སྤྲད་ཐག་ཆོད་སྤྲད་ཤག་ཨ་རོ་གྲོགས་པོ། དེ་སྤྲད་ཐག་ཆོད་སྤྲད་ཤག་ཨ་རོ་ཇོ་རོང་པོ་སྐད་ཆ་དེ་བཤད་མ་ཐུབ། ངས་ཇོ་རོང་པོ་མནའ་བསྐྱལ། དེ་རིང་ངས་ཕ་མ་གཉིས་འཚོལ་སོང་ར། ཕ་མ་གཉིས་འཚོལ། ང་རྩ་བ་ཉིད་ནས་སུ་གང་ཅིག་གིས་མོག་ཙེ་གཅིག་སྤྲད་མཁན་མེད་ལ་ནི། ང་སུ་གང་ཅིག་གིས་ཁྱོད་སྐད་ཆ་དེ་བཤད་དགོས་རེད་ཟེར་འགན་འཁྲི་སྤྲད་མཁན་མེད། ང་རང་རང་གིས་སོ་སོ་གི་འགན་འཁྲི་དང་དུ་ལེན་བྱས་བཤད་ཕོད་མཁན་ཅིག་དང་བཤད་ཐུབ་མཁན་ཅིག་གིས་བཤད་ན་ཆོག་གི་འདུག་སྤྱི་ཚོགས་དེ་ལ་བཤད་ན་དངོས་གནས་དྲང་གནས་ཕན་ཅིག་ཐོགས་ས་རེད་བསམ་གྱིས་བཤད་བསྡད་ཀྱི་ཡོད། ཁ་ཤས་འོ་འདུག་སེ་ཞྭ་མོ་ཅིག་གཡོག་བསྡད་འདུག་ཡང་མིན་ན་ཁོ་ལྟ་ལོག་པ་རེད། ཡང་མིན་ན་ཁོ་དམ་ཉམས་པ་རེད། ཡང་མིན་ན་ཁོ་འདྲེ་བསྟེན་མཁན་རེད། ཁོ་ཇག་ཤ་རེད་ཟེར་ཞྭ་མོ་ཅིག་གཡོག་མ་རེད། ད་འདི་རྩ་བ་ཉིད་ནས་གཡོག་མ་ཐུབ་དགོས་དུས་ཙམ་པ་ལ་ཡང་མིན་ན་ཁོ་རྒྱལ་ཁབ་ཀྱི་དངུལ་སྤྲད་བྱས་ཆབ་སྲིད་འཁྲབ་བསྡད་མཁན་རེད། ཁོ་གཅིག་རེད་གཉིས་རེད་ཟེར་ཞྭ་མོ་ཅིག་གཡོག་ག་ཡོང་བསྡད་ཀྱི་འདུག་བ། དེ་ཕར་རྒྱུགས། ཁྱེད་ཚོ་གི་གྲས་ཀྱི་ཡང་ང་ཁྲིམས་ལ་སྐྱེལ་ཞིག་རེད། དཀོན་མཆོག་གསུམ། མི་དང་མི་ཐུག་ན་ང་སུ་གང་ཅིག་ལས་རྩ་བ་ཉིད་ནས་ཞེད་ཀྱི་མི་འདུག་ཡིན་ན་ཡང་མི་དང་འདྲེ་མོ་འདྲ་པོ་དང་དུད་འགྲོ་འདྲ་པོ་ཐུག་ན་ང་ཞེད་ཀྱི་འདུག་ང་དྲི་རྩད་ཐེངས་མ་མང་པོ་བྱས་བྱུང་། བྱས་བྱུང་བ་སྐད་ཆ་བདེན་པ་ཡིན། ང་ཡང་སྐད་རྒྱབ་བྱུང་། དྲི་རྩད་བྱས་བྱུང་། ཡིན་ན་ཡང་ང་རང་གི་རྩ་ཁྲིམས་བཅའ་ཁྲིམས་ཉེས་ཁྲིམས་སྲུང་ནས་མ་འགལ་ཙང་རྒྱལ་ཁབ་ཀྱི་ཁྲིམས་ཡང་དག་ཡིན་དུས་ང་མར་གློད་བྱུང་། ཆོ་རོང་པོ་ཡིན་ཡ། ད་ཁྲིམས་ལ་སྐྱེལ་ས་སྙིང་གི་འདུག་གས་ཨེ་སྙིང་གི་འདུག་གས་གཅིག་བལྟས། དེ་ནས་མར་ལ་ཆབ་སྲིད་ཀྱི་ཞྭ་མོ་གཡོག་ཐུབ་ཀྱི་འདུག་གས་གཅིག་བལྟས། དེ་ནས་ཆོས་ལུགས་ཀྱི་ནང་ལོགས་ནས་ཨ་ནི་ཅིག་ཇག་ཤ་རེད་ཟེར་ཞྭ་མོ་གཡོག་ཐུབ་ཀྱི་འདུག་གས་གཅིག་བལྟས། ཡང་མིན་ན་ཁོ་ཅིག་ལྟ་ལོག་པ་རེད་ཟེར་ཞྭ་མོ་གཡོག་ཐུབ་ཀྱི་འདུག་གས་གཅིག་བལྟས། དམ་ཉམས་པ་རེད་ཟེར་ཞྭ་མོ་གཡོག་ཐུབ་ཀྱི་འདུག་གས་གཅིག་བལྟས། བྱས་ཙང་ཁྱེད་ཚོ་གི་བྱེད་སྟངས་ལས་སྟངས་སྡུག་པོ་དེ་ཚོ་དཔེ་མི་སྲིད་པའི་གི་གདུག་རྩུབ་ཅན། སྙིང་རྗེ་མེད།